share. Screen share ལ་རེད། འཆི་མེད་དེ་ད་འོ་དེ་co-host ཟེར་ན་share བྱེད་ཐུབ་རེད། ལའོ་དེ་ཤ། ཀོང་ལིས་ལགས་ཕ་གི་ཝ་ཤིང་ཊོན་ཌི་སི་ལ་ཚ་བ་ཆེ་ལོས་ཡོད་ན། ཨོ་ཚ་བ་འདུག་དགོངས་ད་ལྟ། རེད་རེད། ཚ་བ་ཏོག་ཙམ་འདུག་དེ་རིང་དགོང་། ཨོ་ལགས་ལགས་ལགས། དེ་བ་ལས་ཚ་བ་ཧ་རོ་འདུག་ལགས་ལགས། ད་བ་ཚ་བ་རེད་ཤག་བློ་ལྡན་འཆི་མེད་ཁྱེད་རང་ཚོ་ད་ལྟ་ཕེ་སི་བུག་སྒང་ལ་མ་གཏོང་གོང་ནས་གཅིག་གཉིས་གསུམ་ལ་བཏང་ཡང་ང་ཚོ་སྐད་ཆ་ཛར་བོར་ཚང་མ་དེ་འགྲོ། ད་ལ་ཁ་མེན་གི་ཨེག་ཤི་ལི་ང་དེ་ད་ལྟ་ཞུ་དགོས་བསམ། ད་ལྟ་རང་ངེད་ཀྱི་ལའིབ་དེ་བཏང་ཡིན་གི་ཤི་ལ་ཆུ་ཚོད་6་པ་བསམ་སི་ལ་གི་ཤི། ཨོ་ལགས་ལགས་ལགས། ད་ལྟ་རེད། ཀུན་དགའ་ལགས་ཕེབས་བཞུགས་ཤག་ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། ཀུན་དགའ་ལགས་མིའུཊ་ཡིན་ས་རེད་ཕལ་ཆེར། ཨོ་སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨེ་སྐུ་ངོ་ལགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་མི་33ཞིག་ཡོད་པ་འདྲ། ལགས་འདུག་ད་ཕེ་སི་བུག་ལའིབ་བཏང་བཞག་པ་ཡིན་ན་ཕེ་སི་བུག་ལའིབ་ནས་འགྲོ་ཤེས་ཀྱི་རེད་པ། ཡོད་རེད། ང་གཅིག་ཉན་མཁན་ཡོད་པ་ཡིན་ན། འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དགེ་བཤེས་ལགས་འདྲ་པོ་ཆགས་འདུག་ངས་ཁ་སང་ཞུས་ཡིན་དེ། བཅར་འདྲི་དང་དེ་འདྲའི་སྐབས་ལ་དེ་གདོང་པ་ནག་ཤོས་གཉིས་དེ་ངེད་གཉིས་རེད་ཟེར་གི་འདུག་ཟེར་དེ་ལ་ཡིན་ནོ། དེང་ལ་ག་པར་བཞུགས་ཡོད་ནིའུ་ཡོག་ལའོ། ནིའུ་ཡོག་ག་པར་ཡོད། ཀུན་སི་དང་བྷུ་རུག་ལིན་གྱི་ས་མཚམས་སུ་འགྲོ་གི་རེད། ཨ་ལེ་ལགས་སོ་ལགས་སོ། རི་ཇི་ཝུ་ཌི་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་དགེ་བཤེས་ལགས་ང་ཚོ་འགོ་ཚུགས། དགེ་བཤེས་ལགས། ལགས་སོ། ཨོ་ཁེ་བློ་ལྡན། ལགས་འགོ་ཚུགས་འདུག་ལགས་སོ། ཨ་ནི་ད་དེ་རིང་དྲ་ཐོག་ཤེས་རིག་སློབ་གླིང་ལ་ཕེབས་པའི་ཨ་ནི་དྲ་གྲོགས་ཨ་ནི་བོད་རིགས་སྤུན་ཟླ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ཟླ་བའི་ང་ཚོའི་དེ་བར་སྐར་གྱི་ལེ་ཚན་འདི་ད་དགའ་ལྡན་ཕོ་བྲང་སྐོར་ལ་ཡིན། དགའ་ལྡན་ཕོ་བྲང་འདས་པའི་ལོ་རྒྱུས་ད་ལྟའི་གནས་སྟངས་མ་འོངས་འཕེལ་ཕྱོགས་ཟེར་ནས་ད་དེ་ང་ཚོ་བརྗོད་གཞི་ཞིག་བཏགས་ཡོད། ཨ་ནི་དེ་སྐོར་ལ་གཏམ་བཤད་གནང་མཁན་ཨ་ནི་ད་གཙོ་བོ་སྐུ་ངོ་བློ་བཟང་སྦྱིན་པ་ལགས། ཨ་ནི་བཀའ་ཟུར་བློ་བཟང་སྙན་གྲགས་ལགས། ཨ་ནི་དགེ་ཧོར་གཙང་འཇིགས་མེད་ལགས་དེ་འདྲ་ཞུས་ཡོད། རྣམ་པ་ཚོ་ཨ་ནི་དེ་ད་དམིགས་བསལ་གཞོན་སྐྱེས་ཚོ་ལ་ཨ་ནི་ལམ་སྟོན་གནང་ཨ་ནི་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངའི་དྲ་ཐོག་ཤེས་རིག་སློབ་གླིང་འདི་འདུག་ས་ན་ད་མི་གསར་པ་མང་པོ་ཡོད་བསམ་གྱི་འདུག་དེ་དེ་རིང་དམིགས་བསལ་གསན་མཁན་ངོ་སྤྲོད་ཐུང་ཐུང་རེ་ཞུ་ན་ད་དྲ་ཐོག་ཤེས་རིག་སློབ་གླིང་འདི་ད་འགོ་བཙུགས་ནས་ད་ལོ་9ཆགས་ཡོད་འདུག་འོ་དེ་འདི་next slide འགྲོ་ཞིག་ད་ཊིམ་འདི། ད་དྲ་ཐོག་ཤེས་རིག་སློབ་གླིང་དེ་ད་དམིགས་ཡུལ་གཙོ་བོ་དེ་ད་ང་ཚོ་བོད་ཀྱི་ད་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ད་སྐད་ཡིག་སོགས་ཨ་ནི་སྲུང་སྐྱོབ་བྱེད་རྒྱུ་དེ་ཡིན། ད་ད་ལྟའི་གནས་སྟངས་ཆགས་དུས་ད་དེ་སྤྱི་ཚོགས་ཀྱི་དྲ་རྒྱ་དེ་ད་ནུས་པ་དང་ཕན་ཆེན་པོ་ཡོད་དུས་ད་དེའི་ཐོག་ལ་ནི་ང་ཚོས་ད་བོད་ཀྱི་ད་ཆོས་རིག་གཞུང་དེ་ཚོ་ད་སྲུང་སྐྱོབ་བྱེད་དང་བྱེད་བཞིན་ཡོད། ཨ་ནི་འདི་ནང་ལ་ད་ང་ཚོ་ད་ལས་ཀ་བྱེད་ནས་མི་འདུག་ད་དང་བླངས་ཀྱི་ད་ང་ཚོ་ལས་བྱེད་ད་གཙོ་བོ་ད་དགེ་བཤེས་བློ་བཟང་དར་རྒྱས་ལགས་ད་ལམ་སྟོན་དང་འོག་ཨ་ནི་འཆི་མེད་སྒྲོལ་དཀར། བསྟན་འཛིན་བདེ་སྐྱོང་། ཨ་ནི་ཚུལ་ཁྲིམས་བསྟན་འཛིན། བསྟན་འཛིན་འོད་ལྡན། ཨ་ནི་ང་བསྟན་འཛིན་བློ་ལྡན་ཡིན། Next. ཨ་ནི་ད་ད་ལྟ་གཏམ་བཤད་འདི་འགོ་མ་བཙུགས་གོང་ལ་ཨ་ནི་དགེ་བཤེས་བློ་བཟང་དར་རྒྱས་ལགས་ཀྱིས་ད་བརྗོད་བྱ་འདི་སྐོར་ལ་ཨ་ནི་ངོ་སྤྲོད་ཐུང་ཐུང་ཞུས་རེད། ལགས་སོ་དགེ་བཤེས་ལགས། ལགས་སོ། དེ་ནས་ཐོག་མ་དེ་འཛམ་གླིང་ཤར་ནུབ་ཕྱོགས་མཚམས་རྣམས་ལ་ཕེབས་བཞུགས་པའི་ཨ་ནི་ང་རང་ཚོ་བོད་རིགས་ཤ་ཁྲག་གཅིག་པའི་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྐུ་མགྲོན་རྣམ་པ་གསུམ་ལ་ཡང་འཚམས་འདྲི་དང་ གོ་སྐབས་དེ་འདྲ་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་དེ་རིང་ང་ཚོ་ད་དགའ་ལྡན་ཕོ་བྲང་སྐོར་ལ་ཡ་བགྲོ་གླེང་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པའི་དམིགས་ཡུལ་དང་དགོས་པ་དེ་ང་ཚོ་ད་ལྟ་ཡི་གེ་ནང་ལ་ཡ་གསལ་པོ་ཅིག་བྲིས་བཞག་ཡོད། བྱས་ཙང་དེ་ཁྱེད་རང་ཚོས་གཟབ་གཟབ་ཅིག་གཟིགས་བྱས་ནས་ཨ་ནི་མཁྱེན་རྟོགས་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་དགའ་ལྡན་ཕོ་བྲང་སྐོར་ལ་ག་རེ་སྐད་ཆ་བཤད་ཡ་ཡོད་རེད་བསམ་བསམ་འདྲ་ཅིག་ཡོང་གི་རེད། ཁ་ཤས་ལ་དྲི་བ། ཨ་ནི་ཡང་ང་ཚོས་སོ་སོའི་ལྟ་ཕྱོགས་དང་མཐོང་ཚུལ་དེ་ག་དེ་འདུག་ཞུས་པ་རེད། བྱས་ཙང་དེ་ཡི་གེ་ནང་གསལ་པོ་ཅིག་བརྒྱབ་བཞག་ཡོད། དེ་ཁྱེད་རང་ཚོས་གཟབ་གཟབ་ཅིག་གཟིགས་རོགས་གནང་། ཨ་ནི་ངས་དེ་བསྐྱར་དུས་ཚོད་དམ་འཛིན་ཡོང་ཡ་ཆེད་དུ་བསྐྱར་དུ་ཡང་ཟློས་བྱས་ནས་དེ་མར་ཀློག་གི་མེད། དེ་བསྐྱར་དུ་ཞུ་གི་མེད། ཨ་ནི་ཡིན་ན་ཡང་གསལ་བཤད་བྱེད་ཡ་གཅིག་ལ་ཡ། ད་ལྟ་ང་ཚོས་དགའ་ལྡན་ཕོ་བྲང་གི་སྐོར་ལ་ཡ་བགྲོ་གླེང་གོ་སྒྲིག་ཞུས་པ་དེ་ཡང་ཕ་གིའི་དགའ་ལྡན་ཕོ་བྲང་གི་སྐུ་ཚབ་བྱས་ནས་ཞུ་གི་ཡོད་མ་རེད། ང་ཚོ་མི་སེར་དཀྱུས་མ་གཅིག་ངོས་ནས་ཨ་ནི་བགྲོ་གླེང་ཚུགས་པ་རེད། མ་ཟད་དགའ་ལྡན་ཕོ་བྲང་གིས་ཡིན་ན་མ་བཀའ་གནང་བྱས་ཁྱེད་རང་ཚོ་དེ་བྱེད་ཤོག་དེ་འདྲའི་ཡང་གསུངས་ཡོད་མ་རེད། དེ་འདྲའི་དང་འབྲེལ་བ་རྩ་བ་ཉིད་ནས་མེད། དེ་དང་པོ་དང་པོ་དེ་གསལ་པོ་བྱས་ནས་ཞུ་རྒྱུ་ཡིན། དགའ་ལྡན་ཕོ་བྲང་གིས་བཀའ་གནང་བ་དང་དེ་འདྲའི་དང་འབྲེལ་བ་མེད་ལ། ཨ་ནི་ང་རང་ཚོའི་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཡང་མཚོན་ཐུབ་ཀྱི་མེད། དེ་ང་རང་ཚོའི་བོད་མི་གཅིག་ཡིན་པའི་ཆ་ནས་བོད་སྤྱི་པ་ལ་ག་རེ་ཕན་པ་འདུག་དེའི་བསམ་བློ་བཏང་བྱས་དེའི་ཐོག་ནས་ཨ་ནི་ང་ཚོས་བགྲོ་གླེང་གོ་སྒྲིག་ཞུས་པ་རེད། དེ་གཅིག་གསལ་པོ་ཞུ་ཡ་ཡིན། ཨ་ནི་གསལ་པོ་ཡང་ཞུ་ཡ་གཅིག་ལ་ཡ་ད་ལྟའི་ང་ཚོ་དེ་ཞུས་བསྡད་པ་དེ་གཅིག་དགའ་ལྡན་ཕོ་བྲང་ད་འདས་པའི་ང་ཚོ་སྤྱི་ཚོགས་ནང་ལ་ཡ་གནས་ཚུལ་དེ་གའི་དེ་གཅིག་འདས་མ་འོངས་ད་ལྟ་གསུམ་གྱི་གནས་ཚུལ་ལ་ཡ་སོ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 འི་མཐོང་ཚུལ་དང་ཨ་ནི་བསམ་ཚུལ་གལ་ཆེན་པོ་ག་ཚོད་ཡོད་པ་དེ་ཨ་ནི་ཁྱེད་རང་ཚོའི་རྣམས་ལ་མཁོ་སྤྲོད་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་རྣམས་ལ་ཞུ་གི་ཡོད། གཞོན་སྐྱེས་གཙོ་བོ་གཞོན་སྐྱེས་ཚོ་ལ་ཞུ་གི་ཡོད་རེད། ད་ཡིན་ནའི་འདི་ཞུས་པ་འདི་ཨ་ནི་ཡང་ང་རང་ཚོའི་བསམ་ཚུལ་དང་ང་རང་ཚོའི་མཐོང་ཚུལ་དེ་ཞུས་པ་རེད་མ་གཏོགས་པས་ཨ་ནི་མཐའ་མའི་ཐག་གཅོད་དེ་གང་ལྟར་གཞོན་སྐྱེས་སོ་སོ་སོའི་ངོས་ནས་བསམ་བློ་བཏང་བྱས་ཡོང་དགོས་པ་དེ་རང་བཞིན་གྱི་ཆོས་ཉིད་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཅིག་མཐའ་མའི་ཐག་གཅོད་གང་ཡིན་པ་དེ་གཞོན་སྐྱེས་སོ་སོའི་ངོས་ནས་བསམ་བློ་བཏང་བྱས་གནང་དགོས་ཡ་དེ་གནང་རོགས་གནང་ཞུ་ཡ་ཡིན། ད་དེ་གསལ་བཤད་ཞུ་རྒྱུ་སྔོན་ལ་གསལ་བཤད་ཞུ་ཡ་དེ་བྱས། ཨ་ནི་མ་ཟད་ད་ལྟ་ང་རང་ཚོ་འདི་ག་རེ་ཟ། ཡི་གེ་དེ་ཡང་ཡིག་ཐོག་དེ་ཨིན་ཇི་ནང་ལ་ཡོད། ཨ་ནི་ཡང་ཁྱེད་རང་ཚོ་དེ་ཨིན་ཇི་ནང་ལ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་སྤྱིར་བཏང་ད་གསུང་བཤད་གནང་མཁན་ལོ་རྒྱུས་དུས་སྟོན་བློ་ལྡན་ལགས་ཀྱིས་ཞུས་གནང་གི་རེད། ཨ་ནི་ཡང་དེ་འདྲ་ཞིག་བསམ་སོང་། གསུང་བཤད་གནང་མཁན་ཁོ་རང་ཚོ་གསུམ་གྱི་ངོས་ནས་ཆ་བཞག་ན་ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་གཟེངས་སུ་ཐོན་པ། ལུགས་གཉིས་ལ་མིག་རྒྱང་ཡངས་པ། འོ་དེ་འདྲས་རེད། ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་ད་ལྟ་སྤྱི་ཟུར་ཧོར་གཙང་འཇིགས་མེད་ལགས་ཨ་ནི་རྩོམ་པ་པོ་དང་ལོ་རྒྱུས་སྨྲ་བ་ཅིག་ཡིན་པའི་ཆ་ནས་ད་ང་རང་ཚོ་འདས་པའི་དགའ་ལྡན་ཕོ་བྲང་གི་གནས་ཚུལ་རེད། འདས་པའི་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་ཡ་ཅིག་ཆེད་ལས་པ་དང་དེ་འདྲས་ཅིག་ཡིན་དུས་ཨ་ནི་འདུག་སེ་གདན་འདྲེན་ཞུས་ཡོད་ཡིན། གདན་འདྲེན་ཞུས་པ་ནང་བཞིན་གོ་སྐབས་རག་སོང་། འདི་ནང་བཞིན་བྱས་ནས་ད་ལྟ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཨ་ནི་ཡུན་རིང་པོའི་རིང་ལ་ཡ་ང་རང་ཚོའི་ད་ལྟ་དགའ་ལྡན་ཕོ་བྲང་གི་དྲུང་ཆེ་གནང་བྱས། ཉམས་མྱོང་དང་དེ་འདྲའི་ཧ་ལས་པའི་ཆེན་པོ་ཡོད་རེད། དེའི་བྱས་ཙང་དེའི་ཆ་ནས་ང་རང་ཚོ་འདུག་བྱས་ནས་ད་ལྟ་འདས་མ་འོངས་ད་ལྟ་གསུམ་གྱི་གནས་ཚུལ་ཁྱེད་རང་ཚོ་ལ་མཁྱེན་རྟོགས་ཡོང་བ་ཆེད་དུ་གདན་འདྲེན་ཞུས་པ་རེད། ཨ་ནི་སྐུ་ངོ་བློ་བཟང་སྙན་གྲགས་ལ་ཆ་བཞག་ན་ཨ་ནི་སྤྱི་བཏང་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་སྐོར་ལ་ཡ་ཧ་ལས་པའི་དོ་སྣང་གནང་མཁན་དང་ཅིག་ཁོ་རང་གིས་དེའི་ཐོག་ལ་ཡ་ཞེ་པོ་ཤུགས་རྒྱབ་གནང་མཁན་ཅིག་རེད། ཨ་ནི་ང་རང་ཚོའི་ད་ལྟ་གཞོན་སྐྱེས་མང་པོ་ལ་ཡ་དེ་སྔ་དེ་འདྲའི་དགའ་ལྡན་ཕོ་བྲང་སྐོར་སྒྲིག་འཛུགས་སྐོར་ལ་ཡ་བཀའ་སློབ་མང་པོ་གནང་མྱོང་རེད། ཐེངས་མ་གཅིག་གཉིས་མ་ཡིན་པ་ཐེངས་མ་མང་པོ་གནང་མྱོང་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་ཅིག་ང་རང་ཚོའི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་དེ་གའི་དེ་བོད་ཡིག་དང་དབྱིན་ཡིག་གཉིས་ཀའི་ནང་ལ་ཡ་བསྒྲིགས་བྱས་འདུག་སེ་འགྲེམས་སྤེལ་ཞུས་ཡོད་རེད། བྱས་ཙང་དེའི་ཐོག་ལ་ཁོ་རང་དམིགས་བསལ་གྱི་དོ་སྣང་ཞེ་པོ་གནང་མཁན་ཅིག་ཡིན་ཙང་ཨ་ནི་འདུག་སེ་ནས་གདན་འདྲེན་ཞུས་པ་ཡིན། གདན་འདྲེན་ཞུས་པ་ནང་བཞིན་རྣམ་པ་གསུམ་ཀས་ཨ་ནི་གལ་ཆེན་པོ་གཟིགས་བྱས་ཨ་ནི་གཙོ་བོ་གཞོན་སྐྱེས་ཚོ་ལ་ཡ་ཅིག་སོ་སོའི་གནས་ཚུལ་བསམ་ཤེས་ག་རེ་ཟ། གནས་ཚུལ་མཁོ་སྤྲོད་ཡོང་ཡ་དང་གཞོན་སྐྱེས་ཚོ་གི་ཨ་ནི་ཕ་གིའི་གནས་ཚུལ་ཅིག་གསལ་པོ་ཡོང་ཡ་གི་ཆེད་དུ་འདུག་སེ་ནས་དགོངས་པ་བཞེས་བྱས་འདུག་ཕེབས་གནང་བ་དེ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ཨ་ནི་ད་དེ་རིང་ང་ཚོ་ལེ་ཚན་འདི་འགོ་མ་བཙུགས་གོང་ལ་ཨ་ནི་ད་གཏམ་བཤད་གནང་མཁན་གསུམ་ལ་ཨ་ནི་ང་ཚོས་ངོ་སྤྲོད་ཐུང་ཐུང་ཞུ་ན་བསམ་སོང་། ཨ་ནི་རྣམ་པ་ཚོ་ད་ཕྱག་ལས་མང་པོ་གནང་ཤག་འདི་ངོ་སྤྲོད་ཚང་མ་ཞུ་ནས་ཞུ་ཐུབ་ས་མ་རེད། ད་མདོར་བསྡུས་ནས་ད་དུས་ཚོད་རྐྱེན་གྱིས་ཐུང་ཐུང་ཞུ་ནས་གང་ཐུབ་ཐུབ་ཞུ་ཡིན། ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས་རུ་ཆ་བཞག་ན་ད་སྐུ་ངོ་ལགས་1959་ལོར་བཙན་བྱོལ་ལ་ཕེབས། བཙན་བྱོལ་ལ་ཕེབས་ནས་ཨ་ནི་རྒྱ་གར་ནང་སློབ་སྦྱོང་གནང་། ཨ་ནི་སློབ་སྦྱོང་གྲུབ་རྗེས་ཨ་ནི་77་ལོ་ལ་ཨ་ནི་གཞོན་ནུ་ནང་ལ་ཕྱག་ལས་གནང་འདུག་ཨ་ནི་གཞོན་ནུའི་ཚོགས་གཙོ་ཡང་ཕྱག་ལས་གནང་འདུག་ཨ་ནི་ད་གཞོན་ནུའི་འདི་བརྒྱུད་རིམ་འདི་ད་སྐབས་དུ་ཨ་ནི་ད་བོད་གཞུང་གིས་ཨ་ནི་འབོད་སྐུལ་གནང་བ་ལྟར་ཨ་ནི་གཞུང་འབྲེལ་སྐུ་ཚབ་ད་ཐེངས་གཉིས་པའི་ནང་ལ་ཨ་ནི་སྐུ་ཚབ་བྱས་ནས་ཨ་ནི་བོད་ལ་ཕེབས་ཤག་ད་1983་ནས་2007་བར་དུ་ད་མི་ལོ་ཧྲིལ་པོ་ད་34་འགྲོ་འདུག་ད་ དེ་རིང་ལ་སྐུ་ངོ་ལགས་ད་དགའ་ལྡན་ཕོ་བྲང་དང་ཨ་ནི་བདེ་སྲུང་ལས་ཁུངས་ནང་ལོགས་ལ་ཨ་ནི་དྲུང་ཆེའི་གནས་རིམ་ཐོག་ལ་ཨ་ནི་ཕྱག་ལས་གནང་འདུག་ཨ་ནི་དེའི་ཞོར་ལ་སྐུ་ངོ་ལགས་ཀྱིས་ཨ་ནི་དེབ་ཡང་ཨ་ནི་ཁ་ཤས་རྩོམ་གནང་འདུག་ད་ད་ལྟ་སྐུ་ངོ་ལགས་རྒས་ཡོལ་ཞུས་ནས་ཨ་ནི་ཨ་རིའི་མངའ་སྡེ་ཝར་ཇི་ནི་ཡ་ལ་ཨ་ནི་བཞུགས་མུས་རེད་ཤག་ད་དེ་འདྲ་བཤད་འདུག་ཨ་ནི་གཏམ་བཤད་གནང་མཁན་གཉིས་པ་དེ་སྐུ་ངོ་བློ་བཟང་སྙན་གྲགས་ལགས་ལ་ཆ་བཞག་ན་ད་མི་ཚང་མ་མཁྱེན་གསལ་རེད་བསམ་གྱི་འདུག་ཨ་ནི་སྐུ་ངོ་བློ་བཟང་སྙན་གྲགས་ལགས་ད་ད་ལྟ་ཨ་རིའི་རྒྱལ་ས་ནིའུ་ཡོག་ཡོད་པའི་ཨ་ནི་བོད་ཀྱི་ཐེབས་རྩའི་གི་འགན་འཛིན་གནང་བཞིན་པ་རེད་ཤག་ཨ་ནི་སྐུ་ངོ་ལགས་ཆ་བཞག་ན་རྒྱ་གར་ལ་འཚར་ལོངས་བྱས། རྒྱ་གར་ལ་སློབ་སྦྱོང་གནང་། ཨ་ནི་སློབ་སྦྱོང་གནང་རྗེས་ཨ་ནི་བོད་ཀྱི་ཨ་ནི་གཞོན་ནུ་ལྷན་ཚོགས་ཨ་ནི་ས་གནས་དང་དབུས་གཞོན་ནུ་ལྷན་ཚོགས་ནང་ལ་ཕྱག་ལས་མང་པོ་གནང་ཤག་ཨ་ནི་96ལོར་ཨ་ནི་རྡ་རམ་ས་ལ་ཡོད་པའི་ཨ་ནི་བོད་དམངས་གཙོ་དང་འགྲོ་བའི་མིའི་ཐོབ་ཐང་གི་བསྟི་གནས་ཁང་ལ་ཨ་ནི་ལས་ཁུངས་ནང་ལོགས་ལ་འགན་འཛིན་གནང་ཤག་ཨ་ནི་དེ་ནས་སྐུ་ངོ་ལགས་ཨ་ནི་མདོ་སྟོད་སྤྱི་འཐུས་ལ་ཨ་ནི་བདམས་བསྐོས་བྱུང་ནས་ཨ་ནི་མདོ་སྟོད་སྤྱི་འཐུས་དང་སྤྱི་འཐུས་གནང་བ་དང་། ཨ་ནི་དེ་ནས་བཀའ་ཤག་ནང་ལ་དཔལ་འབྱོར་དང་ཕྱི་དྲིལ་བཀའ་བློན་ཕྱག་ལས་ཨ་ནི་ཞེ་དྲག་རྒྱུན་རིང་པོ་གནང་ཤག་ཨ་ནི་བཀའ་ཤག་གི་ཨ་ནི་ལོ་ཡུན་རྫོགས་ནས་ཨ་ནི་སྐུ་ངོ་ལགས་ཨ་རི་ལ་ཕེབས་ཤག་ཨ་ནི་ཨ་རི་ལ་ཕེབས་ནས་ཨ་ནི་དེའི་སྐབས་དེའི་བཀའ་ཤག་གི་ཨ་ནི་ད་དེ་སྐབས་དེའི་བཀའ་ཤག་གིས་ཨ་ནི་བསྐྱར་དུ་ཨ་ནི་ཨ་རིའི་དོན་གཅོད་ཀྱི་ཨ་ནི་དོན་གཅོད་ལ་བསྐོ་བཞག་གནང་ཤག་ཨ་ནི་ད་དོན་གཅོད་ཨ་རིའི་དོན་གཅོད་ཕྱག་ལས་གནང་ནས་ཨ་ནི་ད་ལོ་ཧྲིལ་པོ་ལོ་ལྔ་ལྔ་ཙམ་འགྲོ་འདུག་ཨ་ནི་དེའི་སྐབས་སུ་ཨ་ནི་གོང་ས་མཆོག་གིས་ཨ་ནི་ད་དམིགས་བསལ་ཨ་རི་ལ་ད་ཆིབས་བསྒྱུར་མང་ཤོས་འདྲ་ཆགས་ཡོད་འདུག་ཨ་ནི་ད་དེ་ཡིན་དུས་ད་ལྟ་ཆ་ནས་ད་ཅི་ཞུ་བ་ནང་བཞིན་སྐུ་ངོ་ལགས་བོད་ཀྱི་ཐེབས་རྩའི་གི་ཨ་ནི་འགན་འཛིན་གནང་དང་གནང་བཞིན་པ་རེད་ཤག་ཨ་ནི་ཧོར་གཙང་འཇིགས་མེད་ལགས་ལ་ཆ་བཞག་ན་ཧོར་གཙང་འཇིགས་མེད་ལགས་ཨ་ནི་བོད་མདོ་སྨད་བླ་བྲང་ཧོར་གཙང་དུ་སྐྱེས་པ་དང་ཨ་ནི་བོད་ལ་སློབ་གཉེར་གནང་ཤག་ཨ་ནི་86ནས་90བར་དུ་ཨ་ནི་མཚན་ཉིད་རིག་པ་ལ་སློབ་སྦྱོང་གནང་བ་དང་། ཨ་ནི་དེའི་བར་དུ་ཨ་ནི་རྒན་ལགས་ཀྱིས་ཨ་ནི་སྙན་རྩོམ་ཨ་ནི་བྲིས་དེབ་ཡང་མང་པོ་མང་པོ་རྩོམ་གནང་ཤག་ཨ་ནི་93ལོ་ལ་ཨ་ནི་སྨན་རྩིས་ཁང་ལ་རིག་གནས་ཀྱི་དགེ་རྒན་གནང་བ་དང་། ཨ་ནི་97ལོར་ཨ་ནི་རིག་གཞུང་དང་འབྲེལ་བ་ཡོད་པའི་ཨ་ནི་ནོར་བུ་གླིང་ག་ལ་ཨ་ནི་ཕྱག་ལས་མང་པོ་གནང་ཤག་ཨ་ནི་2000གི་ལོར་ཨ་ནི་བཀའ་མངགས་གནང་བ་ནང་ལྟར་ཨ་ནི་མདོ་སྨད་ཀྱི་ལོ་རྒྱུས་ཆེན་མོ་ལ་ནི་ཨ་ནི་དེབ་མང་པོ་ཞིག་རྩོམ་སྒྲིག་གནང་ཤག་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་Radio Free Asia ནང་ལོགས་ལ་ཡོད་པའི་ལེ་ཚན་ཨ་ནི་སྐུ་མདུན་གྱི་བཀའ་སློབ་ཨ་ནི་ལམ་སྟོན་གྱི་ལེ་ཚན་འདི་ནང་ཨ་ནི་ལེ་ཚན་གཙོ་སྐྱོང་གནང་དང་གནང་བཞིན་པ་རེད་ཤག་ད་ལོ་རྒྱུས་སྙིང་བསྡུས་དེ་དེ་འདྲ་ལ་ཆགས་འདུག་ཨ་ནི་འདི་ཡིན་དུས་next slide འདི་འགྲོ་ཡོད། འདི་ཡིན་དུས་རྣམ་པ་ཚོ་གསུམ་ལ་སྐར་མ་15་15ད་དུས་ཚོད་འགྲོ་ཡོད། ཨ་ནི་ད་དེ་རིང་འདི་ང་ཚོ་བརྗོད་གཞི་འདི་ད་གལ་ཆེན་པོ་ཞེ་པོ་ཆགས་འདུག་ཡིན་ན་ཡང་ད་དུས་ཚོད་རྐྱེན་གྱིས་དུས་ཚོད་སྟངས་འཛིན་གནང་རོགས་གནང་། ཨ་ནི་དེའི་རྗེས་ལ་ཆུ་ཚོད་ཕྱེད་ཀའི་རིང་ཨ་ནི་དྲི་བ་དྲིས་ལན་གྱི་གོ་སྐབས་ཡོད། ཨ་ནི་དྲི་བ་དྲི་དུས་ཨ་ནི་བོད་སྐད་ནང་དྲིས་ན་འགྲིག་འདུག་དམིགས་བསལ་གཞོན་སྐྱེས་བོད་སྐད་ཡག་པོ་ཞེ་དྲག་མེད་ནའི་ཨིན་ཇི་ནང་ལ་དྲིས་ན་མ་འགྲིག་པ་གལ་རེད་བསམ་གྱི་མི་འདུག་ཨ་ནི་ང་ཚོ་གཙོ་བོ་དེ་དེ་རིང་གཞོན་སྐྱེས་ཚོ་ལ་སློབ་སྦྱོང་རག་ཡ་ཆེད་དུ་སླེབས་ཡིན། ཨ་ནི་དེ་ཡིན་དུས་ཨ་ནི་དྲི་བ་ག་རེ་ཡོད་ནའི་གནང་རོགས་གནང་རོགས་གནང་། ད་བརྗོད་གཞི་དང་འབྲེལ་བའི་དྲི་བ་བཏང་གནང་རོགས་གནང་། འདི་ཨིན་ཇི་ནང་ཐུང་ཐུང་ཞུ་སོང་། So if anyone has any questions, please do ask your questions within the 30-minute period at the end. We are here to learn, and our main goal is to, I guess, learn. And only way we can get our answers is through starting these dialogues. So འདི་ཡིན་དུས་ཨ་ནི་དང་པོ་ཨ་ནི་ཧོར་གཙང་འཇིགས་མེད་ལགས་ཨ་ནི་དབུ་འཛུགས་གནང་རོགས་གནང་། འོ་ལགས་སོ། དགེ་བཤེས་དར་རྒྱས་ལགས་གཙོ་བྱས་པའི་ཨ་ནི་གོ་སྒྲིག་གནང་མཁན་ཚང་མ། སྐུ་ངོ་རྣམ་པ་གཉིས། ཨ་ནི་གྲོགས་པོ་ཀུན་དགའ་བཀྲ་ཤིས་ལགས། ཨ་ནི་ཚང་མ་ལ་འཚམས་འདྲི་ཡོད། ད་གཞུང་ས་དགའ་ལྡན་ཕོ་བྲང་གི་འདས་པའི་བྱུང་རབས་ཀྱི་ལོ་རྒྱུས་དེ་བཤད་དགོས་ཡོད་ན། ཨ་ནི་ལོ་ངོ་400མ་ཟིན་ཅིག་གི་དེ་ལོ་རྒྱུས་དེ་བཤད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་ལས་སླ་བོ་ཅིག་མ་རེད་ལ། ལོ་རྒྱུས་ཁོ་རང་གི་ངོས་ནས་སྤྱིར་བཏང་གི་ལོ་རྒྱུས་ཟེར་ཡ་དེ་རྙོག་དྲ་ཚ་བོ་ཅིག་རེད་ལ། གཞུང་ས་དགའ་ལྡན་ཕོ་བྲང་གི་ད་འདས་པའི་ག་རེ་ཟེར་དགོས་རེད། ལོ་དེ་འདྲ་མང་པོ་ཅིག་གི་ལོ་བརྒྱ་ཕྲག་ཁ་ཤས་ཅིག་གི་ལོ་རྒྱུས་དེ་ཧ་ཅང་གི་དཀའ་སྡུག་ལྡན་པ། འཕོ་འགྱུར་ཆེན་པོ་ཡོད་པ། ཀྱག་ཀྱོག་ལྡན་པ། འོ་དེ་འདྲ་ཅིག་ཡིན་དུས་ཙམ་པ་ལ་དེ་ཅིག་ལས་སླ་བོ་བྱས་ནས་ཐུང་ཐུང་ཅིག་གི་ཐོག་ནས་ཅིག་སྡོམ་རྒྱག་ཐུབ་ཡ་མེད་རྒྱུ་བཟོ་འདྲ་བོ་ཅིག་ཅིག་དེ་ཆགས་ཀྱི་འདུག་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ད་སྐར་མ་15ཅིག་གི་ནང་ལོགས་ལ་ག་འདྲ་ཞིག་བཤད་ཐུབ་ཀྱི་ཡོད་ན། ག་ཚོད་ཅིག་བཤད་ཐུབ་ཀྱི་ཡོད་ན་དེ་ད་གསལ་པོ་ཤེས་དགོས་མི་འདུག་སྟེ། ད་གང་ཐུབ་ཐུབ་ཅིག་ཞུ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་སྤྱིར་བཏང་ང་ནམ་རྒྱུན་ག་རེ་བསམ་བསྡད་ཀྱི་ཡོད་ཟེར་ན། ད་ང་ཚོ་གི་དབང་སྒྱུར་གྲལ་རིམ་ཟེར་གྱི་ཡོད་རེད། ད་བོད་ནང་གི་དེ་ཚིག་དེ་བེད་སྤྱོད་གཏོང་གི་ཡོད་རེད། ད་དེ་ཕལ་ཆེར་རྒྱ་ཡིག་གི་ཐོག་ནས་ཚུར་བསྒྱུར་ཡ་ཡིན་སྲིད། ད་སྲིད་གཞུང་ཅིག་སྲིད་གཞུང་གསར་བ་ཅིག་ཚུགས་དགོས་ཀྱི་ཡོད་ན། སྲིད་གཞུང་གསར་བ་དེ་ཚུགས་ཡ་ལ་དེ་རྒྱུ་དང་རྐྱེན་མང་པོ་ཅིག་ཡོང་གི་ཡོད་རེད། དེ་གི་སྲིད་གཞུང་གསར་བ་དེ་ག་རེ་བྱས་ཚུགས་དགོས་ཀྱི་རེད། དེ་ཚུགས་མཁན་སུ་རེད། དེ་ལ་རྒྱབ་སྐྱོར་བྱེད་མཁན་སུ་རེད། དེ་ཚུགས་དགོས་ཡའི་དམིགས་ཡུལ་ག་རེ་རེད། དེ་ལ་སོགས་པ་གི་ཁོ་དོན་དག་མང་པོ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ད་ང་ཚོ་གི་ཕྱི་ཚིག་ཁ་ཤས་ཅིག་གི་ཐོག་ནས་སྡོམ་བརྒྱབ་ནས་བལྟས་པ་ཡིན་ན། ཕྱི་ལོ་1642གི་ལོ་ལ་གཞུང་ས་དགའ་ལྡན་ཕོ་བྲང་དབུ་བརྙེས་པ་རེད། གཞུང་ས་དགའ་ལྡན་ཕོ་བྲང་དབུ་བརྙེས་པ་དེ་དཔེ་ཚིག་ལ་ཅིག་པགས་པ་འདྲ་བོ་མ་གཡོ་བ་བྱས། ཁེ་བོ་ཉན་པོ་མ་བཤད་པ་བྱས་ནས་དཔེ་དེ་ཁ་ཐུག་ཞུས་བཞག་པ་ཡིན་ན། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་ནང་ལོགས་ནས་རི་བོ་དགེ་ལུགས་པ་གི་ཆོས་བརྒྱུད་དེ་གནས་དང་མི་གནས་ཀྱི་ད་ཁོ་ཐག་བཅད་རྒྱུ་བཟོ་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་འདུག་ཁོ་ལོ་རྒྱུས་གང་ལ་བལྟས་ཡོང་ན། ད་ངས་དེ་རིང་ཞུ་ཡག་གི་རྨང་གཞི་བཞག་ས་དེ་ག་བ་བཞག་གི་ཡོད་ཟེར་ན། ད་སྤྱིར་བཏང་མང་པོ་ཡོད་རེད་དེ། བོད་ཀྱི་ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་མཁས་དབང་ལོ་རྒྱུས་སྨྲ་བ་དཔེ་དེ་ཨང་དང་པོ། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་བརྩམས་བཞག་པའི་གི་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་སྐོར་བཤད་པ་ཟེར་དེ། འདི་ཡིན་གཅིག་མིན་གཅིག་དེ་ཡིན་གཅིག་མིན་གཅིག་ང་ཚོ་བོད་པ་ཚོ་གིས་ལྟ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་ངས་འདི་རྨང་གཞི་ལ་བཞག་ནས་དེ་རིང་ཞུ་གི་ཡོད་པ་དེ་འདི་རྨང་གཞི་ལ་བཞག་ནས་ཞུ་བསྡད་ཀྱི་ཡོད། ད་འདི་ཡིན་ག་རེ་ཆགས་ཀྱི་འདུག་ཟེར་ན། ད་ས་སྐྱ་བ་གི་སྤྱི་ལོ་1253གི་ལོ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་སྟེ། ཨ་ནི་ཆོས་ལུགས་ལ་བརྟེན་པ་དང་བླ་མ་རྣམ་པ་ཚོ་གིས་ཆོས་ལུགས་ལ་བརྟེན་ནས་ཡུལ་ལུང་ལ་དབང་བསྒྱུར་བྱེད་ཡག་གི་འགོ་དེ་ཚུགས་པ་རེད། དུང་དཀར་རིན་པོ་ཆེ་གིས་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་འགོ་ཚུགས་ས་དེ་ཕྱི་ལོ་1253གི་ལོ་ཚུགས་པ་རེད་ཟེར་ཏེ་དེ་གསུང་གི་ཡོད་རེད། ད་དེ་ནས་མར་ཡོང་དུས་ཙམ་པ་ལ་ལོ་96གི་རྗེས་ལ། ལོ་96གི་རྗེས་ལ་ཨ་ནི་བཀའ་བརྒྱུད་པ་གི་ཕག་གྲུ་བཀའ་བརྒྱུད་ཀྱི་ད་བཀའ་བརྒྱུད་ཀྱི་སྡེ་ཚན་གཅིག་གི་ནང་གི་ཕག་གྲུ་བཀའ་བརྒྱུད་ཀྱིས་ས་སྐྱ་བ་གི་དབང་དེ་འཕྲོག་བཞག་པ་རེད། དེ་འཕྲོག་པའི་གི་ལོ་ངོ་ངེས་ཅན་གཅིག་གི་ནང་ལོ་ངོ་150 60དེ་འདྲ་ཕྱིན་ཡོད་ཀྱི་རེད། དེ་འདྲ་གི་ནང་ལོགས་ལ་ཨ་ནི་བོད་ལུང་པ་ལ་སྤྱིར་བཏང་གི་རྩ་བའི་ཆ་ནས་གནས་སྟངས་ཡག་པོ་ཞེ་དྲག་རེད། དེ་གི་ཁ་ཐུག་དེ་ལ་ད་དཔེ་ཆ་བཞག་པ་ཡིན་ན་ཕྱི་ལོ་1409གི་ལོ་ལ་རྗེ་ཙོང་ཁ་པ་གིས་དགའ་ལྡན་དགོན་པ་བཏབ་པ་རེད། ཕྱི་ལོ་1416གི་ལོ་ལ་འཇམ་དབྱངས་ཆོས་རྗེ་གིས་འབྲས་སྤུངས་དགོན་པ་བཏབ་པ་རེད། ཨ་ནི་ཕྱི་ལོ་1919གི་ལོ་ལ་བྱམས་ཆེན་ཆོས་རྗེ་གིས་སེ་ར་དགོན་པ་བཏབ་པ་རེད། ཕྱི་ལོ་1447ཡིན་ས་ཡོད་ཚུལ་ལ། རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཀྱིས་བཀྲ་ཤིས་ལྷུན་པོ་དགོན་པ་བཏབ་ནས། ད་གང་ལྟར་བྱས་ན་རི་བོ་དགེ་ལུགས་པ་གི་ཆོས་བརྒྱུད་འདི་གསར་དུ་བྱུང་བ་རེད། གསར་དུ་བྱུང་བའི་ཁ་ཐུག་གི་དགོན་པ་དེ་འདྲའི་ཆེན་པོ་མང་པོ་ཞིག་བཏབ་དུས་ཙམ་པ་ལ་དེ་ལ་སྦྱིན་བདག་དགོས་རེད། སྦྱིན་བདག་ཕལ་ཆེ་ཞིག་བཀའ་བརྒྱུད་པ་གི་ཆོས་ལུགས་ཀྱི་ནང་ལ་ཡོད་མཁན་དང་ཆོས་ལ་དད་པ་བྱེད་མཁན་དང་བཀའ་བརྒྱུད་པ་གི་ཆོས་བརྒྱུད་ཡིན་པ་གི་རྫོང་དཔོན་དང་། ད་རྫོང་དཔོན་ནམ་མཁའ་བཟང་པོ་ཟེར་ཡ་འདྲ་བོ། དབང་བཀྲ་ཤིས་གྲགས་པ་འབྱུང་གནས་ཟེར་མཁན་སོགས་འདྲ་བོ་འདི་འདྲ་རྐྱང་རྐྱང་རེད་མ་གཏོགས་པ་ཅིག་ལ། དེའི་སྐབས་དེ་ལ་དགེ་ལུགས་དེ་གཞི་ནས་དབུ་བརྙེས་ནས་ཡོང་གི་ཡོད་རེད། ད་ཁོ་སྟོབས་ཤུགས་ཆེ་བོ་ཡོད་མ་རེད། དེ་ཡིན་ན་ད་ཕྱིས་སུ་ཨ་ནི་བཀའ་བརྒྱུད་པ་གི་ནང་ལོགས་ཀྱི་ད་ཅིག་ད་ཀརྨ་བསྟན་སྐྱོང་དབང་པོ་ཟེར་མཁན་སོགས་འདྲ་བོ་དང་། ད་ཅིག་རིན་སྤུངས་པ་ཟེར་མཁན་སོགས་འདྲ་བོ་དེ་འདྲའི་གི་སྲིད་དབང་འཕྲོག་རེས་བྱེད་གི་བྱེད་གི་བྱེད་གི་ད་བར་དུ་ཅིག་ལ་ཁོ་གནས་སྟངས་དེ་སྡུག་རུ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 ་ཕྱིན། ཨ་ནི་བོད་ཀྱི་ད་ཅིག་ལོ་རྒྱུས་ཀྱི་ཐོག་ལ་ཆོས་བརྒྱུད་ཕན་ཚུན་གྱི་བར་དུ་ལ་ད་དམག་བརྒྱབ་ནས་དཔེ་དེ་ས་འཕྲོག་རེས་དང་། ལུང་པ་འཕྲོག་རེས་དང་དགོན་པ་འཕྲོག་རེས་དང་། ད་དེ་འདྲའི་གི་ད་ལོ་རྒྱུས་ད་ཞེ་པོ་ཡ་ང་བ་མང་པོ་བྱུང་ཡོད་རེད། དེ་བྱུང་བྱས་ནས་ད་གང་ལྟར་བྱས་ན་དེའི་བར་དུ་ཅིག་ནས་ཨ་ནི་དཔེ་ཆ་བཞག་པ་ཡིན་ན་སྤྱི་ལོ་1498གི་ལོ་ལ། 98གི་ལོ་ནས་བཟུང་སྟེ། དགེ་ལུགས་པ་གི་སེ་འབྲས་གཉིས་ཀྱིས་བསྡུས་པའི་དགེ་ལུགས་པ་གི་གྲྭ་བ་དེ་ ལྷ་ལྡན་སྨོན་ལམ་ཆེན་མོ་ལ་ཚོགས་མ་ཆོག་པ་གི་དེ་འདྲ་གི་ཁྲིམས་བཟོས་འདུག་བ། ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ཡ་དེ་བཙུགས་མཁན་དེ་རྗེ་ཙོང་ཁ་པ་གིས་བཙུགས་རེད། འདི་དགེ་ལུགས་པ་གིས་བཙུགས་རྒྱུ་ཅིག་རེད་དེ། ད་གང་ལྟར་བྱས་ན་ཁོང་མགོ་རྟིང་འདྲ་བོ་སློག་ནས་དགེ་ལུགས་པ་གི་གྲྭ་པ་དེ་ཚོ་ལྷ་ལྡན་སྨོན་ལམ་ཆེན་མོ་ལ་ཚོགས་མ་ཆོག་ཡག་གི་ཁྲིམས་བཟོས་ནས། ལྷ་ས་ཉེ་འདབས་ལ་ཡོད་པའི་གི་ད་རྙིང་མ་བཀའ་བརྒྱུད་ད་ཇོ་ནང་ག་རེ་ཡིན་ན། ཆོས་བརྒྱུད་གཞན་དག་དེ་ཚོ་གིས་ཚོགས་ཡ་མ་གཏོགས་དགེ་ལུགས་པ་ཚོགས་མ་བཅུག་ཡ་བྱས་ནས་ལོ་20་ཐམ་པ་གི་རིང་ལ་དགེ་ལུགས་པ་ལྷ་ལྡན་སྨོན་ལམ་ལ་ཚོགས་མ་ཆོག་པ་གི་དེ་འདྲའི་གི་ཁྲིམས་དེ་འདྲ་བཟོས་ཤག་ད་དེ་འདྲ་བཟོས་ཡོང་དུས་ཙམ་པ་ལ་ཡང་དགེ་ལུགས་པ་དང་དགེ་ལུགས་པ་གི་རྒྱབ་རྟེན་བྱེད་མཁན་གི་ད་མི་དེ་ཚོ་གིས་དེ་ཡང་གནས་ཆོག་གི་ཡོད་མ་རེད། གཅིག་གཅིག་རེད། ད་དེ་ནས་རྙོག་དྲ་གཞན་གཅིག་ག་རེ་ཆེན་པོ་ད་དམག་རྒྱག་རེས་བྱས་ནས་མི་བསད་རེས་བྱས་ཡ་དེ་ཚོ་ལོ་རྒྱུས་ཧང་སང་བ་རེད་དེ། ད་དེ་གཅིག་གཅིག་གཉིས་གཉིས་བྱས་ནས་ཞུས་ན་དུས་ཚོད་འགོར་རོགས་རེད། ད་དེ་ནས་རྙོག་དྲ་ཆེ་ཤོས་ཅིག་ག་རེ་བྱུང་ཤག་ཟེར་ན། རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་དེ་ད་རྒྱལ་དབང་ལྔ་པ་ཆེན་མོ་རེད་བ། དེ་ངོས་འཛིན་བྱེད་མ་ཆོག་པ་གི་དེ་ཐག་བཅད་བྱས་ནས་བཀའ་བརྒྱུད་པ་གི་དེ་ཐག་བཅད་ནས་རྒྱུན་རིང་པོ་ལ་དེ་ཐག་ངོས་འཛིན་ཞུ་ཐུབ་ཡོད་མ་རེད། ད་དེ་འདྲའི་ལ་སོགས་པ་གི་ཨ་ནི་ཅིག་ད་རྙོག་དྲ་ཅིག་ཚབས་ཆེན་པོ་དེ་འདྲ་བྱུང་བ་ཡིན་ན་གནས་མ་ཆོག་བྱས་ནས། ཨ་ནི་ཕྱོགས་གཉིས་ཆ་གཅིག་གིས་གནས་མ་ཆོག་དུས་ཙམ་པ་ལ་སོ་སོ་གི་སྟོབས་ཤུགས་མ་འདང་བ་བྱས་སོག་ཡུལ་ལ་སོང་། སོག་པོ་གི་དཔོན་པོ་ཅིག་ལ་མགོ་བཏགས། སོག་པོ་གི་དམག་ཁྲིད་ཡོང་། བོད་པ་བསད། ཡང་གཞན་དག་དེ་གིས་ཡང་ཁོང་མ་ཆོད་དུས་ཙམ་པ་ལ་ཡང་སོག་ཡུལ་སོང་། སོག་ཡུལ་གྱི་དཔོན་པོ་གཞན་དག་ཅིག་ལ་མགོ་བཏགས། བོད་པ་བསད། ད་དེ་འདྲ་བྱེད་གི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 ་ད་མཐའ་མཇུག་དེ་ལ། ད་སེ་འབྲས་དགེ་གསུམ་དེ། དགེ་ལུགས་པའི་གདན་ས་གཙོ་བོ་སེ་འབྲས་དགེ་གསུམ་དེ་ཨ་ནི་ཅིག་རྦད་དེ་རྦད་དེ་རྨང་ནས་མེད་པ་བཟོ་ཡ་དང་། ཨ་ནི་རྒྱལ་བ་པཎ་ཆེན་གཉིས་ཆ་འཇུས་ནས་ཀོང་པོ་ལ་བཟང་བཙོན་བྱེད་དགོས་ཡ་དང་བྱེད་ཡ་དང་། དེ་འདྲའི་གི་འཆར་གཞི་དེ་ཡིན། ད་དེ་འདྲའི་གི་དཀའ་ངལ་ཆེན་པོ་ཞིག་གི་འོག་ནས་ཨ་ནི་རྒྱལ་དབང་ལྔ་པ་ཆེན་མོ་གི་ཕྱག་མཛོད་བསོད་ནམས་ཆོས་འཕེལ་ཟེར་གི་ཡོད་རེད། བསོད་ནམས་རབ་བརྟན་ཟེར་གི་ཡོད་རེད། ཁོང་མ་དང་པོ་དེ་ལ་ཨ་མདོ་ལུང་པ་གི་བསམ་བློ་ཁང་ཚན་ནང་ལ་ཡོད་རྒྱུ་གི་སྐུ་ཞབས་གཉིས་མར་བཏང་ནས། ཨ་ནི་དེ་གཉིས་མར་བཏང་ནས་སོག་པོ་གི་དམག་ལ་ཨ་ནི་འབྲེལ་བ་བྱེད་བཅུག་ཨ་ནི་ཕྱིས་སུ་སྡེ་པ་བསོད་ནམས་ཆོས་འཕེལ་ཁོ་རང་མར་སོང་ནས། ཨ་ནི་ད་ང་ཚོ་ཀུ་ཤུ་བསྟན་འཛིན་ཆོས་རྒྱལ་ཟེར་གི་ཡོད་རེད། ཀུ་ཤུ་ཧན་ཟེར་ཡ་དེ། དེ་ལ་ཨ་ནི་རོགས་པ་བྱེད་རོགས་བྱས་ཟེར། ད་གང་ལྟར་བྱས་ན་དེ་བྱས་ནས་ད་དེ་ཡ་དེ་གི་དམག་ཁྲིད་ཡོང་ནས་ད་མཚོ་སྔོན་གྱི་ཕྱོགས་ལ་ཨ་ནི་དགེ་ལུགས་པ་ལ་ད་སྡང་པོ་ཞེ་པོ་བྱེད་མཁན་གྱི་ད་སོག་པོ་གི་མི་ཞིག་ཡོད་རེད། དེ་དམག་མི་ཁྲི་གཅིག་ཡོད་རྒྱུ་དེ་ཀུ་ཤུ་ཧན་གྱི་དམག་མི་གི་ཉི་མ་གཅིག་ལ་མེད་པ་བཟོས། དེ་ནས་ཁམས་ཀྱི་ལུང་པ་ལ་བེ་རི་དོན་ཡོད་རྒྱལ་པོ་ཟེར་ཡ་ཅིག་ཡོད་རེད། ད་ཁོང་བཅས་ཨ་ནི་ད་གཙང་པ་སྡེ་སྲིད་བཅས་ད་ཁོང་ཚོ་གིས་གསུམ་ཆ་མཉམ་འབྲེལ་བྱས་ནས་དགེ་ལུགས་པ་རྩ་མེད་བཟོ་ཡག་གི་དེ་འདྲའི་གི་ད་ཇུས་ཆེན་པོ་ཞེ་པོ་ཡོང་གི་ཡོད་པ་དེ་ལ་ཁ་གཏད་བཅག་ནས། ཁ་གཏད་བཅག་ནས་ད་སོག་པོ་གི་དམག་གི་མཐའ་མཇུག་དེ་ལ་ད་ཀརྨ་པ་གི་ད་བཀའ་བརྒྱུད་པ་གི་ཕྱོགས་གཏོགས་དེ་ཚང་མ་མར་དམག་མེད་དུ་བཟོས། དེ་བཟོས་ནས་ཨ་ནི་ཕྱི་ལོ་1642་གི་ལོ་དེ་ལ་ཨ་ནི་རྒྱལ་དབང་ལྔ་པ་ཆེན་མོ་ཡ་གཙང་ལ་གདན་འདྲེན་ཞུས། ཞུས་ནས་ད་བོད་ཆོས་སྲིད་ལུགས་གཉིས་ཀྱི་དབང་ཚད་དེ་ཡར་ཕུལ་བ། འོ་ད་དེ་ནས་བཟུང་སྟེ་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་དབུ་བརྙེས་པ་རེད། ད་གཞུང་ས་དགའ་ལྡན་ཕོ་བྲང་གི་མིང་ཟེར་ཡ་དེ། དགའ་ལྡན་ཕོ་བྲང་ཟེར་ཡ་དེ་གི་མིང་དེ་ལ་ཁོ་འཕོ་འགྱུར་གྱི་རིམ་པ་ཁ་ཤས་ཅིག་ཡོད་རེད། དང་པོ་དེ་ལ་རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་འབྲས་སྤུངས་ལ་བཞུགས་པའི་ཁ་ཐུག་དེ་ལ་ཨ་ནི་སྣེ་གདོང་གི་གོང་མ་གི་ཨ་ནི་ཁོང་ཚོ་གི་སྣེ་གདོང་གི་གོང་མ་དེ་ཚོ་ཚུར་ཡ་དགའ་ལྡན་འབྲས་སྤུངས་དགོན་པ་ནང་ལ་ཡོང་ན་བཞུགས་ས་གི་བཞུགས་ཤག་ཅིག་ཡོད་རེད། རྡོ་ཁང་སྔོན་མོ་ཟེར་ཡ་ཅིག་དེ་འདྲའི་གི་རྡོ་སྔོན་པོ་གི་བརྩིགས་བཞག་པ་གི་ཁང་པ་ཅིག་ཡིན་ས་རེད། རྡོ་ཁང་སྔོན་མོ་ཟེར་ཡ་ཅིག་ཡོད་རྒྱུ་དེ་རྒྱལ་བ་དགེ་འདུན་རྒྱ་མཚོ་ལ་ཕུལ་བ་རེད། དེ་རྒྱལ་བ་དགེ་འདུན་རྒྱ་མཚོ་ཁོང་གི་བཞུགས་ཤག་དེའི་མིང་ལ་ནི་དགའ་ལྡན་ཕོ་བྲང་བཏགས་པ་རེད། དེ་བྱས་ནས་ད་ཕྱིས་སུ་ཕྱི་ལོ་1642་གི་ལོ་ལ་རྒྱལ་དབང་ལྔ་པ་ཆེན་མོ་བོད་ཆོས་སྲིད་ལུགས་གཉིས་ཀྱི་མངའ་བདག་ཆགས་པའི་སྐབས་སུ་ཨ་ནི་ཁོང་གི་ད་སྲིད་དབང་གི་མིང་དེ་ལ་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་ཟེར་ད་དེ་བཏགས་རེད། དེ་བྱས་ནས་ད་འདས་པའི་ལོ་ག་ཚོད་ཕྱིན་པ་རེད། ད་ལོ་བཅུ་གྲངས་ཅིག་གི་ནང་ཕྱིན་པའི་དེ་སྐབས་དེ་ལ་བཙན་བྱོལ་བོད་གཞུང་གིས་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ལོ་360་ཐམ་པ་འཁོར་བའི་མཛད་སྒོ་འདྲ་བོ་བྱེད་བསྡད་ཀྱི་ཡོད་པ་དེ་འདྲ་ངས་མཐོང་སོང་། དེ་འདྲའི་ཐོག་ལ་ཅིག་ད་མཁས་དབང་དེ་ཚོ་གདན་འདྲེན་ཞུས། གཏམ་བཤད་བྱས། དེབ་དེ་འདྲ་པར་སྐྲུན་བྱེད་ཀྱི་ཡོད་པ་དེ་ཚོ་ངས་མཐོང་མྱོང་ཡོད། དེ་དུས་ང་རྡ་རམ་ས་ལ་ཡོད། འོ་དེ་བྱས་དུས་ད་ཁོ་ལོ་གསུམ་དུས་ཡུན་དེ་འདྲ་ཅིག་ཕྱིན་པ་རེད། ད་ཕྱི་ལོ་ང་ཚོ་ཚང་མ་གི་མཁྱེན་གི་ཡོད་རེད། ཕྱི་ལོ་2011གི་ལོ་དེ་ལ་ཨ་ནི་ད་རྒྱལ་བ་སྐུ་ཕྲེང་14པ་ད་ད་ལྟ་གི་ང་ཚོ་གི་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཁོང་ཉིད་ཀྱིས་ད་སྟག་བྲག་རིན་པོ་ཆེ་གི་མདུན་ནས་ཞུས་བཞག་པ་གི་ཨ་ནི་ཆོས་སྲིད་ལུགས་གཉིས་ཀྱི་མངའ་བདག་ཟེར་ཡ་དེ་གི་མཚན་གནས་དེ་ད་མི་མང་གི་ཐད་ཀར་འོས་འདེམས་བྱས་པའི་ཨ་ནི་དབུ་ཁྲིད་རྣམ་པ་དེ་ལ་རྩིས་སྤྲོད་གནང་ཚར་བ་རེད། དེ་གནང་པ་ནས་བཟུང་སྟེ་གཞུང་ས་དགའ་ལྡན་ཕོ་བྲང་ཟེར་ཡ་དེ་ཁོ་རང་བཞིན་གྱིས་མེད་པ་ཆགས་ཚར་བ་རེད། དེ་མེད་པ་ཆགས་ནས་ད་ཁོ་སྔོན་མ་གི་རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གི་བླ་བྲང་གི་མིང་ལ་དགའ་ལྡན་ཕོ་བྲང་བཏགས་ཡོད་པ་དེ་ད་རང་འཇགས་གཞུང་ས་དགའ་ལྡན་ཕོ་བྲང་ཟེར་ཡ་དེ་མེད་པ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ད་རང་བཞིན་གྱིས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་བླ་བྲང་གི་ངོ་བོ་ལ་ཕར་ཆགས་ཡོད་ཙང་ཨ་ནི་ད་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་ཡིག་ཚང་ཟེར་ནས་ཨ་ནི་ཅིག་ད་གསུངས་བསྡད་ཀྱི་ཡོད་པ་དེ་རེད། དེ་བྱེད་དུས་ཙམ་པ་ལ་ད་ངས་འདི་ནས་ད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་འདུག་ད་ངས་འདི་བ་ནས་ཅིག་ཞུ་དགོས་ཡག་གི་དོན་དག་གཅིག་དེ་ག་རེ་ཞུ་སྙིང་བྲོ་སོང་ཟེར་ན། ང་ཚོ་བོད་པ་དེ་གྷན་དྷི་ཇི་གིས་རྒྱ་གར་ལ་གྲོང་གསེབ་ཀྱི་རྒྱལ་ཁབ་གསུངས་པ་ནང་བཞིན་ང་ཚོ་བོད་པ་དེ་གྲོང་གསེབ་ཀྱི་མི་རིགས་རེད། གྲོང་གསེབ་ཀྱི་ད་ལྷ་ས་དང་གཞིས་ཀ་རྩེ་དང་དེ་ཚོ་ངོ་མ་ཡིན་ན་ཅིག་གྲོང་ཁྱེར་སོགས་འདྲ་བོ་ཞིག་རེད་དེ་ད་ཞེ་པོ་ཆེན་པོ་ཡོད་མ་རེད་བ། ད་མི་འབོར་གྱི་80-90དེ་ཁོ་གྲོང་གསེབ་པ་ཡིན་ཙང་གྲོང་གསེབ་པ་ལ་གྲོང་གསེབ་ཀྱི་ལྟ་བ་དེ་ཡོད་རེད། གྲོང་གསེབ་ཀྱི་ལྟ་བ་དེ་སོ་སོ་གི་གྲོང་གསེབ་དེ་ཨང་དང་པོ་ཡིན་པ། གཞན་གྱི་གྲོང་གསེབ་དེ་ཡག་པོ་མེད་པ། སོ་སོ་གི་བླ་མ་དེ་ཨང་དང་པོ་ཡིན་པ། གཞན་གྱི་བླ་མ་དེ་ཡག་པོ་མེད་པ། དེ་གི་ལྟ་གྲུབ་དེ་རྦད་དེ་ཤ་དང་ཁྲག་ནང་ལ་ཐིམ་བསྡད་རྒྱུ་གི་དེ་འདྲ་གི་ལྟ་བ་ཡོད་དུས་ཙམ་པ་ལ། ལོ་རྒྱུས་ཀྱི་གནས་བབ་ཅིག་ང་ཚོས་གླེང་སློང་བྱེད་ཡོང་དུས། སོ་སོ་དགའ་ས་དང་སོ་སོ་དད་ས་དང་སོ་སོ་ཡིད་ཆེས་བྱེད་ས་དང་། དེ་འདྲའི་གི་ཨ་ནི་བླ་མ་གོང་མ་དེ་ཚོ་གི་ད་ག་རེ་ཟེར་དགོས་རེད། ཅིག་ལོ་རྒྱུས་ཀྱི་ཅིག་འགྲིག་དང་མ་འགྲིག་དང་ད་དོན་དག་མང་པོ་ཅིག་ཡོང་གི་རེད་བ། དེ་འདྲ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཅིག་གནས་མ་ཆོག་པ་དང་ཅིག་སོ་སོ་སྒེར་ལ་ཞེ་པོ་ཅིག་ཕོག་འགྲོ་ཡ་ཅིག་དང་། ལོ་200གི་སྔོན་གྱི་སྐད་ཆ་བཤད་ན་རེད། 300གི་སྔོན་གྱི་སྐད་ཆ་བཤད་ན་རེད། སྒེར་ལ་ཞེ་པོ་ཅིག་ཕོག་འགྲོ་ཡ་ང་ཚོ་ལ་དེ་འདྲ་ཡོད་ཙང་། ཨ་ནི་ཅིག་བོད་པ་ལ་ལོ་རྒྱུས་འདི་བཤད་དགོས་ཡ་དེ་ལས་སླ་བོ་ཅིག་ཁྱོན་ནས་མི་འདུག་ལྷག་པར་དུ་བོད་པ་གི་ལོ་རྒྱུས་དེ་60-70ཅིག་ཆོས་ལུགས་ཀྱི་ལོ་རྒྱུས་ཆགས་ཀྱི་ཡོད་རེད། 20-30ཅིག་མི་གི་ལོ་རྒྱུས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཆོས་ལུགས་ཀྱི་ལོ་རྒྱུས་དེ་བཤད་ཡོང་དུས་ཙམ་པ་ལ་ཚང་མ་མི་ཡིན་ཙང་། ཚང་མ་འཇིག་རྟེན་གྱི་གནས་བབ་ཡིན་ཙང་། ཚང་མ་ཆབ་སྲིད་དང་འབྲེལ་བ་ཡོད་ཙང་། ཨ་ནི་ཅིག་འགྲིག་མ་འགྲིག་དང་། ད་ལྟ་ང་ཚོ་ཡར་ཞིབ་འཇུག་བྱས་སོང་ན་ད་འཐུས་ཤོར་ཕྱིན་སོང་པ་དང་ནོར་འཁྲུལ་ཕྱིན་སོང་པ་དང་མ་འགྲིག་པ་དང་དེ་འདྲ་གི་གནས་སྟངས་ཆགས་ཡོང་དུས་ཙམ་པ་ལ་དེ་ཚོའི་སྐོར་དེ་ང་ཚོ་བཤད་དགོས་ཀྱི་ཡོད་རེད། བཤད་ཡོང་དུས་ཙམ་པ་ལ་ཨ་ནི་ཡང་ཅིག་ཆོས་བརྒྱུད་ཅིག་ལ་ཕོག་འགྲོ་ཡ། བླ་མ་ཅིག་ལ་ཕོག་འགྲོ་ཡ། བླ་བྲང་ཅིག་ལ་ཕོག་འགྲོ་ཡ། འོ་ད་དེ་འདྲའི་གི་ཅིག་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཅིག་འདུག་ཨ། དེ་བྱེད་དུས་ཙམ་པ་ལ་ཨ་ནི་ངས་དེ་རིང་བཤད་ཡ་འདིའི་ནང་ལོགས་ཀྱི་ཨ་ནི་ཅིག་འདི་ཚོ་ཚང་མ་ཁོ་ལོ་རྒྱུས་ཀྱི་རྨང་གཞི་རང་གཞི་ལ་བཞག་ནས་ཁོ་ལོ་རྒྱུས་ཀྱི་ཡིག་ཐོག་ལ་ག་རེ་ཡོད་པ་ད་ག་རང་ཡིན་མ་གཏོགས་ང་རང་གི་ཚོར་སྣང་བཤད་བཞག་རྒྱུ་གཅིག་ཡང་མེད། གཅིག་དེ་ཡིན། གཉིས་ནས་ཨ་ནི་སོང་ང་ཚོ་བོད་པ་ད་ལྟ་རྦད་དེ་ལོ་རྒྱུས་ལ་དགྲ་ཤ་རྩེད་རེས་བྱས་ནས། རྦད་དེ་ཆོལ་ཁ་ཕན་ཚུན་གྱི་བར་ཡོད་ན་རེད། ཆོས་བརྒྱུད་ཕན་ཚུན་གྱི་བར་ཡོད་ན་རེད། ལོ་བརྒྱ་ཕྲག་མང་པོ་གི་སྔོན་གྱི་ལོ་རྒྱུས་ཀྱི་དགྲ་ཤ་དེ་རྩེད་རེས་བྱས་ནས་ད་ལྟ་རྦད་དེ་དེ་སེམས་ལ་ཉར་ནས་ཨ་ནི་དཀའ་ངལ་དེ་མུ་མཐུད་ནས་མི་དང་མིའི་བར་གྱི་དཀའ་ངལ་དེ་མུ་མཐུད་ནས་འགྲོ་གི་ཡོད་དུས་ཙམ་པ་ལ། ད་ང་ཚོ་དུས་རབས་21པ་དང་འདུས་སྡོད་ཀྱི་སྤྱི་ཚོགས། ང་ཚོ་གྲོང་གསེབ་གཅིག་གི་ནང་ལ་བསྡད་ཡོད་མ་རེད། འདུས་སྡོད་ཀྱི་མི་མང་པོ་འདུས་སྡོད་པ། ད་ལྟ་ནིའུ་ཡོག་གི་གྲོང་ཁྱེར་ནང་ལ་བོད་པ་སྟོང་ཕྲག་ཁ་ཤས་ཤིག་བསྡད་ཡོད་རེད། དེ་ནིའུ་ཡོག་གི་གྲོང་ཁྱེར་གྱི་མི་ས་ཡ་8དང་ཚེག་6གི་ཨ་ནི་ནང་ལོགས་ཀྱི་ཆ་ཤས་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ལོ་རྒྱུས་དང་འདི་ཚོ་ལ་བགྲོ་གླེང་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ལོ་རྒྱུས་རང་གི་ཐོག་ནས་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་པས་ཨ་ནི་ཅིག་ལོ་རྒྱུས་ལ་དགྲ་ཤ་ལེན་ཡག་གི་དེ་འདྲའི་གི་ལྟ་བ་དེ་མ་འཛིན་གནང་རོགས་ཟེར་ཨ་ནི་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ངས་བཤད་ཚར་སོང་། ལགས་སོ། ཐུགས་རྗེ་གནང་རྒན་བློ་བཟང་འཇིགས་མེད་ལགས། ཨ་ནི་ད་ང་ཚོ་གཏམ་བཤད་གནང་མཁན་གཉིས་པ་དེ་རྒན་བློ་བཟང་སྦྱིན་པ་ལགས་ཡིན། བཀའ་ཟུར་བློ་བཟང་སྦྱིན་པ་ལགས། ཨ་ནི་སྐུ་ངོ་ལགས་དབུ་འཛུགས་གནང་རོགས་གནང་། སྐུ་ངོ་ལགས་སྐར་མ་གཅིག་བཞུགས་རོགས་གནང་། ད་ལྟ་གསན་གྱི་མི་འདུག། སྐུ་ངོ་ལགས་ཨན་མིའུ་ཊི་བྱས་རོགས་གནང་། དེ་ཞུ་བ་བློ་བཟང་སྦྱིན་པ། སྐུ་ངོ་ལགས་འདི་ཨན་མིའུ་ཊི་འདི་གནང་རོགས་གནང་། ཨོ་ཁེ། འགྲིག་སོང་། ལགས་སོ། གོ་འདུག་ན། ཨ་ནི་དེ་ གོ་སྒྲིག་གནང་མཁན་དང་ཨ་ནི་ད་ལྟ་ཁྱེད་རྣམ་པའི་སྐུ་ངོ་རྣམ་པ་གཉིས་བྱས། ད་ག་ནང་བཞིན་གྱི་ནས་གསན་མཁན་ཚང་མ་ལོག་ལ་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ངས་སྙན་སེང་ཞུ་ཡ་དེ་དགའ་ལྡན་ཕོ་བྲང་ཟེར་ཏེ་སྐོར་ལ་ཞུ་གི་ཡོད་ཙང་། དགའ་ལྡན་ཕོ་བྲང་དང་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་པའི་ཐོག་ནས་སྐུ་སྒེར་ཡིག་ཚང་དང་དགའ་ལྡན་ཕོ་བྲང་ཡིག་ཚང་དང་དེའི་བྱུང་རིམ་སྐོར་ལ་ཏིག་སྙན་སེང་ཞུ་ཆོག་པ་བྱེད། ད་ད་ལྟ་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན་རེད། གོང་ས་ལྔ་པ་ཆེན་པོའི་ཕྱག་མཛོད་བསོད་ནམས་རབ་བརྟན་གྱི་ཐབས་ཤེས་ལ་བརྟེན་ནས་སོག་པོ་གུ་ཤྲི་ཁཱན་དང་སྡེ་པ་སྐྱིད་ཤོད་པ་ཐུན་མོང་གི་ཐོག་ནས་ཨ་ནི་སྡེ་པ་གཙང་པ་ལ་ཡ་ཕ་གིར་དམག་འཁྲུག་བྱུང་། སྡེ་པ་གཙང་པ་དབང་ཆ་ནས་མར་ཆམ་ལ་ཕབ་པའི་རྗེས་ལ་ཡ། ཨ་ནི་གོང་ས་ལྔ་པ་ཆེན་པོ་འབྲས་སྤུངས་ནས་གཞིས་ཀ་རྩེ་ལ་གདན་འདྲེན་ཞུས་ནས་གཞིས་ཀ་རྩེ་བསམ་གྲུབ་རྩེ་ཕོ་བྲང་གི་ཚོམས་ཆེན་ནང་ལོགས་ལ་དགའ་ལྡན་ཕོ་བྲང་པ་ཆེན་པོས་ཐོག་མར་མཛད་སྒོ་གནང་ས་དེ་གཞིས་ཀ་རྩེ་བསམ་གྲུབ་རྩེ་ཕོ་བྲང་ཡིན་པ་རེད། དེ་ནས་རྒྱལ་བ་གང་གིས་གོང་དུ་གསུངས་པ་ནང་བཞིན་རེད། རྒྱལ་བ་སྐུ་ཕྲེང་གཉིས་པའི་སྐབས་ལ་འདུ་ཁང་སྔོན་པོ་དེ་ལ་ཡང་དགའ་ལྡན་ཕོ་བྲང་མཚན་བཏགས་ནས་དེ་གཞུག་ལ་རྒྱལ་མཆོག་ལྔ་པ་ཆེན་པོས་དེ་བླ་བྲང་གི་མཚན་དེ་གཞུང་ལ་ཡང་མཚན་བསྒྱུར་གནང་ནས་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་ཟེར་ནས་དེ་བྱུང་བ་རེད། ཁ་ཤས་ཀྱིས་ཟེར་ཡག་ལ། དགའ་ལྡན་ཕོ་བྲང་ཟེར་ལབ་པ་དེ་དགེ་ལུགས་པའི་གཞུང་ཡིན་ཙང་དེ་རེད་ཟེར་ཏེ་ཟེར་གྱི་ཡོད་རེད། དེ་ཡང་འདུག་སེ་མ་རེད། དེ་ཡིན་ན་དགེ་ལྡན་པའི་གཞུང་དགེ་ལྡན་ཕོ་བྲང་ཟེར་ལབ་དགོས་རེད་མ་གཏོགས་དགའ་ལྡན་ཕོ་བྲང་ཟེར་གྱི་མ་རེད་པ། དེ་ལྟ་ཡག་དེ་རྒྱལ་མཆོག་སྐུ་ཕྲེང་གཉིས་པས་གང་ལྟར་ཐུགས་སྨོན་དང་བཅས་ནས་ཨ་ནི་གང་གི་རྗེས་འཇུག་ཚང་མ་ལོ་ཨ་ནི་རྒྱལ་བ་བྱམས་པའི་མགོན་པོའི་ཞིང་ཁམས་དགའ་ལྡན་ཡིད་དགའ་ཆོས་འཛིན་ལ་འདྲེན་པའི་གི་ཐུགས་སྨོན་དང་བཅས་ནས་རྟེན་འབྲེལ་ལ་བརྩིས་ནས་མཚན་དེ་བཏགས་སྟངས་ཡང་འདུག་སེ་རེད། དེ་གཅིག་ཞུ་འདོད་ཅིག་བྱུང་། དེ་ནས་དགའ་ལྡན་ད་ལྟ་གོང་ས་སྐུ་ཕྲེང་བདུན་པའི་སྐུ་དུས་ལ་ཡ་བར་དུ་ལ་ད་ལྟ་ཡིག་ཆ་གལ་ཆེན་པོ་དེ་འདྲ་ད་སྔར་ཆོས་རྒྱལ་སྐབས་ནས་བཟུང་ནས་ཡོད་པ་དེ་ཡིག་ཚང་དང་འདི་ལ་དོ་དམ་བྱེད་མཁན་ཟུར་དུ་ཡོད་རེད། ཡིན་ན་ཡང་ལས་ཁུངས་མིང་ཟུར་དུ་དེ་འདྲ་གལ་བྱུང་མི་འདུག་གོང་ས་སྐུ་ཕྲེང་བདུན་པའི་སྐུ་དུས་ལ་རྩེ་ཡིག་ཚང་ཞེས་དུ་ཟུར་དུ་བཙུགས་གནང་། དེ་ལ་ཡང་དབུ་ཁྲིད་པའི་མགྲོན་གཉེར་ཆེན་མོ་ཞེས་དུ་ཟུར་དུ་བྱས་ནས་ད་དེ་མགྲོན་གཉེར་ཆེན་མོ་ཟེར་ལབ་པའི་དེ་རེད། རྩེ་མཁན་མགྲོན་ཞུ་དགོས་པ་རེད། གང་ལྟར་དེ་དྲུང་ཡིག་ཆེན་མོ་ག་སོགས་ད་སྐུ་སྒེར་དྲུང་ཆེ་འདྲ་པོ་ཚུད་དེ་ཁོང་གི་ཡིག་ཚང་གི་ཕྱག་ལས་ཐུགས་འགན་གཙོ་བོ་དེ་བཞེས། རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་བཀའ་ཤག་ཟེར་ཡ་དེ་ཐོག་མར་བྱུང་། བཀའ་ཤག་གི་དམ་ཕྲུག་དེ་རིང་ཁ་སང་ང་ཚོས་བདེ་སྐྱིད་མ་ཟེར་ཡ་དེ་མཚན་ཆ་ཚང་ཞུས་ན་སྲིད་ཞིའི་བདེ་སྐྱིད་མ་ཞུ་ཡ་དེ་རེད། འོ་འདི་ཐོག་མར་དུ་བྱས་ནས་བཙུགས་པ་ན། དེ་ནས་ཁ་ཤས་ཀྱིས་ཡང་དེ་རྩེ་སྐུ་སྒེར་ཡིག་ཚང་དེ་སྐབས་དེ་དུས་ལས་ཁུངས་ཟུར་དུ་བཙུགས་པ་དེ་ལ་རྩེ་འགག་དང་ནོར་བུ་གླིང་ག་ལ་ཞུ་བའི་སྒང་ལ་ཨ་ནི་གཟིམ་ཆུང་འགག་ཟེར་ག་ད་དུ་བྱས་ནས་ཕོ་བྲང་འགག་ཟེར་ནས་ཞུ་གི་ཡོད་རེད། འགག་ཟེར་ན་ད་ཕོ་བྲང་དང་རྩེ་ཡིག་ཚང་གི་གཟིམ་ཆུང་གི་འགྲམ་ལ་ཡ་སྒོའི་འགྲམ་ལ་ཡོད་པ་དེ་ལ་ཨ་ནི་ཡིག་ཚང་བྱས་ནས་འདུག་བཙུགས་གནང་ཤག་ཡང་རྒྱལ་མཆོག་བདུན་པའི་ཆེན་པོའི་སྐབས་ལ་ཐེ་བ་ཅིག་བརྒྱད་པ། སྐུ་ཕྲེང་བརྒྱད་པའི་སྐུ་དུས་ལ་ཐེ་བ་ཅིག་ག་རེ་འདུག་ཟེར་སྤྱི་ཁྱབ་མཁན་པོ་ཟེར་ཏེ་ཡང་དེ་གསར་པ་ཅིག་འདུག་ཟེར་དེ་གནང་ཤག་གསར་གཏོད་མཛད་འདུག་སྤྱི་ཁྱབ་མཁན་པོ་ཟེར་ཡ་འདི་ད་ཞེ་ས་མ་ཞུས་ན་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་ཕྱག་མཛོད་སོགས་རེ་བྱས། གཟིམ་ཆུང་གི་གཟིགས་རྟོག་གནང་ཡ་དང་དེ་འོག་ཉེ་འཁོར་ལ་ཡ་ཨ་ནི་ཅིག་ཕྱག་རོགས་ཞུ་ཡ་དང་སྐུ་རྒྱུ་ཕྱག་རྫས་འདི་ག་དེ་བདག་པོ་སྐྱོན་ཡ་བྱས་དེ་གས་བྱས་ནས་དེ་སྲིད་བྱུང་ཤག་ད་ད་ལྟ་སྐུ་སྒེར་ཡིག་ཚང་ཟེར་ཡ་དེ་ཐ་སྙད་དེ་བྱུང་སྟངས་དེ་1954་ལོ་ལ་ད་ལྟ་སྐུ་ཕྲེང་14་པ་ཆེན་པོ་མཆོག་རྒྱ་ནག་ལ་འཚམས་གཟིགས་ལ་ཕེབས་ནས་ཡ་ལྷ་ལྡན་ལ་ཡ་ལྷ་ས་ལ་ཡ་ཞབས་སོར་འཁོད་པའི་རྗེས་དེ་ཡ་ཨ་ནི་ད་ལྟ་ཕོ་བྲང་གསར་པ་རྟག་བརྟན་མི་འགྱུར་ཕོ་བྲང་བྱས་ཏེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་མཚན་དེ་བཏགས་པ་གནང་བ་རེད། དེའི་འགྲམ་དེ་ཡ་ཨ་ནི་སྐུ་སྒེར་ཡིག་ཚང་ཟེར་གསར་པ་ཅིག་བཙུགས་པ་གནང་། དེ་ད་ཐ་སྙད་དེ་དུས་དེང་སང་ནང་བཞིན་བྱས་ནས་ཁྱབ་ཆེན་པོ་གི་ཕྱི་ལོགས་ལ་ཕར་ཁྱབ་ཆེན་པོ་ཞིག་བྱུང་ཡོད་མ་རེད། སྐུ་སྒེར་ཡིག་ཚང་ཟེར་ཐ་སྙད་དང་པོ་དེ་དུས་ནས་བྱུང་ཀྱང་དེའི་སྐབས་དེ་འགོ་འཛིན་གཙོ་བོ་དེ་ཨ་ནི་ཕྱིས་སུ་ཆོས་དོན་བཀའ་བློན་གནང་མཁན་ཁོང་སྟག་བླ་མ་ཐུབ་བསྟན་ནོར་བཟང་དེ་ཁོང་ཨ་ནི་དེ་དུས་ད་མི་སྒེར་སྐུ་སྒེར་དྲུང་ཆེ་ཟེར་ཏེ་ད་མཚན་དེ་ཡོད་མ་རེད། ཡིན་ནའི་ལས་ཁུངས་དོ་དམ་པ་བྱས་ཏེ་དེ་བྱས། ཁོ་རང་གི་ཕྱག་རོགས་ལ་ཨ་ནི་རྩེ་དྲུང་མདོ་སྔགས་མཐར་ཕྱིན་ལགས་ཟེར་ཏེ་མཁན་ཆུང་ལ་ཡང་གནས་སྤར་བྱས་ནས་ཁོང་དེ་བྱུང་ཀྱང་རྩེ་དྲུང་མདོ་སྔགས་མཐར་ཕྱིན་ལགས་ཞུ་ཡ་དེ་ཁོང་རྟ་ར་ལ་རེད། རྟ་ར་བ་ཟེར་ན་ཁོང་གཟིམ་ཤག་བྱས། མཚན་དེ་ལ་སྔོན་མ་ སྐུ་ངོ་རྩེ་དྲུང་མདོ་སྔགས་མཐར་ཕྱིན་ལགས་རེད། ཕྱིས་སུ་སྐུ་གཟུགས་ཀྱི་ཅིག་སྙུང་གཞི་ལ་བརྟེན་ནས་མཚན་བསྒྱུར་གནང་ནས་ཨ་ནི་བསྟན་འཛིན་ཆོས་ཉིད་ཟེར་ཏེ་མཚན་བསྒྱུར་གནང་བ་འདུག་ཟེར་རེད། བྱས་ནས་འདུག་བྱུང་བ་རེད། དེ་ནས་ཨ་ནི་རྒྱ་གར་ལ་ཕེབས་ནས་ད་59ལོ་ལ་མ་སུ་རི་ལ་ཐོག་མར་དངོས་སུ་ཕེབས་པ་ནས་བཟུང་ནས། ཨ་ནི་སྐུ་སྒེར་ཡིག་ཚང་ཟེར་ཏེ་དེང་དུས་དང་མཐུན་པ་བྱས་ནས་མཚན་འདི་བཏགས་པ་གནང་། ད་མགྲོན་གཉེར་ཆེན་མོ་ཟེར་སྔར་གྱི་མཚན་འདི་ག་ཚང་མ་མཚན་བསྒྱུར་གནང་ནས་སྐུ་སྒེར་དྲུང་ཆེ་ཟེར། སྐུ་སྒེར་དྲུང་ཆེ་དང་པོ་དེ་སྐུ་ངོ་སྟག་ར་ལགས་སུ་གནང་། ཁོ་རང་གི་ཕྱག་རོགས་ལ་ཡ་ཨ་ནི་ས་འདུ་རིན་ཆེན་ལགས་ཕྱིས་སུ་བཀའ་བློན་གནང་མཁན་དེ་རེད། ཁོང་བསྐོ་བཞག་གནང་འདུག་དེ་ལ་ཡིག་ཚང་ནང་ལོགས་ལ་ཞབས་ཕྱི་ཞུ་མཁན་ཁོང་ལ་ཡི་གེ་ཡར་མར་གནང་མཁན་ཁོང་ལ་ཡང་སྐུ་ངོ་ཁྲ་རིང་རྫ་ས་ཁྲ་རིང་གིས་མ་གི་མ་སུ་རི་སློབ་གྲྭའི་གི་སློབ་སྤྱི་དང་སྦྲགས་ནས་ཨ་ནི་ཞོར་ལ་ཡར་འདུག་ཟེར་ནས་ཕྱག་ལས་གནང་ནས་འདུག་ཟེར་བྱུང་ནས་འདུག་ཟེར་རེད། ད་དེ་ནས་རྒྱ་གར་ལ་ཡ་དགའ་ལྡན་ཕོ་བྲང་གཞུང་དེ་དབུ་བརྙེས་ཟེར་ཏེ། 1900། ཚང་མས་མཁྱེན་གྱི་རེད། ད་གིན་གོང་དུ་གསུངས་པ་ནང་བཞིན་རེད། ཕྱི་ལོ་2011ལོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ལོ་རྒྱུས་ནང་ལོགས་ལ་ལྡན་པའི་ད་གང་ལྟར་གྱི་སྐུ་དབང་འདི་ཨ་ནི་མི་མང་གིས་བདམས་ཐོན་བྱས་པའི་འཛིན་སྐྱོང་གི་འགོ་འཛིན་དེ་ཡང་མར་རྩིས་སྤྲོད་གནང་ནས། ད་གང་ལྟར་ཆབ་སྲིད་འགན་ཡོངས་སུ་རྫོགས་པ་མར་གནང་ནས་འདི་བྱས་ནས། ད་བྱེས་ཀྱི་དགའ་ལྡན་ཕོ་བྲང་དེ་ག་དུས་བརྙེས་པ་རེད་ཟེར་ན། དབུ་བརྙེས་པ་དེ་ང་དེ་གསལ་པོ་ཅིག་དྲན་གྱི་འདུག་ངས་སྐུ་སྒེར་ཡིག་ཚང་ནང་ལོགས་ལ་རྔམ་བརྗིད་གདུང་ནས་ལོ་14ཞབས་ཕྱི་ཞུས། དེ་ནས་རྒས་ཡོལ་ཞུས། བསྐྱར་དུ་2011ལོ་ལ་ཕར་བསྐྱར་དུ་བཀའ་འགུག་གནང་ནས་ང་ཕར་བཅར་ནས་ལོ་6ཡང་བསྐྱར་བསྐྱར་དུ་བྱས་ནས་ཁྱོན་ལོ་20ཞབས་ཕྱི་ཞུས་པ་ཡིན། དེའི་རིང་ལ་འདི་ཁྱེད་དེ་2011ལོ་གི་ཕྱི་ཟླ་11པའི་ཏ་རིག་24ཉིན་གྱི་ཚེས་24ཉིན་གྱི་དེ་བྱེས་ཀྱི་དགའ་ལྡན་ཕོ་བྲང་དབུ་བརྙེས་པ་རེད། དེའི་ཕོ་བྲང་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་དགའ་ལྡན་ཕོ་བྲང་དགེ་རྩ་ཡིད་ཆེས་དགེ་རྩའི་གི་ཚོགས་མི་རྣམས་ཚང་འཛོམས་ཀྱི་ཐོག་ལ་རྟེན་འབྲེལ་མཛད་སྒོ་དེ་སེར་སྐྱ་ཞལ་འདེབས་དང་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་གི་མར་མཇལ་དར་གནང་སྐུ་པར་ལྷན་རྒྱས་སྒྲོན་པ་གནང་བྱས། དེ་དུས་བཀའ་གནང་ཡག་གཙོ་བོ་དེ་ཡ་དགའ་ལྡན་ཕོ་བྲང་གི་བྱེད་སྒོ་འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་གསུམ་པོ་ཡོད་རེད་པ། ད་དེ་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་དང་པོ་དེ་སྤྱིར་འགྲོ་བ་མི་གཅིག་ཡིན་པའི་མཚམས་ནས་འགྲོ་བ་སེམས་ཅན་སྤྱི་ལ་ཡ་ཐུགས་འགན་ཡོད་པ། ཨ་ནི་ཆོས་པ་གཅིག་ཡིན་པའི་ཆ་ནས་ནང་པའི་ག་རེ་ཟེར་ཆོས་ལུགས་ཕན་ཚུན་ཚང་མ་ལོག་ལ་མཐུན་ལམ་ཡོང་ཡ། དད་པ་དེ་ཆོས་ལུགས་སོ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 ་བྱས། གུས་ཞབས་དེ་ཆོས་ལུགས་ཡོངས་སུ་རྫོགས་པ་ལ་བྱས་ནས་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་དགོངས་པ་བཞེས་ཡ་དེ་བྱས། ད་ག་ནང་བཞིན་གྱི་ཕྱི་ནས་གསུམ་པ་དེ་གང་ཉིད་བོད་པ་གཅིག་ཡིན་པའི་ཆ་ནས་བོད་ག་ས་ག་ལ་ག་པར་ཆིབས་བསྒྱུར་གནང་བ་ཡིན་ན་ངའི་ཡུལ་དང་ངའི་མི་མང་ཟེར་ཏེ་ཕྱག་ཐལ་མོ་སྦྱར་ནས་དེ་གས་ལ་རོགས་པ་གནང་རོགས་གནང་། དེ་གས་ཀྱི་བདེ་བ་སྡུག་བསྔལ་དེ་ག་ས་ག་ལ་གསལ་བསྒྲགས་དང་གསལ་བཤད་གནང་ཡག་དང་ཅིག་འབོད་སྐུལ་གནང་དགོས་ཡག་དང་དེ་གས་ཚང་མ་བྱས་ནས་དེ་གི་དང་འབྲེལ་བའི་ཐོག་ནས་བྱེད་སྒོ་ལམ་སྟོན་གནང་ནས། ད་དགའ་ལྡན་ཕོ་བྲང་གི་བྱེད་སྒོ་གཙོ་བོ་དེ་དེ་ནས་བཟུང་ནས་དེ་དང་འབྲེལ་བ་ཡོད་པ་འདུག་ཟེར་ནས་ཆགས་ཡོད་རེད། ད་དེ་ནས་དེང་སང་ཁག་ཅིག་གིས་བཤད་མཁན་ཅིག་ཡོང་གི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཡོངས་རྫོགས་མར་རྩིས་སྤྲོད་ཟིན་པ་རེད་དེ། བོད་ཀྱི་རྩ་དོན་དང་བོད་རྒྱ་ཞི་མོལ་དང་འདི་འདྲ་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་དེ་མར་རྩིས་སྤྲད་མི་འདུག་ཐུགས་འགན་དེ་མུ་མཐུད་ཐུགས་སྣང་གནང་འདུག་ཟེར་ནས་འདི་འདྲ་བསམ་ཚུལ་ཡོང་མཁན་འདི་འདྲ་ཡོང་བསྡད་ཀྱི་འདུག་དེའི་ཐོག་ལ་ངས་གནས་སྟངས་ཞུ་ཡ་དེ་ཡ། བོད་ཀྱི་བཙན་བྱོལ་བའི་ང་ཚོ་རྩ་ཁྲིམས་ཀྱི་ལེའུ་དང་པོ་བྱས་ནས་གཞི་རྩའི་བྱེད་སྒོ་ལམ་སྟོན་དེ་གི་ནང་དེ་ནང་ལོགས་དེ་ཡ། ཨ་ནི་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་ཐུགས་འགན་བཞེས་ཡག་དང་། ད་ག་ནང་བཞིན་དུ་བཀའ་ཤག་ལ་ལམ་སྟོན་དང་བཀའ་སློབ་གནང་ཡག་སྐུལ་ལྕག་གནང་ཡག་བོད་ཀྱི་མི་མང་གི་ཚབ་བྱས་དང་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་ནས་སྐུ་ཚབ་གནང་ནས་ད་ག་ནས་ཕྱི་རྒྱལ་དཔོན་རིགས་ཁག་དང་མཇལ་འཕྲད་སྐབས་ལ་བོད་དོན་ཐོག་ལ་བཀའ་མོལ་གནང་ཡག་འདི་གས་དེ་སྐྱབས་མགོན་རིན་པོ་ཆེ་ལ་ཐུགས་འགན་གནང་རོགས་གནང་ཅེས་ཡང་གསོལ་འདེབས་ཞུས་འདུག་དེ་གསོལ་འདེབས་ཞུ་སྟངས་དེ་ཡང་ངས་ད་དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོས་དེ་སྔ་བོད་རང་དབང་ཡིན་ག་ཚོད་ད་50ཐམ་པ་ལོ་ལ་མདོ་སྨད་མི་སྒེར་ཆབ་མདོ་དེ་ང་ཚོས་མདོ་སྤྱི་ལས་ཁུངས་དེ་གང་ལྟར་ཆ་ཚང་དེ་རྒྱ་མིའི་ལག་པ་ལ་ཕར་དེ་བར་དུ་རྒྱ་མི་སླེབས། མདོ་སྤྱི་ངོ་ལས་ཚང་མ་རྒྱ་མིའི་དབང་འོག་ལ་ཕར་ཚུད་པའི་ཚུལ་འདི་བྱས། དེ་འདྲས་ཀྱི་བོད་ནང་ལོགས་ལ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐབས་དེ་ལ། ཨ་ནི་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་རྫོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐུ་དབང་དེ་ཡ་ཆོས་སྲིད་གཉིས་ཐུགས་འགན་བཞེས་རོགས་གནང་ཟེར་ཏེ་ཡ་སྙན་སེང་ཞུ་ཡ་དེ་མི་ལ་མ་སོང་ནས་དབུ་ཆེ་གང་ལ་མོ་དེ་ཆེ་གྲོགས་བྱེད་ཀྱི་ཡོད་དང་འུ་ཐུག་ནས་ཡ་ཞུས་པ་ཅིག་འདུག་ཟེར། དེ་དུས་ཐུགས་འགན་བཞེས་ནས་བྱུང་བ་རེད། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་ལ་ཕེབས་པའི་སྐབས་ལ་60ཐམ་པ་ལོ་ལ་རྡོ་རྗེ་གདན་ལ་ཡ་མ་རེད། ལོ་འགོ་དེ་ཡ་འདི་བྱས་པའི་སྐབས་ལ་བཙན་བྱོལ་ལ་ཡོད་པ་ཆོལ་ཁ་ཆོས་ལུགས་དང་བཅས་པའི་ད་ཡོངས་སུ་རྫོགས་པའི་ཚང་མ་ལོག་གི་ད་ང་རང་ཚོ་བཙན་བྱོལ་ལ་ཡོང་པའི་སྐབས་ལ་ངོ་ཤེས་པ་རྣམས་དང་ས་མ་གཏོགས་གང་ཡོད་མ་རེད། གང་འགྲོ་འདི་འགྲོ་མེད་པ། གང་བྱེད་འདི་བྱེད་མེད་པ། ལུང་པ་གསར་བ་ཅིག་ལ་སླེབས། སྐད་ཡིག་མ་ཤེས། འགྲོ་སྟངས་འགྲོ་ཤེས་མ་ཤེས་པའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་འགན་ཆ་ཚང་བཞེས་རོགས་གནང་། ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་རོགས་གནང་ཅེས་ཡར་གསོལ་བ་བཏབ་པ་རེད། དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་བརྟེན་ནས་ད་གང་ལྟར་ང་ཚོ་ཚང་མས་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་མགོ་དང་མཇིང་པ་ཁ་མ་བྲལ་བ་བྱས་ནས་གང་ལྟར་འདི་ཞུ་གི་ཡིན་ཟེར་ཏེ་མི་སྒེར་དམ་བཅའ། དེང་སང་ང་ཚོས་མནའ་གན་མཐུ་མོ་ཆེ་ཟེར་ཏེ་ཞུ་བསྡད་ཀྱི་ཡོད་རེད། འདི་དམ་བཅའ་དེ་ཕུལ་ཡིན། དེ་འདྲ་བྱས་པ་རེད། དེ་ནང་བཞིན་བྱས་ནས་ད་རིང་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་མར་གསོལ་རས་གནང་བའི་རྗེས་ལ། ཨ་ནི་ད་གིན་གོང་དུ་ཞུས་པའི་འདི་གའི་དེ་ཐུགས་འགན་དེ་སྐྱབས་མགོན་རིན་པོ་ཆེ་བཞེས་རོགས་གནང་ཟེར་ཏེ་དེ་ཡར་གསོལ་འདེབས་ཞུས་པ་རེད། དེ་ཞུ་དགོས་ཡ་རྒྱབ་ལྗོངས་གནས་ཚུལ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་བོད་པ་ཚོས་སྣང་བ་དག་ནས་བོད་ནས་གར་སོང་ད་བོད་གཞུང་དང་གཅིག་ཧ་ལམ་རྒྱལ་ཁབ་རང་དབང་ལྡན་པའི་གི་འདྲ་ནང་བཞིན་བྱས་ནས་ཕ་ཚ་བཀའ་མོལ་གནང་ཡ་ཚང་མ་ལ་འདྲ་མཉམ་བྱེད་རྒྱུ་ཡོད་པའི་བཟོ་འདྲ་ཅིག་སྣང་བ་དག་ནས་དེ་འདྲ་ཡོད་རེད་འདུག་དངོས་ཡོད་གནས་ཚུལ་གྱི་ཐོག་ལ་ང་རང་ཚོ་འཛམ་བུ་གླིང་ལ་རྒྱལ་ཁབ་180་གྱ་གྲངས་ཅིག་ཡོད་རེད། དེ་གའི་ནང་ལོགས་ལ་བོད་རང་བཙན་ཡིན་ཟེར་དུས་ད་ལྟ་བར་དུ་ཁས་ལེན་བྱེད་མཁན་རྒྱལ་ཁབ་གཅིག་ཡང་ཡོད་མ་རེད། བོད་རང་བཙན་ཁས་ལེན་མ་བྱུང་བའི་སྐབས་ལ་བོད་གཞུང་ཟེར་དུས་སུ་གཅིག་གིས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ཞི་བདེ་གཟེངས་རྟགས་ཀྱི་མཚན་རྟགས་གསན་ག་སོ་ད་བཞེས་མྱོང་མཁན་གྱི་རྒྱུ་མཚན་ཐོག་ནས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་མཚན་སྙན་མཛད་འཕྲིན་གྱི་རྒྱུ་མཚན་ཐོག་ནས་ཡིན་ནའི་རེད། ཆོས་ལུགས་ཀྱི་དབུ་ཁྲིད་ཀྱི་ཐོག་ལ་འཛིན་དེ་འདྲའི་རྒྱུ་མཚན་ལ་སོགས་པ་བྱས་ནས་གང་ལྟར་འཛམ་བུ་གླིང་ཚང་མའི་དབུ་ཁྲིད་དང་ཚང་མ་ལ་མཇལ་འཕྲད་གནང་ཐུབ་ཀྱི་ཡོད་རེད། ང་རང་ཚོའི་བཙན་བྱོལ་ལ་ཆ་བཞག་པ་ཡིན་ན་གཞུང་ལ་ཆ་བཞག་པ་ཡིན་ན་དེ་སྔ་90་ཐམ་པ་བར་དུ་བཀའ་བློན་གྱི་གཙོ་བོ་དེ་ཡང་བཀའ་བློན་སྐུ་བགྲེས་པ་ཞེས་ཏེ་ཞུ་གི་ཡོད་རེད། དེ་ནས་90་ཐམ་པ་ལོ་ནས་ད་ང་ཚོ་བཅའ་ཁྲིམས་གསར་པ་དེ་གཏན་འབེབས་བྱས་ནས་འོས་བསྡུ་བྱས་ནས། ཨ་ནི་དེའི་སྐབས་ལ་ཡང་མང་ཚོགས་ནས་ཨ་ནི་སྲིད་བློན་ཅིག་བསྐོ་གཞག་གནང་རོགས་གནང་སྙན་སེང་ཞུས་པས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལས་ནི་སྔ་དྲོད་སྲིད་བློན་ཟེར་མ་དགོས་བྱས་བཀའ་བློན་ཁྲི་པ་ཅིག་འདི་བྱས་ན་ཟེར་ཏེ་འདི་བྱས། ཨ་ནི་ད་འོས་བསྡུ་བྱས་ནས་འདི་བཀའ་བློན་ཁྲི་པ་གནང་མཁན་དང་པོ་འདི་ད་ལྟ་ནོར་གླིང་བོད་ཀྱི་རིག་གཞུང་ཁང་གི་ངེས་སྟོན་པ་སྐུ་ངོ་སྐལ་བཟང་ཡེ་ཤེས་བཀའ་བློན་ཁྲི་པ་དང་པོ་དེ་རེད། གནང་མཁན་ཁོང་རེད། དེ་ནས་2011་ལོ་ལ་ད་སྲིད་སྐྱོང་དུ་བྱས་ནས་བྱས་པ་རེད། འདི་གའི་ཚང་མ་ལོ་ང་རང་ཚོ་ནང་ལོགས་ལ་ང་རང་ཚོ་གུས་བརྩི་ཞུ་བརྩི་བཀུར་ཞུ་ཡིན་དང་མེད། ཡིན་ནའང་ཕྱི་ལོགས་ལ་འབྲེལ་བ་བྱེད་དུས་རྒྱལ་ཁབ་ཀྱི་འདྲ་མཉམ་བྱས་ནས་སྲིད་འཛིན་དང་སྲིད་བློན་དང་ཕྱི་སྲིད་བློན་ཆེན་སུ་གཅིག་མཇལ་འཕྲད་གནང་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་ད་ག་རེ་བྱས་ཡོད་འདུག་ད་ང་ཚོ་གྲོས་ཚོགས་ཀྱི་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་དེ་འདྲས་ཀྱི་ཐོག་ལ་ང་ཚོ་བཀའ་མོལ་ཞུ་ཡ་འབོད་སྐུལ་ཞུ་ཡ་ཐབས་ཤེས་ཞུ་ཡ་འདི་ཚང་མ་ལོག་གི་གང་ཡོང་ཅི་ཡོང་བྱས་ནས་གནང་གི་ཡོད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅི་རེད། གཅིག་ནི་རྒྱ་མི་གིས་ང་ཚོ་བོད་ལ་ཡ་དེ་སྔ་སྐུ་ངོ་འཇུ་ཆེན་དང་སྐུ་ངོ་སྟག་ལྷ་དང་རྒྱ་རི་རིན་པོ་ཆེ་ལ་ཁོང་ཚོ་ཕྱི་ལོ་80འི་ནང་དུ་པེ་ཅིང་ལ་སྔ་རྗེས་བྱས་ནས་ཕེབས་པ་རེད། དེའི་རྗེས་ལ་ཡ་བོད་རྒྱ་ཞི་མོལ་གྱི་སྐུ་ཚབ་བྱས་ནས་ད་གང་ལྟར་ང་ཚོ་ཕར་ཚུར་སྔ་རྗེས་ཐེངས་དྲུག་བདུན་འདུ་བྱས་ནས་འབྲེལ་མོལ་བྱུང་ཡོད་རེད། དེ་གའི་ཚང་མ་ལོ་ང་རང་ཚོ་བོད་པ་ཚོས་བོད་གཞུང་སྐུ་ཚབ་བོད་གཞུང་སྐུ་ཚབ་ཟེར་ཏེ་སྣང་བ་དག་ནས་ཚང་མ་ལོག་གི་འདུག་བཤད་བསྡད་ཀྱི་རེད། ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡིག་ཆའི་ནང་ལོགས་ལ་ཡིན་ནའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟེར་ཡ་ཅིག་དེའི་ཐོག་ལ་ཕེབས་བསྡད་ཀྱི་ཡོད་རེད། དེ་ཕེབས་དུས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་འགན་བཞེས་རོགས་གནང་ཟེར་ཞུ་དགོས་རྒྱུ་མཚན་འདི་རེད། ང་རང་ཚོ་རང་མགོ་ཐོན་པ་དང་ཚང་མ་ལོག་ཅིག་ཡིན་པ་ཡིན་ན་ཡ་ཞུ་དགོས་ཡ་ཡོད་མ་རེད་པ། གནས་ཚུལ་འདི་འདྲས་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་རང་ནས་ཐུགས་འགན་བཞེས་རོགས་གནང་ཟེར་ཡ་གསོལ་འདེབས་ཞུས་པ་རེད། ད་ག་ནང་བཞིན་དེའི་ཐོག་ལ་གཙོ་ཆེ་ཤོས་གཅིག་ལ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པ་འདི་འོས་བདམས་འདི་ཅིག་བྱས་པ་འདི་ང་ཚོ་བཙན་བྱོལ་གྱི་འདི་ནས་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་ལ་བོད་ནང་ལ་ཡོད་པའི་བོད་མི་ས་ཡ་དྲུག་གི་གློ་སྙིང་བྲང་གསུམ་བརྟེན་ས་དེ་ཡིན་དུས་ཁོང་ལ་ཡོད་འདི་བྷི་ལེ་སིང་འདི་དང་ང་ཚོ་རྒྱབ་བརྟེན་ས་དེ་ཡོད་པ་ཡིན་ན་ང་ཚོའི་སྒྲིག་འཛུགས་འདི་གཞིས་བྱེས་གཉིས་ཀྱི་མཚོན་ཐུབ་ཡག་གི་དེ་འདྲའི་རྒྱུ་མཚན་གྱི་ཐོག་ལ་ཡ་གསོལ་འདེབས་ཞུ་ཡག་དེ་དེ་འདྲའི་གི་ཐོག་ནས་གྲུབ་ཡིན་དུས་ཙམ་པ་ལ་འདི་གཅིག་ང་ཞུ་འདོད་བྱུང་། གཉིས་པ་དེ་ཁ་ཤས་ དགོངས་དག་སྐར་མ་15་འགྲོ་འདུག་ཨ་ནི་གང་མགྱོགས་ཐུབ་ཐུབ་མཚམས་བཞག་ན། དོན་གཅོད་ཁག་དེ་ག་དེ་ཡ་སྐུ་མདུན་སྐུ་ཚབ་ཟེར་ཏེ་འདི་ཟེར་ཙང་འདི་འགྲིག་གི་མི་འདུག་ཟེར་ཏེ་ག་རེ་ད་སྐུ་དབང་དེ་རྩིས་སྤྲད་མི་འདུག་ཟེར་གི་རེད། འདི་ཐད་ལ་ང་རང་ཡ་ཆ་བཞག་ན་དཔང་པོ་རེད་དེ་ཡིན། ང་ཕ་གིར་ཞབས་ཕྱི་ཞུས་པའི་སྐབས་ལ་2014་ལོར་ང་བཀའ་མངགས་གཞིར་བཟུང་བྱས་ནས་ང་བཀའ་ཤག་ལ་བཏང་པ་ནང་ནས་མཚན་བསྒྱུར་དགོས་འདུག་ཟེར་ཏེ་ང་བཅར་བ་ཡིན། དེའི་རྗེས་ལ་ཕྱག་བྲིས་ཕུལ་བ་རེད། མཐའ་མ་བཀའ་ཤག་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡ་དེ་བྱེད་དུས་གནས་སྐབས་རིང་ལ་ནི་མཚན་དེ་སྔ་འགྱུར་ནང་བཞིན་བྱས་ནས་མུ་མཐུད་ཡག་པོ་གནང་རོགས་གནང་། གལ་ཏེ་དེ་འགྱུར་བ་ཕྱིན་པ་ཡིན་ན་ ཨ་ནི་དོན་གཅོད་ཁག་ཁ་ཤས་ཀྱིས་ཐོག་མར་དེབ་སྐྱེལ་བྱེད་སྟངས་ཀྱི་གནས་ཚུལ་གྱི་ཐོག་ལ་སྒོ་བརྒྱབ་དགོས་ཡ་གནས་ཚུལ་ཆགས་ཀྱི་འདུག་ཁ་ཤས་ལ་ཐོག་ལ་ཨ་ནི་གལ་ཏེ་མིང་བསྒྱུར་བྱེད་དགོས་བྱུང་ན་ལོ་མང་པོ་འགོར་ཡ་གི་གནས་ཚུལ་བྱུང་། དེ་འདྲའི་རྒྱུ་མཚན་གྱི་ཐོག་ལ་ཨ་ནི་རང་འཇགས་བཞག་རོགས་གནང་ཟེར་བྱས་ཏེ་ཨ་ནི་འདུག་སེ་གནས་ཐུབ་པ་འདུག་སེ་དེ་གསལ་བཤད་ཞུ་འདོད་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ་ལགས། འདི་ནས་ད་གཏམ་བཤད་གནང་མཁན་མཐའ་མ་དེ་སྐུ་ངོ་བློ་བཟང་སྙན་གྲགས་ལགས་ཆགས་ཀྱི་འདུག་སྐུ་ངོ་བློ་བཟང་སྙན་གྲགས་ལགས་བཀྲ་ཤིས་བདེ་ལེགས། འགོ་འཛུགས་གནང་རོགས་གནང་། ལགས་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་ཡ་བགྲོ་གླེང་ཚོགས་འདུ་གོ་སྒྲིག་ཞུ་མཁན་གྱི་དགེ་བཤེས་བློ་དར་ལགས་གཙོས་པའི་གི་ད་ལྟ་ན་གཞོན་སློབ་མ་མང་པོ་ཅིག་འདུག་གོ་སྒྲིག་གནང་བ་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་ད་དགའ་ལྡན་ཕོ་བྲང་སྒྲིག་འཛུགས་ཀྱི་གནད་དོན་ཐོག་ལ་ཡ་སོ་སོའི་རང་ཉིད་ཀྱི་ཐོག་ནས་དམིགས་བསལ་གྱི་དོ་སྣང་བྱེད་ཡ་གི་འབད་བརྩོན་ཞུས་པ་ཡིན། དེ་འབད་བརྩོན་ཞུ་བའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཀྱི་དེ་ཐད་ཀར་ང་རང་ཚོ་བོད་མི་རིགས་ཀྱི་མདུན་ལམ་ལས་འབྲེལ་བ་ཆགས་བསྡད་ཡོད་པ་དེ་གཅིག་དེ་ནང་བཞིན་བོད་མི་རིགས་ཀྱི་ཁེ་ཕན་དང་འབྲེལ་བ་ཆགས་ཀྱི་ཡོད་པ་དེ་གཉིས། ཨ་ནི་ལྷག་པར་དུ་ད་ད་ལྟའི་གི་དུས་ཚོད་གཉན་འཕྲང་ཅན་གྱི་དེ་སྐབས་ལ་ཡ་ག་སོགས་ཅིག་ད་སྒྲིག་འཛུགས་དེའི་གི་གནད་འགག་དང་ག་སོགས་གལ་གནད་དང་ཨ་ནི་དེ་ནང་བཞིན་ཅིག་ག་སོགས་རིན་ཐང་དང་དེ་ཚོ་ང་ཚོ་ངོས་འཛིན་གསལ་པོ་ཞིག་རྟོགས་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་མི་རིགས་ལ་ཡ་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་བསམ་འདྲ་པོ་ཞིག་བྱས་བྱས་ཨ་ནི་ག་སོགས་དོ་སྣང་རེ་བྱས་བསྡད་པ་ཡིན། ཨ་ནི་སྤྱིར་བཏང་ད་ད་ཅི་གོང་དུ་གསུང་བཤད་གནང་མཁན་གཉིས་ཀྱིས་བཀའ་གནང་ཚར་སོང་། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ཨ་ནི་བླ་ཆེན་གཅིག་གི་སྒྲིག་འཛུགས་ནས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་གཅིག་གི་སྒྲིག་འཛུགས་ལ་གྱུར་པ་རེད། བོད་རྒྱལ་ཁབ་དང་མི་རིགས་གཅིག་གི་སྒྲིག་འཛུགས་ཡིན་ཞེས་པའི་སྐབས་ཡ་ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ད་ད་ལྟའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ད་ལྟ་ང་ཚོ་ཐ་སྙད་བེད་སྤྱོད་བཏང་གནང་པའི་སྐབས་ལ་ཡ་དགའ་ལྡན་ཕོ་བྲང་ཟེར་ནས་ཞུ་གི་ཡོད་རེད། ཡིན་ནའི་ཨིན་ཇིའི་ནང་ལ་ཡ་ཨ་ནི་རྒྱལ་སྤྱིའི་མང་ཚོགས་ལ་ཡ་ཨ་ནི་ག་སོ་རེ་གོ་དོན་རྟོགས་ཡས་འདི་The Institution of the Dalai Lama ཟེར་དེ་འདྲའི་གི་ད་གང་ལྟར་ཐོག་ནས་གནས་ཚུལ་མཁྱེན་གྱི་ཡོད་རེད་གསུངས་འདུག་སོང་ཙང་ང་ཚོ་ཚང་མས་ཀྱི་སྒྲིག་འཛུགས་འདིའི་གི་གལ་གནད་འདི་ཤེས་པའི་གི་ཐོག་ནས་ཨ་ནི་ཅིག་གནད་དོན་འདི་ཚོའི་ཐོག་ལ་ཡ་ཅིག་ག་སོ་ཅིག་ད་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་རིང་གི་བརྗོད་གཞི་འདི་ངའི་གི་སྡེ་ཚན་གསུམ་ལ་མར་དབྱེ་བཞག་གི་ཡོད། སྡེ་ཚན་དང་པོ་འདི་ཨིན་སྐད་ནང་ཞུས་པ་ཡིན་ན། The significance and relevance of the Dalai Lama institution in this modern democratic society. དེང་རབས་མང་གཙོའི་སྤྱི་ཚོགས་ནང་ལ་ཡ་གོང་ས་མཆོག་གི་སྒྲིག་འཛུགས་འདི་གི་ད་གལ་གནད་རང་བཞིན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བྱས། སྡེ་ཚན་གཉིས་པ་འདི། The essence and responsibilities of the Dalai Lama institution. གོང་ས་མཆོག་གི་སྒྲིག་འཛུགས་ཀྱི་ངོ་བོ་དང་མཛད་འགན། ད་འདི་ག་སོགས་ལ་ཞིབ་ཕྲ་གས་ཞུ་དགོས་ཡ་མི་འདུག་གོང་གི་གསུང་བཤད་གནང་མཁན་གཉིས་ཀྱིས་འདི་ཐོག་ལ་ཡ་གསུངས་ཚར་སོང་། གསུམ་པ་འདི་གོང་ས་མཆོག་གི་སྒྲིག་འཛུགས་གོང་འཕེལ་དང་སྲུང་སྐྱོབ། Promotion and protection of the Dalai Lama institutions. སོང་ཙང་དོན་ཚན་འདི་གསུམ་ལ་ཡ་ཅིག་ད་རེ་རེ་བྱས་བྱས་གང་ད་བསྡུས་བསྡུས་ཐོག་ལ་ཡ་གསལ་བཤད་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དེང་རབས་མང་གཙོའི་སྤྱི་ཚོགས་དེ་ནང་ལ་ཡ་གོང་ས་མཆོག་གི་སྒྲིག་འཛུགས་དེ་ཅིག་ད་གལ་གནད་ཆེན་པོ་ག་འདྲ་ཡིན་པ་དེ་ང་ཚོ་བསམ་བློ་བཏང་པའི་སྐབས་ལ་ཡ་ཁ་ཤས་ཅིག་དྲན་སྲིད་པ་རེད། ད་རྒྱལ་བ་སྐུ་ཕྲེང་གཉིས་པ་ཨ་ནི་ཁྲི་འདོན་གནང་པ་ནས་བཟུང་བྱས་ད་ལོ་530་ལྷག་འཁོར་འགྲོ་གི་ཡོད་རེད། དེའི་གི་དུས་ཡུན་དེའི་རིང་ནས་ད་ད་ལྟ་བར་དུ་ལ་ཡ་ཨ་ནི་ཅིག་ད་སྒྲིག་འཛུགས་དེ་དེང་རབས་ཀྱི་སྤྱི་ཚོགས་ཤིག་ལ་གནས་ཐུབ་ཡ་དེ་ཨ་ནི་ག་སོ་ད་ཅིག་གནས་སྟངས་ག་འདྲ་ཞིག་ཆགས་ཡོད་རེད། དགོས་མཁོ་ཡོད་རེད་ཡོད་མ་རེད་ཟེར་དེ་འདྲའི་གི་ཅིག་དགོངས་ཚུལ་ཞིག་སླེབས་སྲིད་ཀྱི་རེད་གསུང་གི་འདུག་ད་འདི་དགོངས་ཚུལ་འདི་སླེབས་པའི་སྐབས་ལ་ག་དུས་ཡིན་པ་ཡིན་ནའི་ད་ལྟའི་འཛམ་གླིང་དེའི་ནང་ལ་ཡ་ཡོད་བཞིན་པའི་གི་རྒྱལ་པོའི་གི་སྒྲིག་འཛུགས་ཟེར་ན་མི་འདུག་རྒྱལ་ཁབ་ཀྱི་ཅིག་ད་བླ་ན་མེད་པའི་སྒྲིག་འཛུགས་ཀྱི་གནས་སྟངས་ག་རེ་རེད་ཤག་དེ་ཚོའི་ཐོག་ལ་ཡ་ཕྲན་བུ་ཅིག་ཤེས་རྟོགས་བྱུང་པ་ཡིན་ན་ཨ་ནི་ང་རང་ཚོའི་གོང་ས་མཆོག་གི་སྒྲིག་འཛུགས་འདི་ག་ག་ཚོད་གལ་ཆེན་པོ་ཡིན་པ་ཅིག་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་ད་དཔེ་མཚོན་ཞུས་པ་ཡིན་ན་འཛམ་གླིང་དེའི་ནང་ལོགས་ལ་ཡ་རྒྱལ་པོའི་སྲིད་དབང་ཟེར་བ་ཅིག་རྒྱལ་པོ་དེ་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་བསྡད་པའི་གི་དེ་འདྲའི་གི་རྒྱལ་ཁབ་ཁག་26་ཙམ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་26་ཡོད་པ་དེ་ཡང་ཨ་ནི་ཡང་ག་སོ་དབྱེ་བ་གཉིས་ཕྱེ་བ་ཡིན་ན་གཅིག་དེ་མང་གཙོའི་སྤྱི་ཚོགས་ཀྱི་ག་སོ་མང་གཙོའི་ལམ་ལུགས་ལམ་སྲོལ་ནང་ཡོད་པའི་གི་རྒྱལ་ཁབ་ཀྱི་ཨ་ནི་དབུ་ཁྲིད་གནང་བསྡད་མཁན། དཔེར་ན་ཆ་བཞག་པ་ཡིན་ན་ད་ཨིན་ཇིའི་ནང་ལ་Constitutional Monarchy ཟེར་གྱི་རེད་པ། དཔེ་མཚོན་ཞུས་པ་ཡིན་ན་ད་ཨིན་ཇིའི་རྒྱལ་མོ། ཉི་ཧོང་གི་རྒྱལ་པོ། ཐའི་ལེན་རྒྱལ་པོ། ཨ་ནི་དེ་ནང་བཞིན་ད་ཡུ་རོབ་ནང་ལ་ནོར་ཝེ། སུའི་ཌེན། ཌེན་མཱག་ལ་སོགས་པའི་གི་རྒྱལ་པོ་དང་རྒྱལ་མོ་དེ་ཚོ་ཨ་ནི་རྒྱལ་ཁབ་དེའི་གི་མཚོན་དོན་གྱི་དབུ་ཁྲིད་གནང་བྱས་འདུག་བཞུགས་བསྡད་ཀྱི་ཡོད་རེད། ད་ཡང་སྡེ་ཚན་ཁག་ཅིག་ག་རེ་ཡོད་ཞུས་པ་ཡིན་ན། རྒྱལ་པོ་དེ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་གང་ཞིག་ཅིག་ལ་ཡ་གཞུང་གི་དབུ་ཁྲིད་བྱས་སོང་ཙང་ཨ་ནི་སོ་སོའི་གི་རྒྱལ་ཁབ་དེ་ཐད་ཀར་རྒྱལ་པོ་རང་གིས་དབང་སྒྱུར་བྱེད་བསྡད་ཡ། ད་དེ་ཚོ་མང་ཆེ་ཅིག་ཁ་ཆེའི་གི་ལུང་པའི་ནང་ཆགས་བསྡད་ཀྱི་འདུག་སའུ་ཏི་ཨ་ར་བི་ཡ་ཟེར་རེད། ཇོར་ཌན། མོ་རོ་ཀོ། ཁ་ཐར། ཁུ་ཝེ་ཊི་ཟེར་ད་དེ་ཚོའི་ལུང་པའི་ནང་ལོགས་ལ་ཡ་དེ་འདྲའི་གི་ལམ་སྲོལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་constitutional monarchy ཟེར་དུས་སྒང་ལ་ཡ་ག་སོགས་ཅིག་ད་རྒྱལ་ཁབ་ཀྱི་ཨ་ནི་མཚོན་དོན་གྱི་དབུ་ཁྲིད་རྣམ་པའི་གི་རྒྱལ་པོ་ཚོས་ཀྱི་ག་སོགས་རེད། ད་ག་སོགས་རེད། གཞུང་གི་དབུ་ཁྲིད་གནང་བསྡད་པ་དེ་ཚོ་ལ་ཡིན་ནའི་ཡང་ཅིག་དབྱེ་བ་མ་འདྲ་ཁ་ཤས་ཤིག་འདུག་ཁོང་ཚོའི་གནས་སྟངས་མ་འདྲ་མ་འདྲ་ཁ་ཤས་ཆགས་བསྡད་ཀྱི་འདུག་གཅིག་དེ་དཔེ་བྱས་ན་དབྱིན་ཇིའི་རྒྱལ་མོ་དང་ཇ་པན་གྱི་རྒྱལ་པོ་ལྟ་བུ་ཡིན་པ་ཡིན་ན། ད་ཅིག་དངོས་གནས་ལོ་སྟོང་ཕྲག་གོང་གི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། སྒྲིག་འཛུགས་དེ་གི་དེ་སྔོན་གནའ་སྔ་མོའི་ཡོད་པའི་གི་ག་སོགས་ཁོ་རང་ཚོའི་གི་ལམ་སྲོལ་དེ་ད་དུང་མུ་མཐུད་གནས་བསྡད་ཡོད་པ་ཅིག་དེའི་ཐོག་ནས་ཨ་ནི་རྒྱལ་པོ་དང་མི་མང་དབར་ལ་ཡ་ཅིག་ག་སོགས་རེད། ཅིག་བར་ཐག་རིང་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་བར་ཐག་རིང་པོ་ཡོད་རེད། དེ་ལས་ཡིན་ནའི་རྒྱལ་པོ་དང་རྒྱལ་པོའི་སྒྲིག་འཛུགས་ལ་ཧ་ལས་པའི་གུས་བཀུར་ཆེན་པོ་བརྩིས་བསྡད་དེ་འདྲའི་གི་ཅིག་ད་གནས་སྟངས་གཅིག་ཆགས་བསྡད་འདུག་དཔེར་ན་གནས་སྟངས་གཉིས་པ་དེ་རྒྱལ་པོ་དང་རྒྱལ་མོ་དེ་རྒྱལ་ཁབ་ཅིག་གི་མཚོན་དོན་གྱི་དབུ་ཁྲིད་ཡིན་པ་གང་ཞིག་ཅིག་ལ་ཡ་གཞུང་གི་ཨ་ནི་ཡང་དམིགས་བསལ་ལྟ་རྟོག་མེད་བསྡད་པའི་གི་ད་ག་སོགས་རེད། གནས་སྟངས་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ནོར་ཝེ་རེད། སུའེ་ཌེན་རེད། ཌེན་མཱག་རེད། ཁོང་དེ་ཚོའི་གི་རྒྱལ་པོ་དེ་ཚོའི་རྒྱལ་པོ་དང་རྒྱལ་པོའི་ནང་མི་དེ་ཚོ་ཨ་ནི་ཅིག་གི་མི་མང་དཀྱུས་མ་ནང་བཞིན་ཅིག་སོ་སོའི་གི་ཁ་ལག་དེ་ཚོ་ཡིན་ནའི་སོ་སོའི་རྐང་ག་རེ་བཏང་ཅིག་ཉོ་ག་འགྲོ་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཡང་ཁོ་ཅིག་ག་སོགས་རེད། Monarchy institution ཟེར་དེ་འདྲའི་ཅིག་ཆགས་བསྡད་ཤག་ད་སྡེ་ཚན་གསུམ་པ་འདི་ཐའི་ལེན་རྒྱལ་པོ་ལྟ་བུ་ཕྱིན་པ་ཡིན་ན་འདི་ཡང་ཕྲན་བུ་ཅིག་མ་འདྲ་རེད། སྤྱིར་བཏང་དབྱིན་ཇིའི་རྒྱལ་མོ་ནང་བཞིན་མི་མང་གིས་གུས་བཀུར་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་ལས་ཡིན་ནའི་དེ་ལས་ལྷག་པ་ཅིག་མི་མང་གིས་རྒྱལ་པོ་དེ་ལ་ཡ་ཅིག་ད་དཀོན་མཆོག་ལྟ་བུ་ཅིག་བརྩིས་བྱས་ཞེ་པོ་ཅིག་གི་གུས་བཀུར་ཆེན་པོ་བྱེད་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་ཆབ་སྲིད་ཀྱི་སྐུ་དབང་འདི་མི་མང་གིས་ཨ་ནི་ཅིག་ད་མང་གཙོའི་ལམ་ནས་བདམས་བཞག་པའི་གི་འགན་འཛིན་ཚོ་གིས་བཞེས་ཀྱི་ཡོད་རེད། དེ་ལས་ཡིན་ནའི་རྒྱལ་པོ་ལ་ཡ་ཆ་འཇོག་དང་བརྩི་བཀུར་གནང་ཡ་དེ་ཞེ་པོ་ཅིག་གི་ག་སོགས་ཚད་མཐོ་པོ་ཅིག་ཆགས་བསྡད་ཤག་སོང་ཙང་ད་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན་ད་ལྟའི་གི་ཨ་ནི་དེང་རབས་མང་གཙོའི་གི་སྤྱི་ཚོགས་དེ་ནང་ལོགས་ལ་ཡ་རྒྱལ་པོའི་གི་སྒྲིག་འཛུགས་ད་དུང་ཞེ་པོ་ཅིག་ཤུགས་ཆེན་པོ་གནས་ཐུབ་པ་ཙམ་དུ་མ་ཟད་པའི་གི་མང་ཚོགས་ནས་ཡིན་པ་ནས་དེ་ནང་བཞིན་གྱི་གུས་བཀུར་ཆེན་པོ་སླེབས་དགོས་ཡ་གི་རྒྱུ་མཚན་ག་རེ། དཔེ་མཚོན་ཞུས་པ་ཡིན་ན་2016ལོ་ལ་ཡ་ད་ལྟ་དབྱིན་ཇིའི་གི་ལུང་པ་ནང་ལ་བསམ་ཤོག་བསྡུ་རུབ་བྱས་ཤག་བསམ་ཤོག་བསྡུ་རུབ་བྱས་པའི་ནང་ལ་ཡ་དབྱིན་ཇིའི་གི་ད་མི་སེར་76%ལྷག་གིས་ཨ་ནི་རྒྱལ་པོའི་གི་སྒྲིག་འཛུགས་ལ་ཡ་རྒྱབ་སྐྱོར་དང་རྒྱལ་པོ་ལ་ཡ་གུས་བརྩི་ཡོད་པའི་གི་བསམ་ཚུལ་འདུག་སྟོན་ཐུབ་པ་བྱུང་ཤག་ད་དབྱིན་ཇི་ལྟ་བུ་ཕྱིན་པ་ཡིན་ན་དངོས་གནས་ཅིག་དེང་རབས་མང་གཙོའི་གི་ལམ་སྲོལ་ནང་ལ་ཡ་ད་ག་སོགས་རེད། ནུས་པ་ཆེ་ཤོས་ཀྱི་ཨ་ནི་སྤྱི་ཚོགས་ཤིག་ལ་ངོས་འཛིན་གནང་གི་ཡོད་རེད། དེ་ཡིན་ནའི་ད་ཁོ་རང་ཚོའི་མི་མང་གིས་སོ་སོའི་རྒྱལ་པོ་ལ་ཡ་ཨ་ནི་གཟིགས་སྟངས་དེ་འདུག་ཟེར་གསུངས་འདུག་ད་ག་རེ་བྱས་ནས་གཟིགས་ཀྱི་ཡོད་རེད། ད་འདི་གནད་འགག་འདི་དཔེ་གལ་ཆེན་པོ་རེད་གསུངས་འདུག་འདི་ག་རེ་ཞུས་པ་ཡིན་ན་རྒྱལ་པོའི་སྒྲིག་འཛུགས་འདི་ཨ་ནི་ཅིག་གཞུང་རྒྱལ་ཁབ་ཀྱི་མཚོན་དོན་གྱི་དབུ་ཁྲིད་ཡིན་པའི་གི་ཐོག་ནས་མི་མང་གི་ཆིག་སྒྲིལ་ལ་ཡ་ཞེ་པོ་ཅིག་ནུས་པ་བཏོན་ཐུབ་ཡ་ཅིག་ད་སྤྱིར་བཏང་ང་ཚོ་མང་གཙོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་པ་ཚོས་གི་ད་ཅིག་སྲིད་དོན་ཞེ་པོ་ཅིག་འཁྲབ་མི་འདུག་ག་ལས་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་ཅིག་ག་སོགས་རེད། འཆམ་མཐུན་མེད་པའི་གནས་སྟངས་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ཡ་ཨ་ནི་དེ་ཚོའི་གི་གཟིགས་ས་དེ་ཨ་ནི་རྒྱལ་ཁབ་ཀྱི་མཚོན་དོན་གྱི་དབུ་ཁྲིད་ཅིག་ཡོད་པ་སོང་ཙང་དེའི་གི་ལ་ཡ་ཨ་ནི་དཔེ་ག་སོགས་རེད། བཀའ་དགོངས་གཞིར་བཟུང་གུས་བརྩི་བྱེད་པའི་གི་ཐོག་ནས་རྒྱལ་ཁབ་ཀྱི་ནང་ལ་ཡ་མི་མང་གི་ཆིག་སྒྲིལ་ནུས་པ་བཏོན་ཐུབ་ཡ། དེ་ག་ནང་བཞིན་རྒྱལ་ཁབ་བརྟན་ལྷིང་ཡོང་ཡ་ལ་ཡིན་པ་ཡིན་ནའི་ཨ་ནི་ད་གོང་དུ་ཞུས་པ་ནང་བཞིན་གཅིག་པ་གཅིག་རྐྱང་། དེ་ག་ནང་བཞིན་མང་ཚོགས་ཀྱི་ཨ་ནི་ཆབ་སྲིད་པའི་འགོ་ཁྲིད་ལས་ལྷག་པ་གཅིག་ཨ་ནི་རྒྱལ་ཁབ་ཀྱི་མཚོན་དོན་གྱི་དབུ་ཁྲིད་ལ་ཡ་ཨ་ནི་ཡིད་ཆེས་ཆེ་གནང་སའི་གི་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་མི་རིགས་ཀྱི་ཆེ་མཐོང་ཡིན་པ་ཡིན་ནའི་ཨ་ནི་ཅིག་དེ་ལ་ཡ་ངོས་འཛིན་བྱེད་ཐུབ་ཡ། ཨ་ནི་དེ་ག་ནང་བཞིན་རིག་གཞུང་གཅེས་འཛིན་ཟེར་ནའི་མི་འདུག་རྒྱལ་ཁབ་ཀྱི་ད་ག་སོགས་རེད། མཚོན་དོན་གྱི་དབུ་ཁྲིད་དེ་རྒྱལ་པོ་དང་རྒྱལ་མོ་ཡིན་པའི་གི་ཐོག་ནས་ཁོ་རང་ཚོའི་གི་གནའ་སྔ་མོའི་གི་སོ་སོའི་མི་རིགས་ཀྱི་རིག་གཞུང་དེ་གཅེས་འཛིན་བྱས་ཡོད་པ་དེ་ཨ་ནི་མུ་མཐུད་བྱས་ད་ཡུན་རིང་ཨ་ནི་རིག་གཞུང་དེ་གནས་ཐུབ་ཡག་གི་ཐོག་ནས་དེ་འདྲ་ཡིན་ནའི་ཁེ་ཕན་ཆེན་པོ་ཡོད་པ་ཅིག་ད་དེ་ལས་གལ་ཆེ་ཅིག་ང་རང་བསམ་བློའི་ནང་ལོགས་ལ་ཡ་ཨིན་ཇིའི་ནང་ཞུས་པ་ཡིན་ན་check and balances ཟེར་ཡོད་རེད་པ། ད་མང་གཙོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་དཔེར་ན་བཞིན་ད་ང་ཚོ་དཔེ་མཚོན་དེ་འདྲའི་མང་པོ་བཞག་ཡོད་རེད་བསམ་གྱི་འདུག་རྒྱལ་ཁབ་གཞན་པ་ནང་ལ་ཡ་མང་གཙོའི་གི་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཨ་ནི་རིམ་པས་རིམ་པས་རིམ་པས་དབང་ཆ་བེད་ལོག་བྱས་བྱས། རེད་བ། ཨ་ནི་དབང་ཆ་སྒེར་འཛིན་བྱེད་བྱས་ཨ་ནི་མི་མང་ལ་ཡ་བརྡབ་གསིག་བཟོ་ཡ་གི་དེ་འདྲའི་གནས་སྟངས་དེ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱལ་པོ་ལྟ་བུ་ཅིག་གིས་ཨ་ནི་རྒྱལ་ཁབ་ཀྱི་མཚོན་དོན་དབུ་ཁྲིད་གནང་བའི་སྐབས་ལ་ཡ་དབང་ཆ་སྟངས་འཛིན་ཞིག་བྱས་ཐོག་ལ་ཡིན་པས་ནི་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་སོ་སོ་རྒྱུ་མཚན་མང་དག་ཅིག་ལ་བརྟེན་བྱས། ཨ་ནི་ག་སོགས་རེད། རྒྱལ་པོའི་སྒྲིག་འཛུགས་ལ་ཡ་ཨ་ནི་མང་གཙོའི་གི་དེང་རབས་ཅན་གྱི་སྤྱི་ཚོགས་ཀྱི་ཞེ་པོ་ཅིག་གུས་ཞབས་ཆེན་པོ་བྱེད་ཡ་ཅིག་ད་དེ་ད་ལྟ་ངས་གོང་དུ་ཞུས་པའི་གི་དངོས་གནས་ལོ་རྒྱུས་ཅན་གྱི་ཅིག་གི་རྒྱལ་ཁབ་ཀྱི་སྒྲིག་འཛུགས་མང་པོ་ཅིག་དང་ང་རང་ཚོ་གོང་ས་མཆོག་གི་སྒྲིག་འཛུགས་ཀྱི་ག་སོགས་རེད། ཅིག་གལ་གནད་འདི་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་ཡོད་རེད་གསུངས་འདུག་དེ་ཙམ་དུ་མ་ཟད་པའི་གི་ད་གོང་ས་མཆོག་སྒྲིག་འཛུགས་ལྟ་བུ་ཞིག་ཡིན་པ་ན་ང་ཚོ་བོད་མི་རིགས་ཡོངས་ཀྱི་རེ་བ་བཅོལ་ས་ཅིག་དང་ཨ་ནི་ཡིད་ཆེས་ཞུ་ས་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་བོད་མི་རིགས་ཀྱི་དངོས་གནས་བོད་མི་ས་ཡ་དྲུག་སྐྱབས་མགོན་བཅས་ལ་ཡ་ཚད་མཐོ་པོའི་ཐོག་ནས་ད་གུས་བརྩི་ཞུ་སའི་གི་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། སོང་ཙང་གོང་ས་མཆོག་གི་སྒྲིག་འཛུགས་འདི་བོད་མི་རིགས་ཁེ་ཕན་སྲུང་སྐྱོབ་བྱེད་ཀྱི་ད་ག་སོགས་རེད། སྒྲིག་འཛུགས་གལ་ཆེ་ཤོས་ཅིག་ལ་ཡ་ང་ཚོས་ངོས་འཛིན་ཞུ་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་གོང་ས་མཆོག་གི་སྒྲིག་འཛུགས་འདི་ཡོད་པའི་བཀའ་དྲིན་ལ་བརྟེན་བྱས་ང་རང་ཚོའི་ཅིག་མང་གཙོའི་ལམ་སྲོལ་ནས་འོས་བསྡུ་བྱུང་བའི་གི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ལས་དོན་གྱི་ཐོག་ལ་ཡ་རམ་འདེགས་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དང་ལས་དོན་ཐོག་ལ་ནུས་པ་བཏོན་ཡ་ཐོག་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་འདུག་སོང་ཙང་བོད་མིའི་སྤྱི་ཚོགས་ཀྱི་སྤྱི་བཏང་ཅིག་ད་འགྱུར་འགྲོས་མང་པོ་ཅིག་ལ་ཡ་གཞིགས་ནས་སྒྲིག་འཛུགས་ལ་ཡིན་ནའི་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་ཀྱི་ཡོད་རེད། ཡིན་ནའི་སྒྲིག་འཛུགས་ཀྱི་ནུས་པ་དང་རིན་ཐང་དེ་ལ་ཡ་ངའི་བསམ་པ་ལ་ཡ་འགྱུར་བ་ཕྱིན་ཡོད་མ་རེད་བསམ་གྱི་འདུག་སོང་ཙང་གོང་ས་མཆོག་གི་སྒྲིག་འཛུགས་དེ་བོད་མིའི་ཆིག་སྒྲིལ་ལ་ཡ་ཕན་ཐོགས་ཡོད་རེད། བོད་ཀྱི་རང་དབང་འཐབ་རྩོད་ལ་ཡིན་པ་ཡིན་ནའི་ཕན་ཐོགས་ཆེན་པོ་ཞིག་ཡོད་རེད། དེ་ག་ནང་བཞིན་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ཡིན་པ་ཡིན་ནའི་ད་ཕན་ཐོགས་ཡོད་པ་དེ་ངས་ཞུས་མ་དགོས་ཚང་མ་ཅིག་ཤེས་ཀྱི་རེད་བསམ་གྱི་འདུག་ད་དོན་ཚན་གཉིས་པ་དེ་གོང་ས་མཆོག་གི་སྒྲིག་འཛུགས་ཀྱི་ངོ་བོ་དང་མཛད་འགན་ཟེར་དེ་རེད། ད་དེའི་ཐོག་ལ་ཡ་གོང་དུ་གསུངས་ཚར་སོང་། ད་ངོ་བོ་ཐོག་ནས་འགྱུར་བ་ཡོད་པ་དེ་ངས་ཞུས་ཚར་བ་ཡིན། ད་དུས་ཚོད་རྐྱེན་པས་དམིགས་བསལ་དེ་ནང་ལ་ཡ་ཅིག་ཞིབ་ཕྲ་ཞིག་འགྲོ་གི་མེད། ད་ད་ལྟའི་ཆ་ལ་ཡ་ཅིག་འཛམ་གླིང་འདིའི་ནང་ལ་ཡ་ཅིག་ང་ཚོས་འདི་རེད། ད་ད་ལྟ་ང་ཚོ་འགྲེལ་བཤད་རྒྱག་དུས་སྒང་འགྲེལ་བཤད་ཁག་གཉིས་ཆགས་འདུག་ད་ཧོར་གཙང་འཇིགས་མེད་ལགས་གསུངས་པའི་སྐབས་ལ་ཡ་ད་2011ཕྱི་ཟླ་5པ་ནས་བཟུང་བྱས་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་དོར་བ་ནས་བཟུང་བྱས་ཨ་ནི་ཅིག་དགའ་ལྡན་ཕོ་བྲང་གི་གནའ་སྔ་མོའི་རྒྱལ་བ་སྐུ་ཕྲེང་དང་པོ་ནས་བཞི་པ་བར་གྱི་གནས་བབ་འདི་ནང་ཚུར་བསྒྱུར་ཡོད་རེད་ཟེར་དེ་འདྲའི་ད་ཅིག་དེ་འདྲའི་གསུང་སྲོལ་ཡོད་རེད། དེ་ང་རང་བསམ་པ་ལ་ཡ་འདི་ཞེ་པོ་ཅིག་ཁྱད་པར་ཆེན་པོ་ཞིག་ཡོད་རེད་བསམ་བསམ་འདྲ་པོ་ཞིག་དྲན་གྱི་འདུག་ག་རེ་ཟེར་ན་སྤྱིར་བཏང་རྒྱལ་བ་སྐུ་ཕྲེང་དང་པོ་ནས་བཞི་པའི་བར་གྱི་གནས་བབ་འདི་ཅིག་བོད་ནང་གི་བླ་ཆེན་ཅིག་གི་གནས་བབ་ཅིག་སྒང་བཞུགས་བསྡད་ཀྱི་ཡོད་རེད། ད་2011ནས་ཆབ་སྲིད་སྐུ་དབང་དོར་ཚར་བའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེའི་སྒྲིག་འཛུགས་འདི་བོད་མིའི་བླ་ན་མེད་པའི་དབུ་ཁྲིད། འདི་རྩ་ཁྲིམས་ང་རང་ཚོ་གི་བཅའ་ཁྲིམས་ནང་ལ་གསལ་བསྡད་པའི་གི་ཨ་ནི་ཅིག་མཚན་གནས་ཅིག་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ད་ལྟའི་ཆ་ལ་ཡ་འཛམ་གླིང་ནང་ལ་ཡ་ཆོས་ཕྱོགས་ཀྱི་སྒྲིག་འཛུགས་ད་ཧ་ལས་ཅིག་ག་སོགས་རེད། སྙན་གྲགས་ཆེ་ཤོས་ཅིག་ལ་ཡ་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་འཛམ་གླིང་དེ་ནང་ལ་ཡ་ཆོས་ཕྱོགས་ཀྱི་སྒྲིག་འཛུགས་ཉུང་ཤས་ཅིག་ཡོད། དེ་ནང་ནས་ད་ནི་ཡེ་ཤུ་བླ་ཆེན་གྱི་སྒྲིག་འཛུགས་ Pope Institution ཟེར་ཡ་དེ་ནུས་པ་ཆེན་པོ་ཞེ་དྲག་རེད། དེ་ལ་ཡ་ཕོ་ལོ་ཝར་ཟེར་བ་རེད་པས། རྗེས་འཇུག་པ་བི་ལི་ཡན་ལྷག་ཐེར་འབུམ་ལྷག་ཅིག་ཡོད་ཟེར་གྱི་ཡོད་རེད། ཁོ་རང་ཚོའི་གི་ཆོས་ཕྱོགས་ཀྱི་བྱ་བ་ཙམ་དུ་མ་ཟད་པའི་གི་ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་དོན་ཧ་ལས་པའི་ནུས་པ་ཆེན་པོ་དེ་འདྲའི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། སོང་ཙང་ད་ཅི་ཀོང་ལོ་ཆེན་པོ་ལགས་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་མཛད་འགན་གསུམ་ཡོད་པ་དེ་ནང་ནས་གཅིག་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཡིན་པའི་ཐོག་ནས་བོད་མིའི་རྩ་དོན་ལ་ཡ་ཨ་ནི་ཅིག་ད་རམ་འདེགས་གནང་ཡ་དང་སློབ་སྟོན་གནང་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བོད་མིའི་བོད་ཀྱི་ནང་ཆོས་ཀྱི་དབུ་ཁྲིད་ཡིན་པའི་ཐོག་ནས་ཨ་ནི་ཡང་མཛད་འགན་མང་པོ་བཞག་ཡོད་རེད། དེ་ག་ནང་བཞིན་འཛམ་གླིང་དེ་ནང་ལ་ཡ་བཟང་སྤྱོད་ཀྱི་དབུ་ཁྲིད་ད་དཔེ་དེ་ཞེ་པོ་ཅིག་ཨ་ནི་སྙན་གྲགས་ཆེན་པོ་ཅིག་བརྩི་གི་ཡོད་པ་དེ་ཡང་ད་ང་ཚོ་མཁྱེན་བསྡད་ཀྱི་ཡོད་རེད་པ། སོང་ཙང་མཛད་འགན་གསུམ་དེའི་ནང་ནས་ད་ལྟ་མཛད་འགན་དང་པོ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཡིན་པའི་མཛད་འགན་འདི་ང་ཚོ་བཅའ་ཁྲིམས་ནང་གསལ་བ་ཞིག་མ་གཏོགས་དེ་ལས་ལྷག་པ་མཛད་འགན་གཉིས་ཡོད་པ་དེ་རེད་པ། ཅིག་བོད་བརྒྱུད་ནང་བསྟན་འཛམ་གླིང་དེ་ནང་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་ཡིན་པ་གི་ནི་མཛད་འགན་དང་འཛམ་གླིང་ནང་ལ་ཡ་ད་མོ་རལ་ལི་ཌར་ཟེར་གྱི་རེད་པ། བཟང་སྤྱོད་ཀྱི་དབུ་ཁྲིད་ཡིན་པའི་གི་མཛད་འགན་དེ་ཚོ་ང་ཚོ་བཅའ་ཁྲིམས་ནང་གསལ་ཡོད་མ་རེད། དེ་དགའ་ལྡན་ཕོ་བྲང་སྒྲིག་འཛུགས་རང་གི་ཨ་ནི་ད་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རང་ལ་བརྟེན་བྱས་བྱུང་བསྡད་པ་ཆགས་ཀྱི་ཡོད་རེད་གསུངས་འདུག་སོང་ཙང་གོང་ས་མཆོག་གི་སྒྲིག་འཛུགས་ཀྱི་མཛད་འགན་འདི་དང་གཅིག་ཨ་ནི་རྒྱལ་ཁབ་གཞན་གྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཀྱི་མཛད་འགན་ད་ང་རང་ཚོ་མཚུངས་བསྡུར་རེ་བྱས་པ་ཡིན་ན་ཨ་ནི་གཞི་ནས་འོ་ཙི་ད་གོང་ས་མཆོག་གི་སྒྲིག་འཛུགས་འདི་དེ་ག་ཙམ་གྱི་རླབས་ཆེན་པོ་ཅིག་རེད་ཤག་བསམ་སེམས་ནང་ལ་ཡང་ཚོར་བ་མ་འདྲ་ཞིག་ཡོང་གི་རེད་བསམ་ས་རེད་ཞིག་དྲན་གྱི་འདུག་དོན་ཚན་གསུམ་པ་འདི་ད་དགོངས་དག་དུས་ཚོད་ཏོག་ཙམ་བཏང་རོགས་གནང་། ད་ཅི་ང་འགོ་ཚུགས་དུས་ཁོ་རང་ཏོག་ཙམ་ཕྱི་པོ་ཆགས་ཚར། དོན་ཚན་གསུམ་པ་དེ་གོང་ས་མཆོག་གི་སྒྲིག་འཛུགས་གོང་འཕེལ་དང་སྲུང་སྐྱོབ་གནང་ཡ་དེ་རེད། སོང་ཙང་ད་དེའི་ཐོག་ལ་ཡ་ག་སོ་བ་ཅིག་ང་ཚོས་ཡང་ དམངས་གཙོའི་རྒྱལ་ཁབ་གཞན་པའི་གི་ཨ་ནི་སྒྲིག་འཛུགས་གཞན་པ་ལ་ཡ་གཟིགས་སྟངས་ག་འདྲ་ཞིག་ཡོད་རེད། གནང་སྟངས་ག་འདྲ་ཞིག་གནང་གི་ཡོད་རེད། དེ་ཚོ་མཁྱེན་པ་ཞིག་དགོས་རེད་བསམ་འདུག་ག་དུས་ནས་ཅིག་གཡས་གཡོན་གྱི་གནས་སྟངས་ལ་ཡ་ཅིག་མཚུངས་བསྡུར་ཞིག་གནང་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ང་ཚོའི་གི་གནས་བབ་དེ་ག་རེ་རེད་ཤག་དེ་ལ་ཡ་ཅིག་དོ་སྣང་གསར་པ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱལ་ཁབ་མང་པོ་གི་ཁྲིམས་ནང་ལོགས་ལ་ཡ་རྒྱལ་པོ་དང་རྒྱལ་མོ་ལ་ཡ་དམིགས་བསལ་གྱི་ཐོབ་ཐང་ཕུལ་གྱི་ཡོད་རེད། དེ་ག་ནང་བཞིན་ད་ཨི་མུ་ནི་ཊི་ཟེར་ཅིག་ཁྲིམས་ཀྱི་སྲུང་སྐྱོབ་ཡང་ཨ་ནི་མང་དག་ཞིག་ཕུལ་བསྡད་ཀྱི་ཡོད་རེད། དཔེ་མཚོན་ཁ་ཤས་ཞུས་པ་ཡིན་ན་དཔེ་བྱས་ན་ནོར་ཝེ་གི་རྩ་ཁྲིམས་ནང་ལ་ཡ་རྒྱལ་པོ་ལ་ཡ་ག་རེ་འཁོད་བསྡད་ཡོད་རེད་ཞུས་པ་ཡིན་ན་ཨིན་ཇི་ནང་ཞུས་ན། The king's person is sacred. He cannot be censured or accused. བོད་སྐད་ནང་ཞུས་པ་ཡིན་ན་རྒྱལ་པོ་ནི་སྐྱེ་བོ་རྩ་ཆེན་ཞིག་རེད། ཁོང་ལ་སྐྱོན་འདོགས་དང་སྐྱོན་འཛུགས་བྱེད་མི་ཆོག་རྩ་ཁྲིམས་ནང་དུ་གསལ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཌེན་མཱརཀ་གི་རྩ་ཁྲིམས་ནང་བལྟས་པ་ཡིན་ན་དམངས་གཙོའི་རྒྱལ་ཁབ་ཅིག་རེད་བ། རྩ་ཁྲིམས་ནང་ག་རེ་གསལ་ཡོད་རེད་ཞུས་པ་ཡིན་ན་རྒྱལ་པོ་རང་ཉིད་ཀྱི་བྱ་སྤྱོད་ལ་རྒྱལ་པོས་ལན་འདེབས་གནང་མི་དགོས། ཁོང་ནི་ཤིན་ཏུ་རྩ་ཆེ་བའི་སྐྱེ་བོ་ཞིག་ཡིན། རེད་བ། སྦེལ་ཇི་ཡམ་གྱི་རྩ་ཁྲིམས་ནང་ཚུར་གཟིགས་པ་ཡིན་པ་ཡིན་ནའི་རྒྱལ་པོ་ནི་དམའ་འབེབས་བྱེད་མི་རུང་བའི་སྐྱེ་བོ་ཞིག་རེད། ཁོང་ནི་བློན་ཆེན། ཁོང་གི་བློན་ཆེན་རྣམས་ལ་འགན་འཁྲི་ཡོད། སོང་ཙང་རྒྱལ་པོ་གི་ཕྱག་ལས་ག་རེ་གནང་པ་ཡིན་ནའི་ཨ་ནི་རྒྱལ་པོ་གི་ལན་འདེབས་དང་ག་སོགས་རེད་འགན་འཁྱེར་དགོས་ཅེས་ཡོད་མ་རེད། ཨ་ནི་སུས་འགན་འཁྱེར་གྱི་རེད་ལབ་པ་ཡིན་ན་བློན་ཆེན་རྣམ་པ་ཚོ་གི་འགན་འཁྲི་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་དེ་འདྲའི་གི་གང་ལྟར་སྐུ་དབང་དང་ག་སོགས་རེད། དམིགས་བསལ་གྱི་ད་ཐོབ་ཐང་ཟེར་ན་མི་འདུག་གོ་གནས་ཤིག་ཏུ་ཕུལ་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ཡང་ང་ཚོ་བསམ་བློ་བཏང་པའི་སྐབས་ཡ་དམངས་གཙོའི་སྤྱི་ཚོགས་ཀྱི་ག་སོགས་ལམ་ལུགས་ནང་ལ་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཙམ་མ་ཡིན་པའི་གི་མང་གཙོའི་སྤྱི་ཚོགས་ནང་ད་ང་ཚང་མས་ཤེས་བསྡད་ཀྱི་རེད་བ། ཅིག་དཔེ་བཞིན་གྲོས་ཚོགས་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་དམིགས་བསལ་གྱི་ཐོབ་ཐང་དང་དམིགས་བསལ་གྱི་སྲུང་སྐྱོབ་ཅིག་ཡོད་རེད། ཁྲིམས་ཁང་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཨིན་ཇི་ནང་ལ་ཡ་contempt of the court and contempt of parliament ཟེར་དུས་སྒང་ལ་ཡ་ཧ་ལས་པའི་གི་ཉེས་པ་ཆེན་པོ་ཅིག་བརྩི་ཡོང་གི་རེད་བ། སོང་ཙང་དེ་ལ་ཉེས་པ་བཏང་གི་རེད་བ། དེ་འདྲ་བྱས་པ་ཡིན་ན། དེ་ཙམ་དུ་མ་ཟད་དཔེ་བཞག་ང་རང་ཚོའི་གྲོས་ཚོགས་ནང་གཟིགས་པ་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་གིས་གྲོས་ཚོགས་ནང་ལ་ཡ་གླེང་སློང་ག་རེ་གནང་པ་ཡིན་པ་ཡིན་ནའི། རེད་བ། གནས་ཚུལ་ཡག་སྡུག་ག་རེ་གསུངས་པ་ཡིན་ནའི་དེ་ཨ་ནི་བས་འཇུས་བྱས་ཁྲིམས་ཁང་ནང་ལ་སྐྱེལ་ཆོག་གི་མེད་གསུང་ཡས་ཀྱི་དེ་འདྲའི་གི་ང་ཚོ་ཁྲིམས་ཡོད་རེད་བ། སྒྲིག་གཞི་ཡོད་རེད་བ། སོང་ཙང་དེ་གྲོས་ཚོགས་འཐུས་མི་གི་སྨྲ་བརྗོད་ཀྱི་རང་དབང་ལ་ཡ་ཚད་མཐོ་པོའི་ཐོག་ནས་ཨ་ནི་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། སོང་ཙང་ད་དེ་རྒྱལ་པོ་དང་ཨ་ནི་ག་སོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་གནས་ཙམ་མ་ཡིན་པའི་གི་མང་གཙོའི་ལམ་སྲོལ་གྱི་ཐོག་ནས་འོས་འདེམས་བྱས་པའི་མི་མང་སྐུ་ཚབ་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་སྲུང་སྐྱོབ་དང་དམིགས་བསལ་གྱི་ཐོབ་ཐང་དེ་འདྲ་ཞིག་སྤྲད་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ང་ཚོ་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། སྒྲིག་འཛུགས་འདི་ག་འདྲས་གོང་འཕེལ་གཏང་དགོས་རེད་ཟེར་དུས་སྒང་ལ་ཡ་ད་མང་པོ་ཞེ་དྲག་ཡོད་རེད། ད་མི་རེ་རེ་གི་རྣམ་དཔྱོད་མང་པོ་ཞེ་དྲག་བཏོན་ཡོད་རེད་བསམ་གྱི་འདུག་ད་འདིའི་ཐོག་ལ་ངས་དམིགས་བསལ་ཞུ་གི་མེད། གཅིག་ག་རེ་ཞུ་གི་ཡོད་ཟེར་ན་ང་ཚོ་བོད་མི་མི་རེ་ངོ་རེ་གི་སྐྱབས་མགོན་རིན་པོ་ཆེ་གི་ད་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་གི་ག་སོགས་རེད། རིན་ཐང་དང་ཨ་ནི་ཅིག་ནུས་པ་དེ་ང་ཚོ་ཤེས་པའི་གི་ཐོག་ནས་དེ་ང་ཚོ་བོད་པ་གཞན་པ་ལ་ཡ་ག་སོགས་རེད། གསལ་བཤད་བྱེད་ཡ། དེ་ག་ནང་བཞིན་མི་རིགས་གཞན་པ་ཐོག་ལ་ཡིན་པ་ཡིན་ནའི་དེ་ཚོ་གསལ་བཤད་བྱེད་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་མཐའ་སྡོམ་དེ་ལ་ངས་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། གོང་ས་མཆོག་གི་སྒྲིག་འཛུགས་དེ་ཅིག་བོད་མི་རིགས་ཀྱི་སྒྲིག་འཛུགས་ཙམ་ཅིག་མ་རེད། དེ་རྒྱལ་སྤྱིའི་གི་ད་སྒྲིག་འཛུགས་ཅིག་ལ་གྱུར་ཟིན་པ་ཅིག་རེད། དེ་ག་ནང་བཞིན་སྒྲིག་འཛུགས་དེ་གི་ལས་འགན་དེ་བོད་མི་རིགས་ཙམ་ལ་ཡ་ལས་འགན་དེ་མ་རེད། འདིའི་ལས་འགན་དེ་དེ་ལས་གཞི་རྒྱ་ཆེ་རུ་ཕྱིན་བྱས་ཨ་ནི་འཛམ་གླིང་འདི་ནང་ལ་ཡོད་པའི་གི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོ་ལ་རེད། དེ་ག་ནང་བཞིན་འགྲོ་བ་སྤྱི་ལ་ཡ་ཕན་པའི་གི་ད་གང་ལྟར་ཕྱག་ལས་གནང་ཡ་གི་མཛད་འགན་མང་པོ་བཞག་ཡོད་རེད་བསམ་གྱི་འདུག་སོང་ཙང་ད་ལྟའི་གི་སྒྲིག་འཛུགས་དེ་ད་ད་ལྟའི་གནས་བབ་དེ་སླེབས་ཡ་དེ་ག་རང་ལ་ཡ་ཅིག་ཧ་ལམ་ད་རྒྱལ་བ་སྐུ་ཕྲེང་དང་པོ་ནས་བརྩིས་པ་ཡིན་ན་ལོ་600་མ་ཟིན་ཙམ་ཅིག་འགོར་ཟིན་པ་རེད། སོང་ཙང་སྐུ་ཕྲེང་ན་རིམ་གྱི་སྐུ་ལས་མང་པོ་ཅིག་བསྐྱོན་བྱས་ཨ་ནི་སྒྲིག་འཛུགས་འདི་ད་ལྟ་སྲ་བརྟན་བྱུང་བ་ཆགས་བསྡད་ཀྱི་ཡོད་རེད། བོད་པའི་མི་རབས་མང་པོས་ཀྱི་སྒྲིག་འཛུགས་འདི་ཨ་ནི་སྲུང་སྐྱོབ་བྱས་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་དང་མི་རིགས་མང་པོས་ཀྱི་ཨ་ནི་སྒྲིག་འཛུགས་འདི་ལ་ཡ་རྒྱབ་སྐྱོར་གནང་ཡོད་རེད། སོང་ཙང་སྒྲིག་འཛུགས་འདི་བོད་མི་རིགས་ཀྱི་ག་སོགས་ཅིག་ད་སྤོབས་པ་བྱེད་སའི་གི་སྒྲིག་འཛུགས་ཅིག་རེད། སོ་ང་ཚོའི་མི་རབས་ཀྱི་ཨ་ནི་མི་རབས་རྗེས་མ་ལ་ཡ་ད་རྩིས་སྤྲོད་ག་འདྲས་བྱེད་དགོས་ཀྱི་རེད། རྩིས་སྤྲོད་ཡག་པོ་བྱུང་དང་མ་བྱུང་དེ་ང་ཚོའི་མི་རབས་ཀྱི་ད་ལྟའི་སྒྲིག་འཛུགས་དེ་ལ་ཡ་སྲུང་སྐྱོབ་ག་འདྲས་བྱེད་ཀྱི་རེད། གོང་འཕེལ་ག་འདྲས་བཏང་གི་རེད། དེ་ལ་ཡ་རག་ལས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། སོ་ཐུགས་རྗེ་གནང་སྐུ་ངོ་ལགས། ཨ་ནི་ད་ད་ལྟ་དྲི་བ་དྲིས་ལན་གྱི་ལེ་ཚན་འདི་འགོ་བཙུགས་ཡིན། ཨ་ནི་དྲི་བ་ཡོད་ན་ཛུམ་ནང་ལ་འདི་ག་རེ་raise your hand འདི་ཕི་ཅར་འདི་བ་ཊན་འདི་བེད་སྤྱོད་བཏང་སྟེ་raise your hand འདི་སྟོན་རོགས་གནང་། ཨ་ནི་དྲི་བ་ཡོད་ན་བརྗོད་གཞི་འདི་སྐོར་ལ་དྲི་བ་གནང་རོགས་གནང་། ཨ་ནི་དྲི་བ་དྲིས་ལན་ད་ང་ཚོ་འདི་ག་ཚོད་མང་ཐུབ་ཐུབ་བྱེད་ཡིན། འདི་ཡིན་དུས་ཨ་ནི་དྲི་བ་ལན་ཡོད་ན་ཨ་ནི་གང་མགྱོགས་ཐུབ་ཐུབ་རྒྱག་རོགས་གནང་། སྐར་མ་3་ཞིག་ང་གནང་རོགས་ལ། ཨ་ནི་དང་པོ་དེ་དྲི་བ་བཏང་མཁན་དེ་འདི་ཡིན། I84365ནས་ཞུ་ཡ་ཞིག་འདུག་དྲི་བ་བཏང་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་རྣམ་པ་གཉིས་དང་ད་ལྟ་གོང་ས་ཆེན་པོ་མཆོག་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ད་ལྟ་ངའི་མིང་ལ་བསྟན་འཛིན་རང་གྲོལ་ཡིན། ཀ་ལི་ཧྥོར་ནི་ཡ་ནས་ཡིན། ད་ལྟ་འདི་བརྗོད་གཞི་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་བྱས་རླབས་ཆེན་ཅིག་ཆགས་བསྡད་ཤག་ཡིན། དྲི་བ་བཏང་སྟངས་ནོར་ཡ་དང་བརྗོད་བྱ་དང་དེ་འདྲ་ཐོག་ནས་ཡང་ནོར་བ་དེ་འདྲ་བྱུང་བ་ན་ཐོག་མ་ཉིད་ནས་བཟོད་གསོལ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། ད་ལྟ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ལ་ཡ་ད་ལྟ་ང་རང་ཚོ་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འབྱོར་བ་འདི་གི་སྒྲོམ་གཞི་དང་སྡེ་ཚན་ཁག་དེ་ཚོ་ང་ཚོ་གཞོན་སྐྱེས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཅིག་གནང་ཐུབ་པ་ཡིན་ན་ཅིག་སྟབས་བདེ་བོ་འགྲོ་རྒྱུ་ཡོད་བསམ་བློ་ཞིག་དྲན་གྱི་འདུག་ད་དཔེ་བཞག་ན་ཅིག་ད་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་གནད་དོན་ཐམས་ཅད་ལ་ཡ་ཅིག་ཐག་གཅོད་གནང་ཡ་དང་དེ་འདྲའི་རྩ་བ་ཡིན་ཡོང་མ་རེད་བ། དེ་སྐབས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཕུལ་བའི་གི་འདི་སྒང་ལ་ཡ་སུ་ཡོད་རེད། ད་འདི་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་ནང་ལ་དྲུང་ཆེ་རྣམ་པ་མང་པོ་འབྱོར་བ། དྲུང་ཆེ་རྣམ་པ་ཚང་མ་ལ་ཡ་ཐུགས་འགན་ཆ་ཚང་ཅིག་གཅིག་མཚུངས་ཡོད་རེད་པས། ཡང་འདི་སྒང་ལ་ཡ་གཅིག་ཡོད་རེད་པས། ད་དཔེ་བཞག་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་གནས་སྟངས་ག་འདྲ་ཅིག་ཆགས་འདུག་གོ་རེད་ཅེས་ང་འདི་ཅིག་ཞུ་འདོད་བྱུང་སོང་། དྲི་བ་ཅིག་ཡོད་རེད་བ། གཉིས་པ་འདི་ལ་ཡ་སྐུ་ངོ་བློ་བཟང་སྙན་གྲགས་མཆོག་ལ་ཡ་ད་ད་ལྟ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་གིས་གསུངས་གནང་སོང་། ད་ལྟ་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བྱས་ད་ད་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་སྐུ་ཚབ་དོན་གཅོད་ཀྱི་མཚན་གནས་འདི་ཡང་ད་ད་ལྟ་ཅིག་མི་འགྱུར་གནང་ཡ་འདི་ཐོག་ལ་ཡ་སྐུ་ངོ་བློ་བཟང་སྦྱིན་པ་མཆོག་བཀའ་ཤག་ལ་ཡ་ཆིབས་བསྒྱུར་གནང་བྱས་འདི་གནས་སྟངས་གསལ་བཤད་ཅིག་གནང་སོང་། ད་འདི་མ་འོངས་པ་ང་རང་ཚོ་གི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་ང་ཚོ་བོད་མི་ཐམས་ཅད་ཀྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། འདི་གསལ་པོ་གསལ་རྐྱང་གསུངས་གནང་སོང་། དེ་ཡོད་དུས་སྐབས་སུ་འདི་ང་ཚོ་སྲུང་སྐྱོབ་བྱེད་ཡ་ལ་ཡ་ད་ད་ལྟ་ང་རང་ཚོ་ལས་སྒོ་ཅིག་བརྩམས་ཡོད་རེད། རེད་བ། བཅའ་ཁྲིམས་ཀྱི་ཅིག་ད་འགྱུར་བ་ཕྱིན་པ་ལ་བལྟས་བྱས་ད་འདི་ང་ཚོ་མཇུག་སྐྱོང་ཡ་ལ་ཡ་ང་ཚོ་ག་འདྲས་ཤིག་གནང་ཐུབ་ཀྱི་རེད་ཅེས། འདི་གང་མགྱོགས་མགྱོགས་གནང་དགོས་པའི་གི་དགོས་པ་རྒྱུ་མཚན་ཅིག་གཟིགས་གནང་གི་འདུག་ཅེས་ཅིག་ཞུ་ཡ་ཡིན། ཨ་ནི་ཧོར་གཙང་འཇིགས་མེད་མཆོག་ལ་ཡ་འདི་ཅིག་ཞུས་ན་བསམ་པ་ཞིག་དྲན་སོང་། ད་རྒྱལ་རབས་ཀྱི་ཐོག་ནས་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་བ་ནས་བཟུང་བྱས་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་ཀྱི་བར་དུ་ད་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ད་ཅིག་ད་འཐེན་འཁྱེར་འདྲ་མི་འདྲ་སྣ་ཚོགས་ཅིག་བྱུང་ཡོད་རེད་བ། དེའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན་ད་ཅིག་ད་ལྟ་ཉེ་བའི་ཆར་ལ་ཡ་ད་ལྟ་ཨ་ལེག་ཛན་ཌར་ནོར་མན་ཞུ་མཁན་ཅིག་དང་ཁོ་རང་རྩོམ་པ་པོ་སྐྱབས་མགོན་རིན་པོ་ཆེ་མཉམ་དུ་དུས་རྒྱུན་དུས་རིང་པོ་ནས་ཅིག་འབྲེལ་བ་ཆེན་པོ་ཡོད་མཁན་ཆགས་བསྡད་ཤག་སྐྱབས་མགོན་རིན་པོ་ཆེ་བྱས་Extraordinary Man ལབ་ནས་འདི་ནང་ལ་ཡང་ང་ཚོ་ཅིག་ལྟ་ཡོང་དུས་སྐབས་སུ་དངོས་གནས་ཁོ་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་བློ་ཕམ་ཆེན་པོ་ཞེ་པོ་ཅིག་སྐྱེ་དགོས་ཡ་གི་གནས་སྟངས་ཆགས་བསྡད་ཤག་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་བར་དུ་སྐྱབས་མགོན་རིན་པོ་ཆེ་ནག་ཁུང་ལ་བཞག་པའི་བཟོ་འདྲ་བོ་ཅིག་ང་དེ་འདྲའི་འདྲ་ཚོར་བ་བྱུང་སོང་། དེ་ཡིན་རྡོག་རྡོག་འདི་ག་རེ་ཞུ་ཡིན་ལབ་ན། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་བསྡད་ཡོད་རེད། ང་རང་ཚོ་སྐུ་ཕྲེང་ལྔ་པ་སྐུ་ཕྲེང་15་པ་འདི་མེད་དུ་མི་རུང་བ་ཅིག་དགོས་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡ་ད་དཔེ་བཞག་ན་རྭ་སྒྲེང་རིན་པོ་ཆེ་མཆོག་དང་ཡང་སྟག་བྲག་རིན་པོ་ཆེ་མཆོག་གཉིས་བར་ལ་གནས་སྟངས་འདི་མ་བྱུང་བ་དང་འདི་འདྲ་བོའི་གི་གནས་སྟངས་མ་བྱུང་བའི་ཆེད་དུ་ང་རང་ཚོའི་ངོས་ནས་གཙོ་བོ་དགའ་ལྡན་ཕོ་བྲང་གི་ངོས་ནས་དེ་ག་ནང་བཞིན་གྱི་བོད་མི་སྒྲིག་འཛུགས་གཙོ་བོ་ཐུགས་འགན་བཞེས་པའི་ཐོག་ནས་སྲུང་སྐྱོབ་གནང་ཡ་ལ་ག་འདྲས་ཅིག་གནང་ཐུབ་ཀྱི་རེད་ཞེས་ད་འདི་གཙོ་བོ་དེ་ཞུས་ན་བསམ་པ་ཞིག་དྲན་སོང་། ཐུགས་རྗེ་གནང་། གོ་སྐབས་གནང་། ལགས་སོ། སྐུ་ངོ་བློ་བཟང་སྦྱིན་པ་ལགས་ཐོག་མར་གསུང་ཞིག་དེ་ལྗགས་ལན་གནང་རོགས་གནང་། སྐུ་ངོ་ལགས་ཨན་མིའུཊ་གནང་དགོས་འདྲ། སྐུ་ངོ་ལགས་ཨན་མིའུཊ་གནང་དགོས་འདྲ། ལགས། ལགས་སོ། ཤིང་ཏོ། ཁུ་དུ་ལོང་། ལགས། ངས་ད་ལྟ་དགའ་ལྡན་ཕོ་བྲང་ནང་ལོགས་སྡེ་ཚན་ག་ཚད་ཡོད་མེད་དེ་ངོ་སྤྲོད་ཞུ་ཡ་ལ། ད་ལྟའི་གནས་སྐབས་འདི་ལ་བོད་ཡིག་སྡེ་ཚན་གཅིག་དབྱིན་ཇིའི་སྡེ་ཚན་གཅིག་རྒྱ་སྐད་སྡེ་ཚན་གཅིག་བྱས་ཏེ། དེ་ག་དེ་གཙོ་བོ་ཆེ་ཤོས་ཕར་ཕྱི་ལོགས་ལ་འབྲེལ་བ་བྱེད་ཡ་གཅིག་དེ་ཕྱི་འབྲེལ། དེ་ནས་དེའི་སྒང་དེ་ཡ་གསུང་འབུམ་སྡེ་ཚན་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་གསུང་ཆོས་གནང་དེ་ག་དེ་ཕྱོགས་སྒྲིག་བྱེད་ཡ་གི་སྡེ་ཚན་གཅིག་དེ། དེ་ནས་རྩིས་ཁང་བྱས་ཏེ་སྡེ་ཚན་དེ་ག་དེ་ཡོད་རེད། ད་དྲུང་ཆེ་རྣམ་པ་ཚང་མ་ལོག་དེ་ཡ་སྤྱི་འོག་གཅིག་འདུས་ཟེར་མཁན་མ་རེད། ཚང་མ་ལོག་ལ་སྐུ་དབང་གཅིག་པ་བཟོ་འདྲ་བྱས་ནས་འདུག་ཟེར་ནས་ཡོད་རེད། དེའི་སྒང་དེ་ད་གིན་ཟམ་གདོང་རིན་པོ་ཆེ་ཅིག་བཀའ་གནང་སོང་། དེ་ཟམ་གདོང་རིན་པོ་ཆེ་ལ་ཡང་དམིགས་བསལ་གྱི་ཡིག་ཚང་ལ་ཆིབས་བསྒྱུར་གནང་དུས་མཚན་གནས་ཟུར་དུ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཟམ་གདོང་རིན་པོ་ཆེ་ལོ་མང་པོ་ཕྱག་ལས་གནང་བ་དང་དེ་འདྲ་ཡིན་དུས་བཀའ་འདྲི་བཀའ་སློབ་ཞུ་ཡ་དང་ལམ་སྟོན་ཞུ་ཡ་ཐོག་ལ་ཅིག་ཞུ་ཡ་གཅིག་དང་། དགའ་ལྡན་ཕོ་བྲང་གི་དེ་འགན་འཛིན་ལྷན་ཚོགས་དེའི་ཚོགས་གཙོ་དེ་ཟམ་གདོང་རིན་པོ་ཆེ་གི་ཐུགས་འགན་དེ་འདུག་བཞེས་པ་གནང་གི་ཡོད་རེད། དེ་ཞུ་ཡ་གཅིག། ལགས་སོ། ཐུགས་རྗེ་གནང་། འདི་ནས་སྐུ་ངོ་བློ་བཟང་སྙན་གྲགས་ལགས། ལན་ཕུལ། སངས་རྒྱས་རང་གྲོལ་ལགས་ཀྱི་དྲི་བ་འདི་ཏག་ཏག་ངས་གོ་ཚུགས་མ་སོང་། ཡིན་ནའི་ད་གནད་འགག་དེ་ག་རེ་འདུག་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་མཚན་གནས་འདི་ཅིག་ག་སོགས་རེད། ང་རང་ཚོའི་སྐུ་ཚབ་དོན་གཅོད་ཁག་རེད། དམིགས་བསལ་སྐུ་ཚབ་ཚོ་ལ་མཚན་གནས་གནང་ཡ་འདི་བཅའ་ཁྲིམས་ནང་ལ་སྐྱབས་མགོན་རིན་པོ་ཆེ་གི་རང་ཆས་སུ་ཡོད་པའི་སྐུ་དབང་ཡིན་ཟེར་བྱས་གསལ་པོ་ཞིག་འཁོད་བསྡད་ཡོད་རེད། སོང་ཙང་ཅིག་ད་དེ་སྔ་གནས་ཚུལ་བྱུང་པ་དེ་ཚོ་ད་མ་འོངས་པ་ཕལ་ཆེར་ད་སྐྱབས་མགོན་རིན་པོ་ཆེ་རང་ལ་ཡ་སྐུ་དབང་འདི་བཞག་བཞག་དུས་སྒང་ལ་ཡ་འདི་ག་སོགས་རེད། ཁྱད་པར་ཞིག་འགྲོ་མ་རེད་བསམ་འདུག་ད་དེ་ལས་གལ་ཆེ་ཅིག་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་སྒྲིག་འཛུགས་འདི་སྲུང་སྐྱོབ་ག་འདྲས་གནང་དགོས་ཀྱི་རེད་ཞུ་ཡ་འདི་ད་ད་ཅི་ཕལ་ཆེར་རང་གྲོལ་ལགས་གཙོ་བོ་འདི་ཡིན་ས་རེད་བསམ་བསམ་ཡོད། ད་སྐུ་དབང་ག་སོགས་རེད། སྒྲིག་འཛུགས་འདི་སྲུང་སྐྱོབ་གནང་ཡ་ལ་ཡ་དངོས་གནས་ཅིག་ང་ཚོ་དགོངས་པ་མང་པོ་ཞེ་པོ་བཞེས་དགོས་བསམ་ས་རེད་དྲན་གྱི་ཡོད། ག་ས་ཨ་ལ་དང་པོ་སྲུང་སྐྱོབ་གནང་ཡ་གི་ཐོག་ལ་ཡ་དགོངས་པ་མ་བཞེས་གོང་ནས་སྒྲིག་འཛུགས་འདི་ལ་ཡ་ཉེན་ཁ་ག་པར་ནས་ཡོང་གི་འདུག་འདི་ང་ཚོ་ཨ་ལས་ཅིག་ཞིབ་འཇུག་བྱེད་པ་དཔེ་གནད་འགག་ཆེན་པོ་རེད་བསམ། ཨ་ལས་ད་ག་སོ་ཉེན་ཁ་ཡོང་སའི་གི་ནག་ཕྱོགས་ཀྱི་ག་སོ་ཅིག་ད་སྡེ་ཚན་ཁག་མང་པོ་ཞིག་འཚོལ་མ་ཐུབ་པ་ཡིན་ནའི་རྒྱ་ནག་གཞུང་གཅིག་པོ་ཞིག་ལ་བལྟས་པ་ཡིན་ནའི་ཨ་ནི་དངོས་གནས་ཅིག་ཆོས་ཕྱོགས་ཀྱི་ཐོག་ནས་སྲིད་ཇུས་འཛིན་སྟངས་ལ་བལྟས་པ་ཡིན་ན་ཨ་ནི་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་ལ་ཡ་མ་འོངས་པ་ག་སོ་ཅིག་དཀའ་ངལ་འཕྲད་ཡ་གི་ཉེན་ཁ་མེད་མ་སྲིད་པ་ཞིག་རེད་བསམ་ས་འདྲ་པོ་ཞིག་དྲན་གྱི་འདུག་2007གི་ལོ་ལ་ཡ་ཨ་ནི་སྤྲུལ་སྐུ་ཅིག་ལུགས་མཐུན་ངོས་འཛིན་བྱེད་ཡ་གི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་བཀག་སྡོམ་གྱི་ཐོག་ནས་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཡོད་རེད། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་ཅིག་གི་ཡང་སྲིད་ཕེབས་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་ནས་རྒྱ་ནག་གཞུང་གི་ཐོག་ནས་ཐེ་ཇུས་བྱེད་ཡ་གི་ཐོག་ལ་ཡ་བསམ་བློ་མང་པོ་ཞིག་གྲ་སྒྲིག་མང་པོ་བྱེད་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་བོད་ཀྱི་ནང་ཆོས་འདི་རྒྱ་ནག་རྒྱལ་ཡོངས་ནང་ལ་ཡ་དམ་དྲག་གི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་བརྩམས་བསྡད་ཀྱི་འདུག་ཧ་ལམ་ད་འདས་པའི་ལོ་ལྔ་དྲུག་ཅིག་ནང་ལ་ཡ་གཟིགས་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་ང་ཚོ་གནས་ཚུལ་མང་པོ་ཞིག་གོ་བསྡད་ཀྱི་རེད། རྒྱ་ནག་གི་ནང་ལ་ཡོད་པའི་གི་ནང་པའི་དགོན་པ་མང་པོ་ཅིག་ནང་ལ་ཡ་ཨ་ནི་བོད་ཀྱི་ནང་ཆོས་དང་འབྲེལ་བ་ཡོད་པའི་གི་སྐུ་འདྲ་ཨ་ནི་བཞག་ཆོག་གི་མེད་པ། དེ་ག་ནང་བཞིན་མཆོད་རྟེན་བཞེངས་པ་ཡིན་ན་མཆོད་རྟེན་འདི་རྦད་དེ་བཤིག་ཆོག་གི་ཡོད་པ། དེ་འདྲའི་གི་གང་ལྟར་དམ་དྲག་བྱས་བྱས་བོད་པའི་བླ་མ་དང་དགེ་བཤེས་ལ་འབྲེལ་བ་བྱས་ཐོག་ལ་ཡིན་པ་ཡིན་ན་དམ་དྲག་བྱས་བྱས་གང་ལྟར་བོད་ཀྱི་ནང་ཆོས་འདི་རྒྱ་ནག་ནང་ལ་ཡ་ཁྱབ་སྤེལ་མ་ཡོང་ཡ་དང་རྒྱ་ནག་གི་ག་སོ་རེད་ད་ནང་པ་དང་ཨ་ནི་འབྲེལ་འདྲིས་མ་ཡོང་ཡ་དེ་འདྲའི་གི་ད་སྲིད་ཇུས་ཤུགས་ཆེན་པོ་ཅིག་བརྩམས་ཡ་དེ་དམིགས་ཡུལ་ག་རེ་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་བ་ཡིན་ན་ཨ་ནི་བོད་ཀྱི་ནང་ཆོས་ལ་ཡ་བཀག་འགོག་དང་ཨ་ནི་བོད་ཀྱི་ནང་ཆོས་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གི་ནུས་པ་ལ་ཡ་གང་ལྟར་ནུས་པ་དང་བོད་མི་རིགས་ཀྱི་ནུས་པ་ལ་ཡ་བཀག་སྡོམ་བྱེད་ཡ་གི་དེ་འདྲའི་གི་ཉེན་ཁ་ཅིག་ཡོད་རེད་གསུངས་འདུག་དེ་ག་ནང་བཞིན་རྒྱ་ནག་གཞུང་གི་འདུག་སེ་བལྟས་པའི་སྐབས་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་དངོས་གནས་ནང་པའི་གི་ཅིག་ཚོགས་འདུ་རིམ་པ་ཁག་མང་པོ་ཞིག་ཚོགས་བསྡད་ཀྱི་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་World Buddhist Forum ཟེར་ཏེ་2005ནས་བཟུང་བྱས་2018བར་དུ་ཐེངས་ལྔ་བཙུགས་ཚར་བ་རེད། དེའི་ནང་ལ་ཡ་རྦད་དེ་མཉམ་ཞུགས་གནང་མཁན་རྒྱལ་ཁབ་50གྲངས་ནས་སྐུ་ཚབ་ཕེབས་བྱས་ནང་པའི་སྐུ་ཚབ་ཤ་སྟག་ཕེབས་བྱས་ཨ་ནི་མི་སྟོང་ཕྲག་ལྷག་ཅིག་ཚོགས་འདུ་དེ་ཚོའི་ནང་ལ་མཉམ་ཞུགས་བྱས་བྱས་གང་ལྟར་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ནང་ཆོས་ཀྱི་ག་སོགས་ཀྱི་ཐོག་ལ་ཡ་ད་སྣེ་ཁྲིད་མཁན་རྒྱལ་ཁབ་དེ་ཁོང་ཚོ་ཡིན་པའི་གི་རྣམ་པ་སྟོན་ཐུབ་ཡ་དེ་འདྲའི་གི་རྒྱལ་སྤྱིའི་ནང་དང་རྒྱལ་ནང་གཉིས་ཀ་ལ་ཡ་ཨ་ནི་ཅིག་ལས་དོན་མང་པོ་ཞིག་བརྩམས་བསྡད་དུས་སྒང་ལ་ཡ་དེ་ཚོ་ལ་ང་ཚོ་གདོང་ལེན་ག་འདྲ་བྱེད་དགོས་ཀྱི་ཡོད་རེད། གདོང་ལེན་ང་ཚོ་བོད་པ་གཅིག་པོ་ཅིག་གིས་བྱེད་མ་ཐུབ་པ་ཡིན་ནའི་རྒྱལ་སྤྱིའི་རྒྱབ་སྐྱོར་ག་འདྲ་ཐོབ་པ་བྱེད་དགོས་ཀྱི་ཡོད་རེད། སོང་ཙང་ད་འདི་ཨ་ལས་ག་སོགས་རེད། ང་ཚོ་ནུས་པ་གོང་འཕེལ་བཏང་ཡ་དང་ཅིག་གི་འདི་ཐོག་ལ་ཡ་ད་ཆ་ཤས་གཅིག་རེད། ད་མང་པོ་ཞུས་པ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་མི་ཚང་མ་ལ་ཡ་བསམ་ཚུལ་དེ་འདྲའི་མང་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། འདི་ནས་ཧོང་སང་འཇིགས་མེད་ལགས་ལན་ཡོད་ན་གནང་རོགས་གནང་། སྐར་མ་1ཞུ་ན་ཧོང་སང་འཇིགས་མེད་ལགས་འདི་ཨན་མིའུཊ་གནང་འདུག་ལགས་སོ། འགྲིག་སོང་། ལགས་འགྲིག་སོང་། ད་སྐུ་ངོ་བློ་བཟང་སྙན་གྲགས་ལགས་དང་ངེད་གཉིས་ཀྱི་དྲི་བ་དེ་ད་ཅིག་ཕལ་ཆེར་ཅིག་གཅིག་བཟོ་འདྲ་དེ་འདྲ་ཅིག་ཆགས་སོང་བསམ་བསམ་འདྲ་དེ་འདྲ་བྱུང་སོང་སྟེ། ད་གང་ལྟར་བྱས་ན། ད་ཁོང་གི་དྲི་བ་བཏང་མཁན་གྱི་མཐའ་མཇུག་དེ་ལ་ག་རེ་གསུངས་སོང་ཟེར་ན། ཨ་ནི་ཅིག་ད་མ་འོངས་པ་གི་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཡིག་ཚང་ཟེར་ན་མི་འདུག་དགའ་ལྡན་ཕོ་བྲང་ཟེར་ན་མི་འདུག་རྒྱལ་བ་རིན་པོ་ཆེ་གི་བླ་བྲང་ཟེར་ན་མི་འདུག་འདི་ནི་གནས་ཡག་གི་ཆེད་དུ་ཨ་ནི་ངོ་མ་གི་ལོ་རྒྱུས་ཐོག་གི་ད་དཔེ་ཅིག་ར་བཏགས་དོན་ཅན་བཟོ་འདྲ་བོ་འདི་འདྲ་མ་ཡོང་བ་གི་ཨ་ནི་འབད་བརྩོན་ག་འདྲ་ཅིག་བྱེད་དགོས་རེད། ག་འདྲ་ཅིག་བྱེད་ཐུབ་ཀྱི་རེད་ཟེར་ཏེ་དྲི་བ་བཏང་སོང་། ད་དེ་དྲི་བ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ངས་ག་རེ་བསམ་གྱི་འདུག་ཟེར་ན། 2011ལོ་ནས་ཨ་ནི་ད་ལྟ་བར་དུ་ཨ་ནི་དེ་རིམ་པ་གཉིས་བྱེད་དགོས་འདུག་བསམ་གྱི་འདུག་ང་ཚོ་འདི་ལ་བསམ་བློ་བཏང་ན། སྤྱི་ལོ་1990ཐམ་པ་ནས་ཨ་ནི་2011བར་དུ་གི་ཚན་པ་གཅིག་བྱས་ན་འགྲིག་གི་འདུག་བསམ་གྱི་འདུག་1990ཐམ་པ་ནས་ ཨ་རི་ལ་མི་1000་ཐམ་པ་བཏང་ཡག་གི་འགོ་བཙུགས་ནས། ད་2092་དུ་བ་ནི་ཕལ་ཆེར་མཇུག་རྫོགས་པ་རེད། མི་1000་བཏང་། ད་དེའི་གི་ཨ་ནི་ནང་མི་སྤུན་མཆེད་དེ་ཚོ་གཅིག་གཅིག་འཐེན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 ་ནས་ད་ཁ་སང་དེ་རིང་བྱང་ཨ་མེ་རི་ཁ་ནང་ལ་ད་བོད་པ་མི་ཁྲི་ཁ་ཤས་ཅིག་ཡོད་རྒྱུ་དེ་རེད། ད་རྨང་གཞི་འདིའི་ཐོག་ནས་ཡོང་བ་རེད། ཡོང་དུས་ཙམ་པ་ལ་ང་ཚོ་བོད་པ་གི་དྲན་པ་དེ་ཐུང་ཐུང་འདུག་བ། བརྗེད་ཆོག་ཆོག་འདུག་བ། ཚུར་ཨ་རིའི་ནང་ལ་ལས་ཀ་ཅིག་འཚོལ། ཨ་ནི་ཅིག་བསྡད་ས་ཅིག་དང་ཡིག་ཆ་ཅིག་བསྒྲིགས། སོ་སོ་གི་ལྟོ་གོས་ཀྱི་དཀའ་ངལ་དེ་སེལ་ཚར་བའི་རྗེས་ན་ད་ཁ་སང་དེ་རིང་ནིའུ་ཡོག་གི་གླ་གཏོང་རླངས་འཁོར་བཏང་མཁན། Taxi driver། འདི་ཚོ་ཚོགས་ནས་ཇ་འཐུང་ས་གི་ཨ་ནི་ཚིག་བེད་སྤྱོད་བཏང་སྟངས་ཚིག་ཉན་ཡོང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ཟེར་ཡག་གི་མཚན་དེ་བེད་སྤྱོད་ཁྱོན་ནས་མ་བཏང་མཁན་གྱི་མི་མང་པོ་ཡོང་གི་འདུག་ཨ། ཏཱ་ལ། ཏཱ་ལའི་བླ་མ་ཟེར་རྒྱ་ནག་གཞུང་གིས་དཔེ་དེ་བེད་སྤྱོད་བཏང་ཡ་གཅིག་པ་གཅིག་རྐྱང་བཏང་བསྡད་མཁན་གྱི་ད་མི་མང་རུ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 ་འགྲོ་འདུག་ཨ། དེ་རིམ་པ་གཅིག་རེད། རིམ་པ་འདྲ་བོ་གཅིག་རེད། ད་2011་ནས་བཟུང་སྟེ་སྐུ་དབང་དེ་མི་མང་གི་འོས་འདེམས་བྱེད་སྒོའི་དབུ་ཁྲིད་ལ་གནང་ཚར་བའི་གཞུག་གུ་དེ་ལ། ལྷག་པར་དུ་དམིགས་བསལ་གྱི་ཨ་ནི་འགྱུར་བ་མང་པོ་ཅིག་ཐེབས་འགྲོ་གི་ཡོད་རེད། ད་གང་ཐུབ་གང་ལྟར་བྱས་ན་སོ་སོ་གི་ལྟོ་གོས་དེ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་གི་སྒྲིག་འཛུགས་དེ་ལ་ཁོ་བརྟེན་དགོས་ཀྱི་ཡོད་མ་རེད། སོ་སོ་གི་འཚོ་བ་སོ་སོ་གི་རྐང་པ་སྒང་ལ་ལངས་ཐུབ་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་ལ་རྦད་དེ་ལམ་སང་རྒྱབ་རྟེན་ཆོག་ཆོག་ད་ཉི་མ་རེ་རེ་བཞིན་དུ་ངོ་དེབ་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་མི་ས་ཡ་དྲུག་གི་མདུན་ལམ་ལ་བཀག་འགོག་བྱས་བཞག་པ་དང་། རྒྱལ་བ་རིན་པོ་ཆེ་གིས་བོད་མི་ས་ཡ་དྲུག་ལ་གནོད་ཀྱི་ཡོད་པ་ལ་སོགས་པ་གི་ད་རྩོམ་ཡིག་རྦད་དེ་བདུན་ཕྲག་ཏུ་བདུན་ཕྲག་བྱས་ནས་ད་མཐུད་བསྡད་མཁན་གྱི་བོད་པ་ག་ཚད་ག་ཚད་ཡོང་གི་འདུག་ང་ཚོ་ཚང་མ་གིས་མཐོང་གི་ཡོད་རེད། ཁོང་ཚོས་བཤད་ག་རེ་བཤད་ཀྱི་ཡོད་ཟེར་ན། མང་གཙོ་གི་རང་དབང་རེད། སྨྲ་བརྗོད་རང་དབང་རེད། ག་རེ་ཡིན་ན་བཤད་ཆོག་གི་རེད། སྨྲ་བརྗོད་རང་དབང་ཡིན་ད་ཡིན། བཤད་ཆོག་གི་ཡོད་རེད། བཤད་ཆོག་ནི་བཤད་ཀྱི་ཡོད་རེད། ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་གི་སྐྱོན་བརྗོད་མང་པོ་ཅིག་བྱས་ཡོང་ན། བོད་པ་གཅིག་གིས་ཁོང་ཚོ་གི་དཔྲལ་ཀོ་ཐོག་ལ་མཛུབ་བཙུགས་ནས་མི་སུ་གཅིག་བྱུང་ཡོད་མ་རེད། ཁོང་ཚོའི་ཐོག་ལ་ཁབ་བཙུགས་ནས་ཁྲག་ཐིགས་པ་གཅིག་བྱས་ནས་བྱུང་ཡོད་མ་རེད། ཡིན་ན་ཡང་འདི་གི་ད་ལྟ་དྲི་བ་བཏང་མཁན་གྱིས་སེམས་ཁྲལ་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས། ང་ཚོ་བོད་པ་ནང་ཁུལ་ནས་ལོ་60་ཐམ་པ་གི་ནང་ལོགས་ལ་ད་རྒྱལ་བ་སྐུ་ཕྲེང་གོང་མ་གོང་མ་གོང་མ་སྐུ་ངོ་བློ་བཟང་སྙན་གྲགས་གསུངས་པ་ནང་བཞིན་གྱི་ལོ་500 600་གི་ལོ་རྒྱུས་དེ་ཕར་གཡུག་ཞོག་འདས་པའི་ལོ་60་ཐམ་པ་གི་ནང་ལོགས་ལ་ལྟོ་གོས། མདུན་ལམ། ཤེས་ཡོན། དཔལ་འབྱོར། བསྡད་ས། རྐང་པ་བཙུགས་ས། རྐུབ་བཙུགས་ས་ཡོངས་སུ་རྫོགས་པ་གི་སྒྲིག་འཛུགས་འདི་འདྲ་ཅིག་རྨང་ནས་བཙུགས་ནས་ད་ལྟ་ག་ཚོད་གང་འདྲ་ཆགས་ཤག་འདི་ཚང་མ་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་བྱུང་རྒྱུ། ཤེས་གི་ཤེས་གི་མཐོང་གི་མཐོང་གི། ཨ་ནི་འདི་ལ་མ་འདོད་པའི་རྣམ་འགྱུར་སྟོན། འདི་ལ་ངོ་ལོག་རྒྱག་མཁན། འདི་ལ་ཟུར་ཟ་བྱེད་མཁན་མང་རུ་མང་རུ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ན་ད་དགའ་ལྡན་ཕོ་བྲང་གི་ཡིག་ཚང་དེ་སྐུ་ངོ་བློ་བཟང་སྙན་གྲགས་གསུངས་པ་ནང་བཞིན་གྱི་ག་ཚོད་ཀྱི་གལ་གནད་ཆེན་པོ་ཡིན་ན། ག་ཚོད་ཀྱི་བོད་མི་རིགས་ཀྱི་ཁེ་ཕན་དང་འབྲེལ་བ་ཡོད་པ་ཡིན་ན་ཡང་། ཨ་ནི་དེ་སྲུང་སྐྱོབ་བྱེད་ཐུབ་ཡ་དེ་ད་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་མ་རེད་པས། ཨོ་ངས་དེ་བསམ་གྱི་ཡོད། ད་གཉིས་ཐོག་ནས་སྐུ་ངོ་བློ་བཟང་སྙན་གྲགས་གསུངས་པ་ད་ག་རང་རེད། ཨ་ནི་མ་འོངས་པ་ན་ད་དཔེ་ཆ་བཞག་ན་ད་ལྟ་ང་ཚོ་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ལ་དཀའ་ངལ་འཕྲད་ནས་ད་ལོ་མང་པོ་ལོ་30་རྩ་གྲངས་འགྲོ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཕྲེང་16་པ་ད་གི་སྐོར་ལ་ཨ་ནི་གནས་སྟངས་ག་འདྲ་ཡོང་དང་མ་ཡོང་ཟེར་ཡ་དེ་ང་ཚོ་གིས་ད་ཅིག་ཧ་ལམ་ཚོད་དཔག་ཐུབ་ཀྱི་བཟོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་མི་ང་ཚོ་གི་ཁ་གཏད་བྱེད་ས་དང་ང་ཚོ་ལ་གནོད་པ་བཏང་མཁན་གྱི་ཕྱོགས་ནས་ག་རེ་བྱེད་ཀྱི་ཡོད་ན་མེད་ན། སོ་སོ་གི་བོད་པ་གི་ཐོག་ནས་ཨ་ནི་གདོང་ཤུགས་གཅིག་སྒྲིལ་བཟོ་འདྲ་བོ་ཅིག་ཁ་འཆམ་པོ་དང་གྲལ་འགྲིག་པོ་འདྲ་བོ་བྱེད་ཐུབ་པ་ཡིན་ན་ད་དུང་ང་ཚོ་ལ་བུ་ཐུབ་པའི་ནུས་པ་ཅིག་ཡོད་རེད་དེ། ད་གང་ལྟར་བྱས་ན་བོད་པ་གི་ནུས་ཤུགས་དེ་གཅིག་ཏུ་སྒྲིལ་མ་ཐུབ་པ་བྱས་ནས་ཁ་ཐུག་ད་ལྟ་ནང་བཞིན་ལྡི་ལི་སྡུག་རུ་སྡུག་རུ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་གི་གནས་སྟངས་དེ་ད་རེ་བ་ཆེན་པོ་ཆེན་པོ་ཞེ་དྲག་རྒྱག་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཡིག་ཚང་ཟེར་ཡ་དེ་ཕར་ཡིན་ནས་སྤྱིར་བཏང་གི་བོད་མི་ས་ཡ་གཅིག་གི་མདུན་ལམ་དེ་ད་ཞེ་པོ་ཞེ་པོ་ཅིག་ཆ་བཞག་ས་ག་བ་བསྟན་དགོས་ཧ་མ་གོ་ཡ་ཅིག་ཆགས་ཀྱི་མི་འདུག་ཡ། འོ་དེ་འདྲ་ཅིག་ཡིན། ལགས་སོ། ཨ་ནི་ད་ལྟ་དགྲ་འདུལ་ལགས་དེ་hand up འདུག་ཡིན་ནའི་ང་ཚོ་ད་དམིགས་བསལ་ད་གཞོན་སྐྱེས་ནང་ལ་ཨ་ནི་དྲི་བ་ཡོད་ན་ད་ང་ཚོ་གོ་སྐབས་ཕུལ་ཡིན། ཨ་ནི་དྲི་བ་ཡོད་ན་unmute གནང་རོགས་གནང་། ཡང་ན་དེ་raise your hand དེ་བྱེད་རོགས་ཞུ་ན། དེ་དྲི་བ་ཅིག་འདུག་འདི་ཨིན་ཇི་ནང་བྲིས་འདུག་བསྟན་འཛིན་ཀུན་སྐྱིད་ལགས་ཀྱིས། His Holiness the 14th Dalai Lama mentions that the continuation of his reincarnation will depend on the Tibetan people. What does that exactly mean and entail for us? ལབ་འདུག་དེ་དུས་སྐུ་ངོ་བློ་བཟང་རྒྱ་མཚོ་ལགས་དེ་ལན་རྒྱག་ཐུབ་ཡིན་ན་རྒྱག་རོགས་གནང་། སྐུ་ངོ་བློ་བཟང་ལགས་གསུང་རོགས་གནང་། གསུང་རོགས་གནང་། རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དེ་སྐུ་མདུན་ནས་ཉེ་ཆར་གསུངས་པ་ཞིག་གང་མ་རེད། 1900 ཕལ་ཆེར་ངས་དྲན་པ་བྱས་ན་68 69 དུ་བ་གཅིག་ནས་མ་འོངས་པའི་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དེ་དགོས་དང་མི་དགོས་བོད་མི་མང་གིས་ཐག་གཅོད་དགོས་ཀྱི་རེད་ཟེར་ཏེ། དེ་འདྲས་བྱས་ནས་བརྒྱུད་ནས་བྱས་ནས་སྔ་ཕྱི་མང་པོ་ཅིག་བཀའ་གནང་ཡོད། ཡིན་ནའི་འདིའི་ཐོག་ལ་ཡང་ང་རང་ཚོ་བོད་པ་ཚོའི་ངོས་ནས་ཆ་བཞག་པ་ཡིན་ན། ཕལ་ཆེར་2018ཡིན་པ་ཡོད། དེ་ཡང་18ཡིན་ན་19ཡིན་གང་དེ། ཆོས་ཚོགས་ཚོགས་པའི་སྐབས་ཐོག་ཏུ་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པ་ཚང་མ་ལོག་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དེ་ཕེབས་དགོས་ཀྱི་ཡོད་པ་དང་། དང་བྱས་ཏེ་ཚང་མ་ལོག་གི་དེ་གྲོས་ཆོད་བཞག་ནས་གསོལ་འདེབས་ཞུས་ཡོད་རེད། ད་ག་ནང་བཞིན་2017ལོ་ལ་དམིགས་བསལ་ཚོགས་ཆེན་སྐབས་ལ་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ངེས་པར་དུ་ཕེབས་དགོས་ཀྱི་ཡོད་པ་དེ་འདྲའི་སྐོར་ལ་ཅིག་གྲོས་ཆོད་བཞག་པ་ཡིན་དུས་ཚང་མ་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དེ་ཟེར་ཡ་དེ་ང་རང་ཚོ་ཆོས་ཁས་ལེན་མཁན་ཅིག་གི་ཐོག་ལ་ཆ་བཞག་པ་ཡིན་ན། ཨ་ནི་བོད་དེ་སངས་རྒྱས་བཅོམ་ལྡན་འདས་རང་གི་བོད་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ཏེ། དེ་ཡིན་དུས་ཙམ་པ་མགོན་དང་བོད་མི་མང་གི་མགོན་དང་སྐྱབས་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཡིན་པ་ཅིག་སེམས་པ་ཅིག་དེ་འདྲས་རེད། དེ་འདྲས་རྒྱུ་མཚན་གཅིག་ཞུ་གི་ཡོད། ད་དེ་ནས་ཡང་སྲིད་ཀྱི་སྐོར་ལ་དཔེར་ན་ང་རང་ཚོས་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན། རྒྱ་མིས་དེང་སང་བོད་ནང་ལོ་རྒྱལ་བ་རིན་པོ་ཆེའི་སྐུ་པར་ཅིག་ཡར་སྒྲིག་གཤོམ་བྱས་པ་ཡིན་ན། ཁྲིམས་འགལ་དང་ཏཱ་ལའི་ལོག་སྤྱོད་དང་ལག་འབྲེལ་ཡོད་པ་དང་ནག་ཉེས་ཆེན་པོ་ཅིག་ལ་བརྩིས་བསྡད་དགོས་རེད། གཅིག་རེད། དེ་གཅིག་རེད། ཡང་དེ་དང་ཕྱོགས་མཚུངས་ལ་བྱས་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་བོད་ནང་ལོགས་ལ་ཕེབས་དགོས་ཀྱི་ཡོད་པ་དང་། ཨ་ནི་ད་ག་ནང་བཞིན་སྔར་བྱོན་གྱི་ལུགས་སྲོལ་གཞིར་བཟུང་བྱས་ནས་ག་རེ་བྱས་སྲོལ་རྒྱུན་བྱས་ནས་ཕེབས་དགོས་ཀྱི་ཡོད་པ་དང་། ཧ་ལམ་གཅིག་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་བདག་འཛིན་དེ་འགན་དབང་དེ་གཅིག་རྒྱ་ནག་རང་ལ་ཡོད་པའི་བཟོ་འདྲ་བྱས་ནས་གང་ལྟར་དེ་འདྲ་བཤད་བསྡད་ཀྱི་འདུག་ཨ། རྒྱ་མི་ལྟ་བུ་ཆོས་ཁས་མ་ལེན་མཁན་གཅིག་གིས་དེ་ག་ཚོད་གནད་འགག་བརྩི་གི་འདུག་ཨ། དེ་གནད་འགག་བརྩི་ཡོང་དུས་ང་རང་ཚོ་བོད་པ་ཅིག་རེད། བོད་པ་ཡིན་དུས་རྒྱ་མིས་དེ་ག་ཚོད་བརྩི་དུས་ང་ཚོས་དེ་ངེས་པར་དུ་དེ་དོན་དག་དེ་གནད་འགག་དེ་ཧ་གོ་དགོས་པ་ཅིག་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རྒྱ་མིས་དེ་ནང་འགལ་བྱེད་དགོས་ན་སྐུ་པར་བཞེངས་ན་འགྲིག་གི་མ་རེད། ཁྲིམས་འགལ་རེད་ཟེར། ཡང་སྲིད་དེ་བདག་དབང་དེ་ང་ཚོར་དགོས་ཀྱི་འདུག་ཟེར་ཏེ་རྒྱ་མིས་དེ་འདྲ་བཤད་ཀྱི་ཡོད་རེད་པ། རྒྱལ་བ་རིན་པོ་ཆེ་ཡང་སྲིད་ཟེར་ཡ་དེ་ད་གིན་གོང་དུ་སྐུ་ངོ་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་བོད་པ་ཚོ་ཚང་མ་ལོ་ཆིག་སྒྲིལ་ཡོང་ཡ་དང་། ཡ་ཆོས་ལུགས་དང་ཆོལ་ཁ་དང་ལུང་ཚན་བྱས་ནས་བོད་མི་ཚང་མ་གཅིག་ཏུ་གནས་ཐུབ་ཡ། འདི་གནད་འགག་ཅིག་རེད། བོད་ནང་ལོགས་ཆ་བཞག་པ་ཡིན་ནའི་བརྒྱ་ཆ་ཧ་ལམ་96 97ཅིག་གིས་རྒྱལ་བ་རིན་པོ་ཆེ་མཇལ་མྱོང་མཁན་རྩ་བ་ནས་བྱུང་ཡོད་ཀྱི་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཟེར་དུས་ཚང་མ་ཚང་མ་ལོག་གི་བློ་སྙིང་བྲང་གསུམ་བསྟན་ས་རེད། ཡིད་ཆེས་བྱེད་ས། བློས་འགེལ་ས། རེ་བ་བརྒྱབ་ས། སྐྱབས་ཞུ་ས་བྱས་ནས་འདི་འདྲས་ཅིག་བྱས་བསྡད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་དངོས་གནས་ཅིག་ང་ཚོ་ཅིག་ཆོས་ཕྱོགས་ནས་བག་ཆགས་བཟང་པོ་ཞེ་པོ་ཅིག་ཡོད་དུས། ད་ལྟ་ང་ཚོ་དེ་ཧྲ་ཏག་ཏག་ག་རེ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་དང་འདི་འདྲས་ཀྱི་ཐོག་ལ་བྱུང་བ་རེད། ཡིན་ནའི་ད་བློ་ཕམ་པ་ཅིག་ལ་ང་ཚོ་བོད་པ་ནང་ལོགས་ལ་རེ་ཟུང་གིས་ཅིག་མཁས་པ་ལ་ལྐུགས་པས་སློབ་གསོ་བྱས་པའི་ཚུལ་བྱས་ནས་གང་ལྟར་གནམ་གྱི་ཉི་མ་ལ་མཛུབ་གུ་བཙུགས་ནས་འདིས་ནག་ཁུང་བྱེད་ཀྱི་འདུག་ཟེར་ཏེ་དེ་འདྲས་བཤད་ནས་སྨྱོ་ལབ་བྱེད་ཀྱི་ཡོད་རེད། དེ་ཚོ་ནི་ད་ཞེ་དྲག་ཡ་མཚན་པོ་འདུག་ཨ། ཁྱེད་འཛམ་བུ་གླིང་ཚང་མ་ལ་བལྟས་དང་། ང་རང་ཚོའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཟེར་གྱི་ཡོད་རེད། དེ་རིང་ཁ་སང་སྤྱི་ནོར་དེ་བོད་པ་རང་གི་སྤྱི་ནོར་ཆགས་ཀྱི་ཡོད་མ་རེད། འཛམ་བུ་གླིང་སྤྱིའི་གི་ནོར་བུ་ནང་བཞིན་སྤྱི་ནོར་ཆགས་བསྡད་པ་འདི་ང་ཚོས་ཤེས་དགོས་རེད། ཁོང་གཅིག་པོ་དེ་ལ་མཚོན་ན་འཛམ་བུ་གླིང་གི་དབུ་ཁྲིད་ནང་ལོགས་ལ་སྔར་ཡང་བྱུང་མ་མྱོང་། ད་ལྟ་ཡང་མེད་པ་བྱས་ནས། ད་གཟེངས་རྟགས་ལ་ཆ་བཞག་པ་ཡིན་ན་ཞི་བདེའི་གཟེངས་རྟགས་ནས་མཚོན་པའི་བྱས་ནས་གང་ལྟར་གཟེངས་རྟགས་ཧ་ལམ་ཏོག་ཙམ་མིང་ཡོད་པ་དང་སྐད་གྲགས་ཆེ་བ་དེ་300ལྷག་ཏུ་བྱས་ནས་ཕུལ་མྱོང་བ་དེ་འདྲ་རེད་བ། དེ་ག་ནང་བཞིན་བྱས་ན་མཁས་པ་མཁས་པའི་ནང་ནས་མཛེས་བྱས་ཏེ་ཟེར་གྱི་ཡོད་རེད། འཛམ་བུ་གླིང་ནང་མཚན་སྙན་གྲགས་དང་མཁས་པ་ང་ཡིན་ང་ཡིན་ཟེར་མཁན་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད་དེ། མཁས་པ་ཚང་མ་ལོག་ལ་དམངས་ཀྱིས་འཛམ་བུ་གླིང་སྤྱིའི་གི་སུ་ལ་དགའ་པོ་བྱེད་ཀྱི་འདུག་སུ་ལ་གུས་ཞབས་བྱེད་ཀྱི་འདུག་སུ་ལ་བརྩི་བཀུར་བྱེད་ཀྱི་འདུག་དེ་འོས་བདམས་ཡོང་དུས་རྒྱལ་བ་རིན་པོ་ཆེ་ཡང་ཡང་ཨང་དང་པོ་ཐོན་ཡོང་གི་འདུག་ཨ། འཛམ་བུ་གླིང་སྤྱིའི་གི་དེ་འདྲའི་རྩིས་སྟངས་ཐོག་ལ་དེ་འདྲའི་གི་ཐོག་ལ་ཡིན་ནའི་ང་རང་ཚོ་དགོས་ཡ་ཅིག་རེད། ད་འཛམ་བུ་གླིང་གཞན་དག་ལ་ནང་པའི་ཆོས་ཀྱི་དབུ་ཁྲིད་ཟེར་ཏེ་ཟུར་དུ་བཏོན་ཡོང་དུས་ད་རྒྱལ་བ་རིན་པོ་ཆེ་མཛུབ་གུ་བཙུགས་ཡ་མ་གཏོགས་གཞན་དག་ད་དེ་རེད་འདི་རེད་ཟེར་ཏེ་ད་རྒྱལ་ཁབ་གཞན་དག་ལ་འདི་མི་འདུག་ཨ། དེ་འདྲའི་གནད་འགག་མང་པོ་ཅིག་ལ་བརྟེན་ནས་ང་ཚོས་རྒྱལ་བ་རིན་པོ་ཆེ་ཡང་སྲིད་ངེས་པར་དུ་ཕེབས་དགོས་ཀྱི་ཡོད་པ་དང་། འདི་གནད་འགག་ཆེན་པོ་རེད། བསམ་འདི་དྲན་གྱི་འདུག་ལགས་སོ། ཐུགས་རྗེ་གནང་། རྣམ་པ་གཉིས་ལན་ཡོད་ན། ངས་འདི་སོང་ན་སྐུ་ངོ་གསུངས་པ་དེ་ང་སྣོན་མའི་ཚིག་གཅིག་བརྒྱབ་ན་བསམ་ས་འདྲ་ཞིག་དྲན་བྱུང་། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ཅི་དྲི་བ་དེ་ནང་ལ་ཡ་ད་མི་མང་གིས་ཐག་གཅོད་གནང་གི་རེད་ཟེར་དེ་མི་མང་གི་ཐག་གཅོད་དེ་ཟིན་པ་ཅིག་རེད་བསམ་གྱི་འདུག་ག་སེ་སྐུ་མདུན་དགོངས་འཆར་གནང་པ་དེ་སྔོན་མ་ཆགས་ཀྱི་ཡོད་རེད། ད་ལེ་ཊེ་སི་ཊི་གི་རེད་བ། ཉེ་ཆར་གནས་ཚུལ་ང་རང་ཚོ་ད་ལས་ཚང་མས་མཁྱེན་བསྡད་ཀྱི་ཡོད་རེད་བསམ་གྱི་འདུག་བཞུགས་སྒར་རྡ་རམ་ས་ལ་ཡ་ད་ལྟ་དམིགས་བསལ་ཚོགས་ཆེན་ཅིག་ཟླ་ཉིན་སྤྱི་ཟླ་10་པའི་ནང་ལ་སྐོང་ཚོགས་གནང་སོང་། དེའི་ནང་ལ་ཡ་ཨ་ནི་གྲོས་ཆོད་བཞག་རྗེས་གཞུང་དང་མི་མང་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་ཨ་ནི་རྦད་དེ་མུ་མཐུད་བྱས་བོད་ཀྱི་ག་སོགས་ཅིག་ད་བསྟན་པ་དང་འགྲོ་བའི་དོན་དུ་ལ་ཡ་ཨ་ནི་ངེས་པར་དུ་ཨ་ནི་ཅིག་ད་སྐུ་ཕེབས་རོགས་བྱེད་ཟེར་གྱི་དེ་འདྲའི་གི་ང་ཚོས་འབོད་སྐུལ་རྦད་དེ་ཤུགས་དྲག་ཆེན་པོའི་ཐོག་ནས་ཞུས་ཡོད་རེད། སོ་ད་དེ་ལྟ་བུའི་གི་ང་རང་རེ་བ་རེད། དེ་ལྟ་བུའི་གི་མང་ཚོགས་ཀྱི་ཨ་ནི་ཡང་སེ་ཡང་སེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་མུ་མཐུད་བྱས་པའི་ག་སོ་རེད། བོད་མི་རིགས་ཀྱི་མགོན་སྐྱབས་གནང་ཡག་གི་ཐོག་ལ་ཡ་གསོལ་བ་བཏབ་ཡག་ལ་སོགས་པ་དེ་ཚོ་ཡང་སེ་ཡོང་དགོས་ཀྱི་རེད་བསམ་གྱི་འདུག་དམིགས་བསལ་ཚོགས་ཆེན་བར་དུ་མ་དགོས་པའི་ཐོག་ནས་ང་རང་ཚོ་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། ཚོགས་པ་ཁག་གི་ནང་ལ་ཡིན་པ་ཡིན་ནའི་རེད། ཆོས་ཕྱོགས་ཁག་ནང་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཨ་ནི་ཅིག་ཡང་སེ་ང་ཚོ་གསོལ་བ་བཏབ་ཐུབ་པ་ཡིན་ན་ཏན་ཏན་རང་སྐྱབས་མགོན་རིན་པོ་ཆེ་ཨ་ནི་རྦད་དེ་མུ་མཐུད་བྱས་བོད་མིའི་གི་ག་སོགས་ཅིག་ད་མགོན་སྐྱབས་ཀྱི་ཚུལ་དུ་གནས་ཐུབ་པའི་ཐོག་ལ་ང་ཚོ་རེ་བ་བྱེད་ཆོག་རེད་བསམ་གྱི་འདུག་འདི་ཞུས་པ་དང་ཆབས་ཅིག་ད་དེ་ཅིག་སྐུ་ངོ་བློ་བཟང་འཇིགས་མེད་ལགས་གསུངས་གནང་སོང་། ཧོར་གཙང་འཇིགས་མེད་ལགས་ཀྱིས་ཧེབ་གསུངས་གནང་སོང་། ངས་ཀྱི་འདི་གསུངས་པ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བར་སྐབས་ཅིག་ནང་ལོགས་ལ་ཡ་ཅིག་གནས་ཚུལ་ག་སོགས་རེ་ཅིག་མེད་པ་ཅིག་གནས་ཚུལ་བཟོ་ཡ་གི་འབད་བརྩོན་ཞིག་དེ་འདྲ་ཡོང་གི་འདུག་ད་དེ་འདྲའི་ཡོང་དུས་སྒང་ལ་ཡ་གཞོན་སྐྱེས་མང་པོ་ཅིག་ནི་གནས་ཚུལ་ཆ་ཚང་པ་ཅིག་མ་ཤེས་པ་བྱས། ནི་གནས་ཚུལ་ག་སོགས་ཆ་ཤས་ཅིག་ལེན་བྱས་ཨ་འདི་བདེན་པ་མེད་ན་བསམ་ས་འདྲ་བོ་ཅིག་དེ་འདྲའི་ཡང་མགོ་སྐོར་ཐེབས་ཡག་གི་ཉེན་ཁ་ཞིག་འདུག་སོང་ཙང་དེང་དུས་ཀྱི་སློབ་སྦྱོང་ཡོད་ཟེར་མཁན་གྱི་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་བོད་པ་མི་རིགས་སུ་འདྲ་ཅིག་ཡིན་པ་ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་ན་མ་གཏོགས་ཨ་ནི་ཅིག་གི་མིའི་གི་རྒྱུ་མཚན་རེད་བ། ཕྱེད་ཀ་བཤད་ཕྱེད་ཀ་མ་བཤད་བྱས། ཨ་ནི་དེའི་ཨ་ནི་རྦད་ལ་ཡ་ཡིད་འཕྲོག་བྱས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་བོད་མི་རིགས་ལ་གྱོང་རག་གི་རེད་མ་གཏོགས་ང་ཚོ་མི་གང་ཟག་གཅིག་གཉིས་ཤིག་ལ་གྱོང་ཁེལ་ཡོད་མ་རེད། ད་ད་ལྟའི་གནད་དོན་དཔེར་ན་བཤད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྨྲ་བརྗོད་ཀྱི་རང་དབང་ཡོད་རེད་དང་ཡོད་མ་རེད་ཟེར་དེ་ག་རང་ལ་ང་ཚོ་བགྲོ་གླེང་རིང་པོ་བྱེད་ཡ་ཡོད་རེད་བསམ་གྱི་འདུག་རེད་བ། ད་ལྟའི་དུས་ཚོད་ཐུང་ཐུང་ནང་ང་ཚོ་བཤད་ཐུབ་ཡ་གང་ཡང་ཡོད་མ་རེད། སོང་ཙང་དེ་འདྲའི་ཞིག་དགོས་ཀྱི་ཡོད་པ་ཡིན་ནའི་དངོས་གནས་ཅིག་ལྷག་པར་དུ་ང་ཚོ་དེང་དུས་སློབ་སྦྱོང་ཡོད་མཁན་གཞོན་སྐྱེས་ཚོས་ཀྱི་གནས་ཚུལ་དེ་ཚོའི་ཐོག་ལ་ཡ་གལ་ཆེན་པོ་བརྩི་གི་ཡོད་པ་ཡིན་ན་ང་ཚོ་ཟུར་དུ་ཡང་དེ་བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་གནང་ཆོག་གི་རེད་བསམ་གྱི་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་དེ་སྐོར་གཅིག་ལེན་གྱི་ཡིན། ད་ཡོད་ན་གཞོན་སྐྱེས་ཡོད་ན་ཨ་ནི་དྲི་བ་ཨིན་ཇི་ནང་བཏང་ནའི་འགྲིག་འདུག་བོད་ཡིག་ནང་བཏང་ནའི་འགྲིག་འདུག་ཨ་ནི་དྲི་བ་ཡོད་ན་འདི་raise your hand འདི་གནོན་རོགས་གནང་། ལགས་སོ། ཨ་ནི་དྲི་བ། ལགས་སོ། ཧེ་ལོ། ཧེ་ལོ། གོ་འདུག་ལགས། ལགས་སོ། འདི་མེད་ཟེར། ཨ་ནི་འདི་མེད་ན་དགྲ་འདུལ་ལ་དྲི་བ་ཡོད་ན་ད་ཅི་ལག་པ་བརྐྱངས་གནང་བསྡད་འདུག་དགྲ་འདུལ་ལ་དྲི་བ་བཏང་གནང་ན། གོ་འདུག་ལ། གོ་འདུག་གོ་འདུག་ལགས། གོ་འདུག་ལགས། ལོ། ངས་དེ་ཅི་འདྲི་མི་འདུག་བཀྲ་ཤིས་བདེ་ལེགས་ཚང་མ་ལ། གོ་འདུག་གོ་འདུག་ལགས། བཏང་གནང་ན་དྲི་བ། ལོ། ང་ནི་ཨ་རི་ནས་ཡོད་མིན་ལ་ཟེར། ང་འདི་དེ་ནི་ང་དྲི་བ་དེ་ཕལ་ཆེར་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་ཡིན། ད་ལྟ་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་དང་འཕྲིན་ལས་དང་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དེ་ཚོ་ལ་སྒང་ལ་བཀའ་མོལ་མང་པོ་ཞེ་པོ་ཅིག་གནང་འདུག་སོང་། ཨ་ནི་མི་མང་པོ་ཅིག་མཁྱེན་གསལ་རེད། ད་ང་ཚོའི་བོད་མི་ས་ཡ་6་ནང་ལོགས་ནས་99%གི་ཚང་མས་ཀྱི་མཁྱེན་གསལ་རེད། ད་སྐྱབས་མགོན་རིན་པོ་ཆེ་ང་ཚོའི་གི་ཚང་མས་ཀྱི་ཁོག་པའི་སྙིང་དང་དཔྲལ་བའི་མིག་ལ་སོགས་ད་དེ་ནང་བཞིན་སྐྱིད་པ་ཅིག་ཆགས་ཡོད་རེད། ང་ཚོ་ཕ་མ་ལབ་ཡ་ན་ག་རེ་ཡིན་ད་དེ་འདྲ་ཞིག་བརྩིས་ན་འགྲིག་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ད་ལྟ་སྤྱི་ཚོགས་དྲ་རྒྱ་རེད། མི་དངོས་སུ་གི་གདོང་པ་སྟོན་མཁན་རེད། འོ་དེ་འདྲའི་དོན་དག་གི་དུས་ཚོད་འདི་ལ་ལོ་རེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དང་ཟུར་ཟ་སྐྱོན་བརྗོད་ལ་སོགས་པ་ཨ་ནི་དྲ་རྒྱ་དང་མི་དངོས་གནས་ད་དེ་འདྲ་སྤྱི་ཚོགས་ནང་ལ་མང་པོ་ཐོན་དང་ཐོན་བཞིན་པ་རེད་ཀྱང་། ད་དེ་ཚོ་ལ་ང་ཚོ་མ་ཡོང་བའི་གི་ཨ་ནི་གདོང་ལེན་དང་ཡང་ན་མ་ཡོང་བའི་གི་ཐབས་ལམ་ག་རེ་ཡོད་རེད་ལབ་དེ་ལ་བཀའ་ལན་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཁོང་ལ་ཨན་མིའུཊ་གནང་རོགས་གནང་། ལགས་སོ། འདིའི་ཐོག་ལ་ངས་བསམ་ཚུལ་བྱས་པ་ཡིན་ན། ད་གཙོ་ཆེ་ཤོས་ནི་མི་གཞུང་ལས་དང་ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྐྱིད་སྡུག་ཁག་ཨ་ནི་ གང་ལྟར་ལས་ཀྱི་སྣེ་ལ་ཡོད་པའི་འབྲེལ་བ་ཡོད་པ་དང་ཨ་ནི་ཅིག་ཕྱག་ལས་གནང་མཁན་ཚང་མ་ལོག་གི་ལ་ཐུགས་འགན་ཡོད་རེད་བསམ་གྱི་འདུག་དེ་སོ་སོ་སོ་ལ་སྐབས་མཚམས་སོ་སོ་ལ་འགྲེལ་བཤད་བསྐྱོན་ནས་གསལ་བཤད་གནང་དགོས་ཡ་དེ་འདི་རེད་པས། ད་གང་ལྟར་དོན་དག་ཡ་མཚན་སྨད་འདྲ་མི་འདྲ་ཞུ་མཁན་དེ་ལ་ག་རེ་བྱེད་དགོས་རེད་ཟེར་ཡ་དེ་རེད་པས། ག་གསུང་ཡ་དེ། ལའོ། ད་ང་ཚོ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཕྱྭ་ལ་ད་མཚན་སྨད་ཞུ་མཁན་མ་འོངས་པའི་གི་ད་ཐབས་ལམ་དང་ཡང་ན་གདོང་ལེན་དེ་ཚོ་ག་འདྲས་སེ་གནང་དགོས་རེད། བོད་མི་མི་རེ་ངོ་རེ་ནས་ད་ཅི་བྱེད་ཅི་བ་མི་ཡི་རིགས། ང་རའི་བསམ་ཚུལ་བྱས་ན། ཚུར་ཁོ་ཚོས་ག་རེ་བཤད་ཀྱི་འདུག་དེ་ལ་བལྟས་པས་ང་ཚོས་ཕར་གསལ་བཤད་འདི་རྒྱུ་མཚན་གྱི་ཐོག་ནས། རྒྱུ་མཚན་ཡང་དག་གི་ཐོག་ནས་ཕར་དྲངས་ནས་གཅིག་གཅིག་རྒྱབ་གཉིས་ལངས་བྱས་ནས་ཕར་གསལ་བཤད་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་རྩ་བ་ནས་མ་ཤེས་པའི་དང་རྨོངས་པ་ཅིག་ཡིན་ན་ནི་རྒྱུ་མཚན་བཤད་ནས་ཁོ་སེམས་ལ་ཡ་བཟོ་བཅོས་རྒྱབ་ཐུབ་ཀྱི་རེད་བསམ་ང་འདི་དྲན་གྱི་འདུག་ཡིན་ན་ཡང་དམིགས་ཡུལ་ངེས་ཅན་ཡོད་པ་དང་རྒྱབ་ལོགས་ཀྱི་མིས་བེད་སྤྱོད་བཏང་པ་དང་ལྟ་བ་ལོག་པ་དང་ཕྱིན་ཅི་ལོག་པ་བཟོ་འདྲ་དེ་འདྲས་ཅིག་ཡིན་ན་ནི་རྒྱུ་མཚན་བཤད་ནས་མ་བཤད་ནས་ཁོ་ཚོས་ཁོ་རང་ཚོའི་དམིགས་ཡུལ་དང་དེ་འདྲས་གཞི་བཟུང་གར་འགྲོ་གི་རེད། ལྷག་པར་དུ་གཞན་གྱི་བེད་སྤྱོད་འོག་ལ་འགྲོ་བསྡད་མཁན་དེ་འདྲས་རིགས་ཅིག་ཡིན་ན་ནི་དེ་འདྲས་རེད། དེ་མ་ཡིན་པའི་རྒྱུ་མཚན་ཞིག་དེ་ཡང་དག་ཅིག་གི་ཐོག་ལ་བཤད་ཡ་དེ་གལ་ཆེན་པོ་འདུག་མ་གཏོགས་ཁ་རྡུང་བཏང་པ་དང་ཚིག་རྩུབ་པོ་བཤད་ནས་འདི་བལྟས་ཚེ་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་གི་ཡ་རབས་སྤྱོད་བཟང་ཟེར་ཏེ་བཀའ་གནང་གི་ཡོད་རེད། དེ་གནང་དུས་ཙམ་པ་དེ་འདྲ་མ་ཡིན་པའི་ཐོག་ནས་རྒྱུ་མཚན་རང་གི་ཐོག་ནས་ཕར་རབ་བསྒྲགས་བཏང་ཐུབ་ཡ་བྱུང་བ་ཡིན་ན་འདི་ཡག་ཤོས་དེ་མིན་འགྲོ་བསམ་འདི་དྲན་གྱི་འདུག་དཔེར་ན་ང་རང་ཚོའི་བོད་ནས་ཡོང་མཁན་ཚོར་ད་ངས་ཚང་མ་ལོག་ལ་གལ་ཞུ་གི་མེད། ད་ཁ་ཤས་ཅིག་གིས་དཔེར་ན་སྐྱབས་བཅོལ་ཞུས་པའི་སྐབས་ལ་བོད་ནང་ལ་ཆོས་དད་རང་མོས་མེད་པ་དང་། འགྲོ་བ་མིའི་གི་ཐོབ་ཐང་མེད་པ་དང་། མི་རིགས་དབྱེ་འབྱེད་ཡོད་པའི་སྐོར་དང་། དཀའ་ངལ་ཆེན་པོ་ཅིག་ཡོད་པའི་སྐོར་ཁོ་ཚོ་ཡོང་། དེ་སྐྱབས་བཅོལ་ཞུས་པའི་སྐབས་ལ་དེ་ལོ་རྒྱུས་འགེངས་ཤོག་ནང་ལ་ད་ག་རང་ཞུས། ད་ལག་ཁྱེར་དེ་རག་ཚར་བའི་རྗེས་ལ། རྒྱ་མི་དང་ཕ་གི་མ་གི་ཐོག་གྲུ་བཏང་ག་ལག་འབྲེལ་བྱས། སྨྱོ་འབོག་ལ་ཚོགས་ཚོགས་རུག་རུག་བྱས། དེ་འདྲས་བྱས་པ་དེ་ནི་རང་སོ་སོའི་གི་མདོག་བསྟན་པ་དང་ལས་རྒྱུ་འབྲས་ལ་མ་འགྲོ་བ་དང་ངོ་ཚ་དགོས་ཡ་དང་མི་རིགས་ཞབས་འདྲེན་རེད་པ། མི་ཁོ་རང་ལ་རྒྱུ་དག་ཞེ་དྲག་མེད་པ་རྟགས་བསྟན་དགོས་པ། དེ་འདྲས་ཟེར་བ་ཡིན་ནའི་འདི་ཚོའི་རིགས་འདི་ཚོ་ལ་ཡང་ང་རང་ཚོས་འདི་དང་འདི་བྱས་ཏེ་ཕར་རྒྱུ་མཚན་གྱི་ཐོག་ནས་རབ་བསྒྲགས་བྱས་ནས་ཁོ་རང་ཚོར་སློབ་གསོ་གོ་སྐོན་གནང་ཐུབ་ན་དགེ་མཚན་མེད་འགྲོ་བསམ་འདི་འདྲས་དྲན་གྱི་འདུག་ལགས་སོ། ཐུགས་རྗེ་གནང་། འདི་ནས་དེ་དྲི་བ་མཐའ་མ་གཅིག་ལེན་གྱི་ཡིན། དྲི་བ་ཡོད་ན་ནི་དེ་ཨ་བུ་རྐྱང་རོགས་གནང་། འདི་མེད་ན་ནི་འདི་ནས་ཆེ་ཊི་འདི་ན་དྲི་བ་ཞིག་འདུག་ཧོར་གཙང་འཇིགས་མེད་ལགས་རེད་འདུག་དྲི་བ་དེ་འདི་རེད་འདུག་ད་གོང་ས་ལྔ་པ་ཆེན་མོས་ནི་ད་གསེར་ཁྲི་མངའ་གསོལ་དེ་ད་ལྷ་ས་ལ་མ་གནང་བར་གཞིས་ཀ་རྩེར་གནང་བ་ནི་རྒྱུ་མཚན་དེ་ག་རེ་ཡིན་ན་དྲིས་འདུག་ད་གོང་ས་ལྔ་པ་ཆེན་མོས་འདི་གསེར་ཁྲི་མངའ་གསོལ་འདི་ད་ལྷ་ས་ལ་གནང་མི་འདུག་ད་གཞིས་ཀ་རྩེར་གནང་འདུག་ད་འདི་རྒྱུ་མཚན་འདི་ད་ག་རེ་རོ་ཡིན་ན། གསེར་ཁྲི་མངའ་གསོལ་ཅིག་ད་ཡིན་གྱི་མ་རེད། ད་དེ་ད་འདི་ད་གིན་སྐུ་ངོ་བློ་བཟང་སྦྱིན་པ་ལགས་གསུངས་པ་ད་ག་རང་རེད། ཡ་ཡི་གེ་བསམ་གྲུབ་རྩེ་ལ་གདན་འདྲེན་ཞུས་བྱས་ནས་ད་དེ་ནས་ཁོ་གང་ཡིན་ཟེར་ན། དེ་འདི་ཡོད་རེད། ཁོ་དེ་ནས་བྱེད་དགོས་ཡ་དེ་ངས་ག་རེ་བསམ་གྱི་འདུག་ཟེར་ན། དང་པོ་དེ་ལ་སྡེ་སྲིད་གཙང་པ་ཁོ་རང་ཨ་ནི་ཅིག་ཁོ་རང་ཁོ་རང་ལ་ལྟོ་གོས་ཅིག་སྤྲད་ནས་ཨ་ནི་གཤགས་ཡག་གི་དེ་རྩིས་གཞི་དེ་ཡོད་རེད། དེ་རྩིས་གཞི་དེ་ཡོད་རེད་དེ་ཁོ་རང་གི་ཀརྨ་ཞྭ་དམར་པ་གི་ཇ་མ། ཇ་མ་ཟེར་ན་ད་ང་ཚོ་མ་བྱན་ཟེར་ཡ་དེ་རེད། ཇ་མ་ཆོས་དབྱིངས་ཟེར་ཡ་དེ་གི་ཨམ་བག་ནང་ནས་ཨ་ནི་ཡི་གེ་ཅིག་བཏོན་པ་རེད། ལོ་རྒྱུས་ཁ་ཤས་ནང་ལ་དེ་ཡོད་རེད། ལོ་རྒྱུས་ཁ་ཤས་ནང་ལ་ཇ་མ་ཆོས་དབྱིངས་ཀྱི་སྐེ་ལ་བཏགས་བསྡད་པའི་གའུ། གའུ་ནང་ནས་ཡི་གེ་དེ་ཐོན་པ་རེད་ཟེར་ཡི་གེ་ཅིག་ཐོན་ཡོད་རེད། ཡི་གེ་དེའི་ནང་ལ་རྒྱལ་བ་པཎ་ཆེན་གཉིས་ཆ་ཀོང་པོ་ནས་བཙོན་འཇུག་བྱས། དགའ་ལྡན་ཕོ་བྲང་མེད་པ་འདི་སེ་འབྲས་དགེ་གསུམ་དེ་མེད་པ་བྱས། ཨ་ནི་བཀའ་བརྒྱུད་པ་ལ་ཕར་བསྒྱུར་ཡག་གི་ཨ་ནི་དེ་འདྲས་ཀྱི་འཆར་གཞི་ཁོང་ཚོས་བཟོས་བཞག་པ་དེ་ཡི་གེ་ཐོག་ནས་ར་འཕྲོད་ཡོད་ཙང་གཙང་པ་རྒྱལ་པོ་ལ་ཨ་ནི་མགོ་ཐུམ་བརྒྱབ་ནས་གཙང་པོ་ནང་ལ་གཡུགས་བཞག་རེད་ཟེར་ད་ལོ་རྒྱུས་ཐོག་ལ་དེ་གསལ་བསྡད་ཀྱི་ཡོད། དེ་བྱེད་དུས། ངས་ལྟ་ན། སྡེ་སྲིད་བསོད་ནམས་ཆོས་འཕེལ་དང་། ཨ་ནི། སྐུ་ཞབས་བསྟན་འཛིན་ཆོས་རྒྱལ་གཉིས་ཀྱིས་ད་ཡར་དམག་བརྒྱབ་ནས་སོང་ནས་ལྟེ་བ་དེ་ཁོང་ཚོ་བསྡད་ས་གི་ལྟེ་བ་དེ་ལེན་བྱས་ནས་ད་དེའི་ཤུལ་ལ་རྒྱལ་ཁ་ཐོབ་པའི་གི་ཅིག་རྣམ་པ་འདྲ་བོ་ཅིག་བསྟན་པ་མེད་འགྲོ་བསམ་གྱི་འདུག་གཞན་ངས་གི་མི་གཞན་ངས་ག་ཤེས་གི་མེད། ལགས་སོ། ཐུགས་རྗེ་གནང་། འདི་ནས་ད་ང་ཚོའི་དེ་ཚོགས་མི་འཆི་མེད་ལགས། ཨ་ནི་དེ་མཇུག་སྡོམ་འབྲི་རོགས་གནང་། ལགས་སོ། ཨ་ནི་དགེ་བཤེས་ལགས་དང་པོ་གཅིག་ཞུ་ཡ་ཡིན་ན་དགེ་བཤེས་ལགས། ལགས་སོ། ཨ་ནི་ང་རང་ཚོ་ད་གསུང་བཤད་རྣམ་པ་གནང་མཁན་རྣམ་པ་གསུམ་གྱིས་སྐར་མ་15འི་རིང་ལ་སྙིང་བསྡུས་གནང་བ་འདི་ལ་བརྟེན་ནས་ཨ་ནི་ང་རང་ཚོའི་ད་ག་ལབ་དགོས་རེད། རྩ་བ་འདྲ་པོ་ཅིག་ཆགས་སོང་བསམ་བསམ་འདྲ་ཞིག་འདུག་དེ་སྙིང་བསྡུས་འདི་ནས་ང་ཚོ་ཤེས་འདོད་ཡོད་པ་དང་དེ་ནས་མུ་མཐུད་ནས་ཉན་འདོད་ཡོད་པ་དེ་འདྲའི་མང་པོ་འདུག་ལ། ཨ་ནི་དྲ་རྒྱའི་ཐོག་ནས་ངོ་དེབ་ཀྱི་ཐོག་ནས་ཡང་དེ་འདྲའི་མུ་མཐུད་ནས་ཅིག་དུས་ཚོད་མང་ཞིག་གནང་རོགས་གནང་དེ་འདྲའི་གསུང་མཁན་འདུག་བྱས་ཙང་ཨ་ནི་མུ་མཐུད་ནས་སྐུ་ངོ་རྣམ་པ་གསུམ་གྱིས་ཡང་མ་འོངས་པ་ལ་ཡ་ཟུར་དུ་དུས་ཚོད་ཆུ་ཚོད་གཅིག་དང་ཕྱེད་ཀ་དེ་འདྲའི་གི་དུས་ཚོད་ལེན་བྱས་ཆེད་མངགས་ཅིག་ཟུར་བཀའ་སློབ་གཅིག་ལ་ཡ་གཞི་བཟུང་བྱས་བཀའ་སློབ་གནང་རོགས་གནང་ཟེར་ལབ་ནས་སྐྱབས་འཇུག་ཞུ་ཡ་ཡིན། དེ་འདྲའི་ཤེས་འདོད་ཡོད་མཁན་མང་པོ་འདུག་ལ། ང་ཚོའི་གི་ཨ་ནི་བློ་རྒྱ་མང་པོ་ཆེ་སོང་བསམ་བསམ་འདྲ་ཞིག་འདུག་ཨ་ནི་འདི་ང་ཚོའི་ད་ལྟའི་ང་ཚོའི་ངོས་ནས་གོ་སྒྲིག་ཞུས་པ་འདི་དཔེ་མཚོན་ཡིན། ཨ་ནི་དེ་འདྲའི་སུས་གོ་སྒྲིག་ཞུས་ནས་དགའ་བསུ་ཞུ་གི་ཡོད། ག་ཚོད་མང་མང་ཅིག་དེ་འདྲའི་གོ་སྒྲིག་ཞུས་ན་ང་ཚོ་ཡག་པོ་རེད་བསམ་གི་ཡོད། རྗེས་སུ་ཡི་རང་ཡོད། འདི་ང་ཚོས་དཔེ་མཚོན་བྱེད་ཀྱི་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་ད་ལྟ་དྲ་རྒྱའི་ངོ་དེབ་ཀྱི་ཐོག་ནས་ད་ང་ཚོའི་དྲ་ཐོག་ནང་ཤེས་ཡོན་སློབ་གླིང་སློབ་དེབ་ཀྱི་ངོ་དེབ་ཀྱི་ཐོག་ལ་ཡ་ད་ལྟ་དེ་ལའིབ་དེ་འགྲོ་བསྡད་ཀྱི་རེད། ཕ་གི་བསྡད་བསྡད་ཀྱི་རེད། དེ་ནས་མཆན་རྒྱག་མཁན་མང་པོ་ཡོང་གི་རེད། བྱས་ཙང་མཆན་རྒྱག་མཁན་དེ་གིས་ཡང་མཚན་སྨད་དང་ཟུར་ཟ་དེ་འདྲས་ཀྱི་མཆན་ཡོང་གི་འདུག་ན་སུ་གཅིག་གིས་དེ་ལ་ལན་མ་རྒྱབ་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ལན་རྒྱབ་མཁན་དེ་གིས་རྒྱབ་ན་ཨ་ནི་མེ་སྒང་ལ་ཡ་སྣུམ་བཞུ་མཁན་བཟོ་འདྲ་ཅིག་ཆགས་རེད། ཨ་ནི་མེ་དེ་འབར་མ་བཅུག་པ་བྱས་ད་ག་རང་སྒང་ལ་བཞག་བཞག་རོགས་གནང་ཞུས་ནས་ང་ཚོ་སྡིག་པ་བསགས་མ་དགོས་རང་གཙོ་འདོན་བྱས་ནས་འགྲོ་ཡ་ཡིན། འོ་དེ་སྐྱབས་འཇུག་གནང་རོགས་གནང་། ཨ་ནི་སླར་ཡང་དུ་མ་འོངས་པ་ལ་དེ་འདྲས་ཅིག་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། འཆི་མེད་ལགས་གསུང་རོགས་གནང་། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་དེ་རིང་ཚང་མ་ཕེབས་པ་ལ་ཡང་གོང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་དམིགས་བསལ་བགྲོ་གླེང་འདི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ཚགས་ཚུད་པོ་དང་གྲ་འགྲིག་པོ་བྱུང་སོང་། ཨ་ནི་འདིའི་རྒྱུ་མཚན་གཙོ་བོ་དེ་ནི་དེ་རིང་ང་ཚོ་མཉམ་ཞུགས་གནང་མཁན་ཚང་མ་ལ་བརྟེན་ནས་བྱུང་རེད་བསམ་གྱི་འདུག་སོ་ཚང་མ་ཐུགས་རྗེ་གནང་། ཨ་ནི་དམིགས་བསལ་དེ་རིང་ང་ཚོ་གསུང་བཤད་གནང་མཁན་སྐུ་ངོ་ལགས་གསུམ། སྐུ་ངོ་བློ་བཟང་སྦྱིན་པ་ལགས། བློ་བཟང་སྙན་གྲགས་ལགས། ཨ་ནི་ཧོར་གཙང་འཇིགས་མེད་ལགས་ལ་སྙིང་ཐག་པ་ནས་ང་ཚོ་OTE་གི་ཐོག་ནས་ཨ་ནི་ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ང་རང་སྒེར་ལ་ཆ་བཞག་པ་ཡིན་ན་དེ་རིང་བློ་སྐྱེད་མང་པོ་རག་སོང་། འདི་ནང་བཞིན་དེ་རིང་ང་ཚོ་Zoom་ནང་ལ་ཕེབས་མཁན་དང་Facebook་ནང་ལོགས་ནས་མཉམ་ཞུགས་གནང་མཁན་མང་པོ་ཚང་མ་ལ་ཁ་ས་ཕན་ཐོགས་ཆེན་པོ་ཡོད་པ་དེ་རེ་བ་དེ་ཡོད། ཨ་ནི་གཞན་དག་དེ་ངས་ག་རེ་ཞུ་དགོས་བསམ་སོང་ན་ང་ཚོ་OTE་གི་ད་ལྟ་དམིགས་ཡུལ་གཙོ་བོ་དེ། Okay། ང་ཚོ་OTE་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ཡིན། སོ་ང་ཚོ་ད་ལྟ་བར་དུ་ལོ་དགུ་ནང་ལོགས་ལ་ལས་རིམ་མང་པོ་ཚུགས་པ་ཡིན། ཨ་ནི་ཁ་ཤས་དེ་ངས་འདི་ཞུ་དགོས་བསམ་སོང་། ལོ་གསར་གྱི་འགྲེལ་བཤད་བྱས། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་སྟངས། ཨ་ནི་དེ་ནང་བཞིན་ང་ཚོ་སྒོམ་གྱི་འཛིན་གྲྭ། ཨ་ནི་ས་ག་ཟླ་བའི་སྐོར། ཨ་ནི་སྔགས་ཀྱི་ཡི་གེ་ཐོག་ལ་ཡང་མང་པོ་ང་ཚོ་འཛིན་གྲྭ་ཁྲིད་གནང་བ་ཡིན། ཨ་ནི་ད་ལྟ་འགྲོ་བཞིན་པ་དེ་ང་ཚོ་འཛིན་གྲྭ་གཉིས་ཡོད། ནང་ཆོས་ཀྱི་འཛིན་གྲྭ་དང་བོད་ཡིག་གི་འཛིན་གྲྭ་གཉིས་ཡོད། སོ་གལ་སྲིད་འདི་གི་ཐོག་ལ་དོ་སྣང་ངེས་འདྲ་ཡོད་ཀྱི་ཡོད་ན་ང་ཚོ་Instagram་དང་Facebook @OnlineTibetanEducation་ནས་འབྲེལ་བ་གནང་རོགས་གནང་། ཨ་ནི་འདི་མིན་པ་བྱས་ང་ཚོ་གི་YouTube @OnlineTibetanEducation་ནས་གཟིགས་ན་འགྲིག་གི་རེད། སོ་མཐའ་མ་དེ་ལ་ཚང་མ་ད་མ་ཐོན་གོང་ནས་ང་ཅིག་རེ་སྐུལ་འདྲ་བོ་ཅིག་ཞུ་ཡ་ཡོད། ང་ཚོ་གི་polling་འདྲ་བོ་དེ་ར་འགེངས་ཤོག་དེ་ངས་ད་ལྟ་རང་དེ་བཀྲམ་ཡོད། དེ་ཚང་མ་ལོ་please ཤོག་རྐྱང་རོགས་གནང་། Please fill out the poll before you exit. དེ་ང་ཚོ་ལ་ཁ་ས་རོགས་པ་ཡག་པོ་བྱེད་འདུག་ཚང་མ་གི་feedback་དེ་ཚོ་རག་ན་ཡག་པོ་འདུག་ཨ་ནི་ད་ག་རང་ཡིན། ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚང་མ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ངོ་རྣམ་པ་གཉིས་ཐུགས་རྗེ་གནང་། གསན་བཞེས་གནང་མཁན་ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ངོ་ལགས་རྣམ་པ་ཚོ་ཚང་མ་ལ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། Yeah, I hope the, I mean, young student understand our Tibetan. So we'll be host for next in English, maybe.